སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ། ཕྱི་ལོ་2017ཟླ་9པའི་ཚེས་26། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བདུན་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་ལས་རིམ་དང་པོ་དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་ཨང་གཉིས་པ། དྲི་བ་གནང་མཁན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐར་རྟགས་ཅན་གྱི་དྲི་བ་ཨང་གཉིས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་བདུན་པའི་དོན་ཚན་22པའི་དགོངས་དོན་བཞིན། གཤམ་གསལ་སྐར་རྟགས་ཅན་གྱི་དྲི་བར་བཀའ་ལན་ཡོང་བར་ཞུ་རྒྱུ། གཅིག། ད་ལྟའི་བཀའ་ཤག་གིས་ཤེས་ཡོན་གལ་ཆེན་འཛིན་གྱི་ཡོད་པ་ཡིན་ན། སློབ་མར་སློབ་དུས་འདི་ཧ་ཅང་གལ་ཆེ་ཞིང་དུས་ཚོད་ཕྱིར་འོང་མེད་པ་ལྟར། གཏན་སློབ་ཁག་རྩིས་ལེན་སྤར་ནས་སློབ་དུས་འཐུས་ཤོར་ཆགས་ཀྱི་ཡོད་པ་མངོན་གསལ་དུ་སོང་། རྩིས་ལེན་སྐད་དེ་ཡག་པོ་མེད་པ་བཟོ་འདྲ་ཅིག། འདྲ་ཅིག་ལ། གང་འདྲ་ཅིག་ལ་སླེབས་ཡོད་པ་དང་འཐུས་ཤོར་མི་ཆགས་པའི་ཐབས་ལམ་གང་འདྲ་འཚོལ་གྱི་ཡོད། དྲིས་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། སྐར་རྟགས་ཅན་གྱི་དྲི་བ་ལ་ཡ་ལན་ཕུལ་ཡ་ཡིན། ད་བར་དབུས་བོད་སློབ་འཛིན་ཚོགས་ནས་སྔོན་འགྲོ་སློབ་གྲྭ་33དང་གཞི་རིམ་འོག་མ་དགུ། གཞི་རིམ་བར་མ་ལྔ་བཅས་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་གྲུབ་ཡོད། རྩིས་ལེན་ཟིན་པའི་སློབ་ཁག་འདི་དག་ནང་ཚང་མས་ཧུར་སྐྱེད་གནང་འབྲས་འབུར་དུ་ཐོན་པའི་ཡར་རྒྱས་ཡོང་བཞིན་འདུག། འཕྲོས་སློབ་ཁག་14ཕྱི་ལོ་2018ཕྱི་ཟླ་3པ་ནང་ཚུད་རྩིས་སྤྲོད་གནང་རྒྱུའི་ཞལ་བཞེས་ཡོད། བར་བརྒལ་གྱི་དུས་ཚོད་འདིའི་རིང་སློབ་ཕྲུག་རྣམས་ལ་བརྡབ་གསིག་འཐུས་ཤོར་བྱུང་བ། ཤེས་རིག་ལས་ཁུངས་ལ་བཅོས་མིན་སེམས་འཚབ་ཤུགས་ཆེ་ཡོད། འདི་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་འབྲེལ་ཡོད་བཀའ་བློན། དྲུང་ཆེ་དང་ལྡི་ལི་སྐུ་ཚབ་དོན་གཅོད་བཅས་ནས་ད་ཕན་རྒྱ་གར་དབུས་ཤེས་རིག་བློན་ཆེན་མི་འདྲ་བ་ལྔ་དང་། དྲུང་ཆེ་མི་འདྲ་བ་བཞི། དབུས་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་མི་འདྲ་བ་ལྔ། འདི་ཁོ་རང་ད་ལྟ་དབུས་བོད་སློབ་འཛིན་ཚོགས་འདི་རྒྱ་གར་དབུས་ཤེས་རིག་ལས་ཁུངས་ནང་ལ་ཡང་ཟུང་འབྲེལ་དྲུང་ཆེ་ཆགས་ཀྱི་ཡོད་རེད། དབུས་བོད་སློབ་འཛིན་ཚོགས་འགན་འཛིན་ཟེར་ད་ལྟ་ཌའི་རེག་ཊར་དེ་རེད། མི་འདྲ་བ་དྲུག་བཅས་འཕོ་འགྱུར་རིམ་བྱུང་ལ་ཐེངས་74ཙམ་མཇལ་འཕྲད་ཀྱིས་ཡིག་ངག་གཉིས་ཐོག་འབོད་སྐུལ་མཇུག་སྐྱོང་གནང་ཡོད་པ་མ་ཟད། རྒྱ་གར་ཕྱི་སྲིད་ལས་ཁུངས་དང་གཞན་ཡང་རྒྱ་གར་བློན་ཆེན་སོགས་གནད་ཡོད་མི་སྣ་བཅས་ངོ་ཤེས་རྣམས་བརྒྱུད་དངོས་ཤུགས་བརྒྱུད་གསུམ་ནས་ཐབས་ཤེས་ཞུས་དང་ཞུས་ཡོད་པས། མདོར་ན། རང་ཕྱོགས་ནས་འབད་བརྩོན་ཞུ་སྒོ་ཆད་ལུས་མེད་པ་ཞུས་ཡོད། འོན་ཀྱང་དོན་ཆེན་སྒྲུབ་པར་ངང་རིང་གི་དཔེ་བཞིན། གཞན་དབང་སྟབས་བསྟུན་འབའ་ཞིག་གི་ལས་དོན་འདི་ཐོག་མུ་མཐུད་ཤུགས་སྣོན་རྒྱག་རྒྱུ་ཡིན། དེ་བར་གནས་སྟངས་ཇེ་སྡུག་ཏུ་མི་འགྲོ་ཆེད། བོད་ཚོགས་སློབ་ཁག་ལ་ཆེད་བཅར་གྱི་དགེ་རྒན་རྣམ་པར་མུ་མཐུད་འཁུར་སྐྱེད་ཡོང་བའི་འབོད་སྐུལ་ཞུས་པ་དང་། དགེ་རྒན་ས་སྟོང་ཐོན་རིགས་འཕྲལ་མཁོ་ཡོང་བར་དབུས་བོད་སློབ་འཛིན་ཚོགས་ལ་འབྲེལ་ཞུ་བྱས་པ། འཛིན་རིམ་12སློབ་མ་རྣམས་ལ་ཟུར་སྦྱོང་གི་གོ་སྒྲིག། སྐབས་རེ་སློབ་ཚན་དམིགས་བསལ་ཐོག་ཤེས་རིག་ནས་དགེ་རྒན་འཕར་བསྐོ་ཞུས་པ་སོགས་ཐབས་ཤེས་གང་ཐུབ་ཞུ་མུས་ཡིན། ཤེས་རིག་བཀའ་བློན་གྱིས་2017ཟླ་བ་9པའི་ཚེས་23ལ། འཕྲོས་དོན། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་འདི། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། སྐར་རྟགས་ཅན་གྱི་དྲི་བ་དང་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་གཉིས་མཉམ་དུ་ལབ་སྟེ་བཞག། དེ་ཡིན་དུས། ད་དགོང་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་ནང་ལ་ཡང་བོད་སློབ་འཛིན་ཚོགས་རྩིས་ལེན་དང་འབྲེལ་བའི་ལས་བསྡོམས་སྙན་ཐོ་ནང་ལ་དྲི་བ་ཡོད་རེད། ད་དུང་ཡང་བཀག་ཡ་མེད་རེད། སྤྱི་འཐུས་རྣམ་པ་གིས་དེ་དང་འབྲེལ་བའི་ཐོག་ལ་རྣམ་དཔྱོད་མ་འདྲ་བ་མ་འདྲ་བ་རྩལ་བཏོན་ནས་དྲི་བ་མང་པོ་དྲིས་སྲིད་ཀྱི་རེད། ཤེས་རིག་ལས་ཁུངས་ལས་བསྡོམས་ལ་གོ་སྐབས་ཡོད་རེད། དེ་ཡིན་དུས། སྐར་རྟགས་ཅན་གྱི་དྲི་བ་ལ་ད་དེ་རིང་འཕྲོས་དོན་མེད་པ་བྱས་ན་དུས་ཚོད་དང་གང་ཅིའི་ཆ་ནས་ཡག་ས་རེད་དེ་དྲི་གི་ཡོད། གལ་སྲིད་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་གོ་སྐབས་གནང་གི་ཡོད་ན་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྐབས་སུ་ཨ་ནི་བོད་སློབ་འཛིན་ཚོགས་རྩིས་ལེན་དང་འབྲེལ་བའི་སྐོར་ལ་གང་ཡང་གསུང་རྒྱུ་མེད་པ་བཟོ་རོགས་བྱེད་དེ་ཞུ་ཡ་ཡིན། རྩ་བའི་དེ་ཚོགས་གཙོའི་བསམ་བློ་ནང་ལོགས་ལ་དེ་ཡོད་ཟེར་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་དྲི་བ་དྲིས་ལན་གྱི་བང་རིམ་སྒྲིག་འོང་དུས་དེ་འདྲའི་མ་གཏོགས་གཏོང་ཐུབ་ཀྱི་མི་འདུག། དེ་འདྲའི་གི་ཐོག་ནས་དེ་རིང་བཏང་པ་རེད། དེ་ད་ལྟ་འཕྲོས་དོན་དྲི་བ་སྤྱི་འཐུས་གཅིག་གཉིས་ཙམ་ལ་གོ་སྐབས་ཕུལ་ཡ་ཡིན། ད་ལྟ་དེ་དྲི་བ་བཏང་མཁན་དེ་གི་ཕྱག་བརྐྱངས་གནང་སོང་། ཨ་ནི་དེའི་རྗེས་ལ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལན་གནང་ཡ་དང་། ཨ་ནི་དེའི་རྗེས་ལ་ལྟ་ཡ་ཡིན་ཟེར་ཞུ་ཡ་ཡིན། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དེའི་རྗེས་ལན་ཞུ་ཆོག་ཡ་རེད། དཔལ་ལྡན་ཚོགས་གཙོ་མཆོག། སྤྱིར་ཤེས་རིག་བཀའ་བློན་མཆོག་གིས་དྲི་ལན་འདི་ཧ་ཅང་ཞིབ་པ་ཁ་གསལ་བོ་ དཔེ་ཡག་པོ་གནང་འདུག་དེའི་ནང་ལ་ཕར་ལྟ་འོང་བའི་སྐབས་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ། དེ་ག་ནང་བཞིན་འབྲེལ་ཡོད་རྣམ་པས་གནད་ཡོད་མི་སྣ་མང་པོ་ལ་ཨ་ནི་འབྲེལ་བ་ཡང་ཐེངས་74ཙམ་བྱས་ཀྱི། ཨ་ནི་དེའི་བརྒྱུད་རིམ་ལ་བལྟས་ཡོང་ནའང་ད་ལྟའི་འཛིན་སྐྱོང་གི་ཨ་ནི་ཤེས་རིག་དེ་གལ་ཆེན་པོ་ཡིན་པ་དེ་ཁ་དོན་མཚུངས་པ་ཅིག་བྱེད་ཀྱི་འདུག་བསམ་གྱི་ཨ་ནི་ཚོར་སྣང་འགྲོ་བྱུང་། དེ་ནི་གང་ལྟར་དེ་ཡར་ལངས་པའི་སྐབས་ལ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལྟར་དྲི་བ་ཅིག་མ་བཏང་ན་འགྲིག་གི་མེད་དེ། ཨ་ནི་འཕྲུལ་སློབ་ཁག་14དེ་ད་ལྷག་ཡོད་པ་རེད། དེ་ཡིན་དུས་དེ་14པོ་དེ་ཨ་ནི་སྔོན་འགྲོ་སློབ་གྲྭ་རེ་དང་གཞི་རིམ་འོག་མ་དང་གཞི་རིམ་བར་མ་གང་དང་གང་རེད། དེ་ནས་ལྷག་ཡོད་པ་དེ་ས་ཆ་གང་ན་གང་ནས་ལྷག་ཡོད་རེད། ལྷག་ཡོད་པའི་ལྷག་དགོས་པའི་རྒྱུ་མཚན་ག་འདྲ་རེད། དེ་ནང་བཞིན་ཅི་ཅི་ད་ང་ཚོ་རྩིས་ལེན་གྱི་འདིའི་སྐབས་ལ་འདིའི་སྒང་ལ་མི་མང་པོ་ཟ་སེམས་འཚབ་ཡོང་གི་ཡོད་རེད། དེ་ཡིན་དུས་སློབ་སྤྱི་དང་ཨ་ནི་དགེ་ཆོས་དགེ་རྒན་མང་པོ་ཅིག་གི་འདང་མ་འདང་གི་དཀའ་ངལ་ཅིག་ཡོད་པ་ཡང་དེ་འདྲ་གོ་ཐོས་བྱུང་གི་འདུག་དེ་ཚོ་གནས་སྟངས་ད་ལྟ་ག་འདྲ་ཆགས་ཡོད། དེ་ནང་བཞིན་ད་སྔོན་ཡིན་ན་རྒྱ་གར་གཞུང་གིས་འདི་ཕོགས་སྤྲོད་ཡ་ལ་སོགས་པའི་ལས་རིམ་མང་པོ་འགྲོ་ཡོད། མ་འོངས་པ་ཡང་རྒྱ་གར་གཞུང་གིས་དེ་སྤྲད་ཡིན་པ་ཅིག་གོ་གི་འདུག་དེ་ཡིན་ན་ཨ་ནི་གླ་ཕོགས་ཀྱི་གོ་རིམ་ཟེར་དགོས་ན་ག་ཟེར་དགོས། དེ་ཡང་རང་འཇགས་རེད་པས། ཡང་ན་ཅིག་གི་འཕར་དང་ཨ་ནི་འཕྲོས་ག་འདྲ་ཅིག་རེད། དྲིས་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདིའི་སྐོར་ལ་ཡ་སྐར་རྟགས་ཅན་གྱི་དྲི་བ་ཕེབས་པ་རེད། དེ་དང་ཆབས་ཅིག་ལ་ཡ་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་འདི་སྔོན་ལ་ལས་རིམ་རྣམ་གཞག་ནང་ལ་གསུངས་པ་ནང་བཞིན་གྱི་ལས་བསྡོམས་ཀྱི་དྲི་བ་དོན་ཚན་15པ་དེ་ཡང་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྤྱི་བཏང་གི་འདི་ནང་ལ་ཡ་ང་ད་ལྟ་འདིའི་སྐོར་ལ་ཡ་ཕི་ཚུ་ཅིག་སྙན་སེང་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ག་རེ་ཟེར་ན། ད་དེའི་གི་དྲི་བ་ཡང་གཞན་པ་རེད། མ་འོངས་པ་མཇུག་མ་དྲི་བ་གཞན་པ་དེ་ཚོའི་ཐོག་ལ་ཡ་ཡོང་ཡས་སྒང་ལ་ཡང་བསྐྱར་དུ་ཡོང་མ་དགོས་ཡ་དེ་འདྲ་ཆགས་སྲིད་ཀྱི་རེད་བསམ་གི། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་ད་དེ་ལ་ཡ་ཐུགས་འཚབ་རྒྱ་ཆེ་མང་ཚོགས་ལ་ཡོད་རེད། ལྷག་པར་དུ་སློབ་གྲྭ་ཕྲུ་གུ་དེའི་ཕ་མ་འབྲེལ་ཡོད་དེ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་བརྡབ་གསིག་ཤུགས་ཆེན་པོ་ཐེབས་པ་རེད། དེ་འདྲ་ཡིན་དུས་ཙམ་པ། སྔ་རྗེས་བར་གསུམ་ད་ང་ཚོ་གྲོས་ཚོགས་ནང་ལ་ཡ་ཨ་ནི་སློབ་གྲྭ་རྩིས་ལེན་དེའི་འབྲེལ་བའི་སྐོར་ལ་ཡ་དྲི་བ་དྲིས་ལན་དང་དེ་འདྲ་མང་པོ་བྱུང་ཡོད་རེད། ང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་ད་དེ་རྩིས་ཐོབ་ཡས་ལ་ཡ་མགྱོགས་པོ་ཡོད་མགྱོགས་པོ་ཡོད་ཟེར་གྱི་ག་དུས་ཡིན་ནའི་གྲོས་ཚོགས་ལ་སྙན་སེང་ཞུས་བསྡད་པ་ཡིན། ཨ་ནི་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་རེས་གྲོས་ཚོགས་ལ་ཆ་ཚང་ཅིག་བྱུང་རིམ་འདྲ་པོ་ཏོག་ཙམ་དུས་ཚོད་འགོར་བ་ཡིན་ན་མ་ཞུས་པ་ཡིན་ན། ཕྱོགས་གཅིག་ནས་དེ་སློབ་གྲྭ་རྩིས་ལེན་འདྲ་ཟེར་ཡ་དེ་ནང་ལ་ཡ་མ་འོངས་ཀྱི་མི་རབས་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་སྤུ་གུ་མང་པོ་ཕ་མ་མང་པོ་གཞིས་ཆགས་མང་པོ་འབྲེལ་བ་ཆགས་ཡོང་དུས་ཙམ་པ། གནས་ཚུལ་འདི་ཅིག་གསལ་པོ་ཅིག་མ་རྟོགས་པ་ཡིན་ན་ང་ཚོའི་ངོས་ཀྱང་ནས་གྲོས་ཚོགས་ལ་ཡ་ཡོང་གི་ཡོད་ཡོང་གི་ཡོད་ཟེར་བ་ཅིག་ལ་ཡ་ཆ་ཚང་ཅིག་ད་ལྟ་ད་ལོ་5ལ་ཁ་གཏད་ཀྱི་ཡོད་རེད། གྲུབ་མ་ཐུབ་པའི་ཚོར་བ་བྱེད་དུས་གྲོས་ཚོགས་ལ་དབུ་སྐོར་ཞུས་པའི་རྣམ་པ་དེ་འདྲ་ཆགས་མ་ཡོང་བསམ་པའི་སོ་སོ་ཡིན་པ་ཡིན་ན་སེམས་ཁྲལ་འདུག་དེ་ཡིན་དུས་ཙམ་པ་ལ་ཡ་དེའི་སྐོར་དེ་ཞིབ་ཕྲ་ཅིག་ད་རེས་ཅིག་ཞུས་བཞག་ན་བསམ་བསམ་འདྲ་ཅིག་འདི་དང་མཉམ་དུ་ལ་ཡ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་བཀའ་འདྲི་གནང་བ་དེ་ལ་ཡ་ངས་ལན་ཞུ་གི་ཡིན། རྩ་བའི་ད་ལྟ་ཕྱག་ལས་འདི་ལས་ཀའི་ཁོ་རའི་ཆ་ནས་མི་གཞི་སྤྱི་བཏང་གཞི་རྒྱ་ཆེན་པོ་རེད། ད་བཀའ་ཤག་སྔ་རྗེས་ཀྱི་ཐོག་ནས་ལོ་མང་པོ་རིང་ག་སྐུ་ལས་བསྐྱོན་པ་དེ་ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་2013ལོ་ལ་ཐུགས་གཏན་འཁེལ་བ་རེད་དེ། དེ་ནང་བཞིན་གྱི་དེ་ལ་ཡ་འགན་དབང་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་འདུག་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ཕྱོགས་གཅིག་ནས་རྒྱ་གར་གྱི་སྲིད་གཞུང་འཕོ་ལེན་ཕྱིན་པ་རེད། སྲིད་གཞུང་གོང་མའི་སྐབས་ལ་ཡང་ལས་འཆར་འདི་བཀའ་འཁྲོལ་གནང་བ་རེད། སྲིད་གཞུང་མཇུག་མའི་གི་ད་དེ་མཇུག་སྐྱོང་གི་ཡོད་རེད། དེ་ལ་ཡང་དགག་བྱ་གང་ཡང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཁོ་རང་གི་དཀའ་ངལ་གཅིག་ཆགས་ཀྱི་འདུག་དེ་དང་ཆབས་ཅིག་ལ་ཡང་བློན་ཆེན་ཚོ་མཇལ་བའི་སྐབས་ལ་ཡང་བློན་ཆེན་དེ་ཚོ་ད་རིམ་པ་ཅིག་མར་ཞུ་གི་ཡིན། བྱས་ཙང་མཇལ་བའི་སྐབས་ལ་ཡང་ཨ་ནི་ཞལ་བཞེས་ཡག་ཐག་ཆོད་ཡོད་པ་གང་ཞིག་ལ་ཡང་བློན་ཆེན་དེ་འགྱུར་བ་ཕྱིན་པ་དང་། དེ་ནང་བཞིན་ལ་ཡང་དྲུང་ཆེ་དེ་འགྱུར་བ་ཕྱིན་པ་ལ་སོགས་པ་དེ་འདྲས་ཡང་མི་གསར་པ་རེ་རེ་སླེབས་ཡོང་དུས་ཙམ་པ་དེ་ལ་ཡང་རྦད་དེ་གསར་མཇལ་རོགས་ཞུས་བྱས་ལས་དོན་མ་སོང་ན་ཆ་ཚང་གི་སྙན་སེང་ཞུ་དགོས་པ་དེ་འདྲས་ད་རིམ་པ་མང་པོ་ཆགས་སོང་། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་འབྲེལ་ཡོད་ཚོགས་གཙོ་དེ་ད་ཕ་གིའི་གི་ཟུང་འབྲེལ་དྲུང་ཆེ་རེད། རྒྱ་གར་ཤེས་རིག་ལས་ཁུངས་རང་གི་བྱེད་དུས་རྒྱ་གར་ཤེས་རིག་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་དེ་ད་གནད་ཡོད་ཡོད་ན་མེད་ན་དེ་ཆགས་འགྲོ་གི་འདུག་དེ་ཁོང་འགྱུར་བ་ཡང་སེ་འགྲོ་བཞག་དུས་ཡང་དེའི་དཀའ་ངལ་ཅིག་དེ་ནས་ཆབས་ཅིག་ལ་ཡ། ད་ལྟ་དེ་འགན་འཛིན་རང་ད་མེད་ནས་ཡ་འཆར་གཞི་བཟོ་མཁན་དེ་རེད། ཁོང་ཡང་ད་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་དུས་རེ་རེ་བྱས་བྱས་རེ་རེ་འགྱུར་བ་ཕྱིན་པའི་སྐབས་ལ་ཞུས་པ་ནང་བཞིན་གྱི་ད་དེ་འདྲའི་དཀའ་ངལ་ཡོང་བསྡད་དུས་ད་ལོ་འགོ་སྟོད་ལ་ཡ་མོན་གྷོ་ལ་ཡ་ སློབ་གྲྭ་ལོ་50་འཁོར་བའི་དུས་ཆེན་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡ་ང་རས་དགོངས་སེལ་ཞུས་པ་ཡིན། ག་རེ་ཟེར་ན་ད་དེ་གཅིག་མང་པོ་ཅིག་ལ་ཡ་བརྡབ་གསིག་ཅིག་ཐེབས་འགྲོ་ཡོད་དུས་ཙམ་པ་སོ་སོ་ཡིན་པ་ཡིན་ན་འགན་ལོས་མ་བཟོད་པ་འདྲ་པོ་ཅིག་བྱེད་ཀྱི་འདུག་ད་རེད། དེ་ཡིན་ན་ཡང་ང་ཚོའི་ངོས་ཀྱང་ནས་ཐབས་བརྒྱ་ཇུས་སྟོང་དངོས་གནས་དྲང་གནས་ད་དངོས་ཤུགས་བརྒྱུད་གསུམ་ནས་ཁ་ཤས་ཞུ་མ་ཕོད་པའི་རྒྱུ་མཚན་དེ་འདྲས་ཡོད། དེ་ཚོ་ཡིན་ཙང་ནི་ད་ཐབས་ཤེས་ཞུས་བྱས་གང་ལྟར་དོན་དག་མ་སོན་པ་འདྲ་པོ་ཅིག་རེད། བྱེད་དུས་ཙམ་པ་ལ་ཡ་དེའི་ད་ལྟ་བྱུང་རིམ་འདྲ་པོ་དེ་ད་ཅིག་ཟེར་ན་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་མཁྱེན་གྱི་མེད་པ་ཡིན་སྲིད་ཀྱི་རེད། བྱེད་དུས་2013་ལོ་ལ་ཡ། ཨ་ནི་ཕྱི་ཟླ་དང་པོའི་ཏ་རིག་10་ལ་ཡ་རྒྱ་གར་བློན་ཆེན་ལྷན་ཚོགས་ད་ང་ཚོ་བཀའ་ཤག་དེའི་ཐོག་ནས་ཨ་ནི་རྩིས་ལེན་རྩིས་སྤྲོད་ཀྱི་གསལ་བསྒྲགས་བཏང་རེད། དེའི་རྗེས་ཞག་མ་བརྒྱད་ཀྱི་རྗེས་ལ་ཡ་ཟླ་བ་ད་ག་རང་ཕྱི་ཟླ་དང་པོའི་2013་ཕྱི་ཟླ་དང་པོའི་ཚེས་18་ལ་ཡ་ཨ་ནི་རྒྱ་གར་ཤེས་རིག་ལས་ཁུངས་ཀྱི་ཐོག་ནས་རྩིས་ལེན་རྩིས་སྤྲོད་ཀྱི་ཆ་རྐྱེན་འདི་ཡིན། དོན་ཚན་འདི་ཡིན། བྱེད་སྒོ་འདུག་སེ་ཡིན་ཟེར་ཏེ་མར་གསལ་བསྒྲགས་ཤིག་བཏང་བ་རེད། བྱེད་སྒོ་དེ་ཚོ་ཆ་རྐྱེན་དེ་ཚོ་ཆ་ཚང་ང་ཚོ་ངོས་ལེན་ཞུས་པའི་གི་རྗེས་ལ་ཡ། ཨ་ནི་དེའི་ནང་ལ་ཡ་ད་དུས་ཚོད་དང་པོ་དེ་འདི་ནང་ལ་ཡ་བོད་སློབ་འཛིན་སྐྱོང་ཚོགས་པ་དང་ཤེས་རིག་ལས་ཁུངས་གཉིས་བར་དུ་ལ་ཡ་ཨ་ནི་ཚད་ཆ་ག་འདྲས་བྱེད་ཀྱི་ཡིན་པས། རྩིས་ལེན་རྩིས་སྤྲོད་ག་འདྲས་བྱེད་ཀྱི་ཡིན་པས། མོ་ཌ་ལི་ཊིས་ག་འདྲས་བྱེད་ཀྱི་བྱེད་ཕྱོགས་ཀྱི་འཆར་གཞི་ཁུར་ཤོག་གསུངས་རེད། དེ་ཡིན་དུས་ཙམ་པ་དེའི་སྐོར་ལ་ཡ་ད་ང་ཚོ་ཕར་ཚུར་ང་རང་ཚོ་དེ་བ་སྐད་ཆ་བཤད་སྟངས་བཤད་ན་MOU་ཅིག་གི་ཕར་ཚུར་གན་རྒྱ་མོས་མཐུན་གྱི་གན་རྒྱ་བཟོ་རུ་དེ་ཕར་ཚུར་བཏང་རེས་བརྩད་བྱས། ཨ་ནི་དེའི་བཏང་པ་ཙམ་མ་ཡིན་པའི་ཕྱོགས་གཉིས་ཀའི་གི་ཁྲིམས་རྩོད་པ་ལ་ཡ་བསྟེན་བྱས་མ་འོངས་དཀའ་ངལ་མ་ཡོང་བའི་དེ་འདྲས་ཀྱི་ད་ཅིག་གི་ག་སུ་རེད་གང་ཏན་ཏན་འདྲ་བྱེད་དགོས་ཡོད་དུས་དེ་བྱས་པ་རེད། དེ་བྱས་བྱས། ད་ག་རང་ལ་དུས་ཚོད་ག་ལ་གང་འཚམ་ཅིག་འགོར་སོང་། ད་ཡིན་ན་མཉམ་དུ་ལ་ཡ་ང་ཚོ་རྩིས་ལེན་རྩིས་སྤྲོད་དུས་ད་བཀའ་གནང་བ་ནང་བཞིན་དགོས་ཀྱི་འདུག་ཅེས་ཞུ་གི་ཞུ་གི་བྱས་བྱས་མཐའ་མ་དེ་སྤྲོད་ཐེངས་དང་པོ་དེ་2013་གྱི་སྤྱི་ཟླ་དང་པོའི་སྤྱི་ཟླ་11་གི་ཚེས་18་ལ་ཡ་ཨ་ནི་སྔོན་འགྲོའི་སློབ་གྲྭ་33། ད་ག་ནང་བཞིན་གྱི་སྦེལ་ཀོབ་པའི་གཞི་རིམ་སློབ་གྲྭ་བཞི། གཞི་རིམ་འོག་མའི་སློབ་གྲྭ་བཞི་དེ་རྩིས་སྤྲོད་བྱུང་བ་རེད། ད་དེའི་སྐབས་ཆ་རྐྱེན་བཞི་ཅིག་ཡོད་རེད། ཆ་རྐྱེན་བཞི་པོ་དེ་དེ་མ་ཐག་ཏུ་ང་ཚོས་ཡིག་ཐོག་ནས་སྒྲུབ་ཀྱི་ཡིན། དེ་ང་ཚོའི་དཀའ་ངལ་གང་ཡང་མི་འདུག་ད་ཆ་རྐྱེན་གང་ཡང་དཀའ་ལས་ཆེ་ཁེ་བ་གང་ཡང་ཡོད་མ་རེད། གང་ལྟར་དེ་སློབ་གྲྭའི་གི་ཁང་པ་སྤྲད་པ་དེ་སློབ་གྲྭ་རང་གི་ཆེད་དུ་བེད་སྤྱོད་བཏང་དགོས་ཡོད། གཞན་པར་བཏང་ཆོག་གི་མེད་ཟེར་མཁན་ཁྱེད་རང་ཚོའི་སྔོན་རྩིས་དེ་ཚོ་རྩིས་ཁྲ་དང་དེ་ཚོ་ཨ་ནི་རྒྱ་གར་གཞུང་གིས་ཞིབ་འཇུག་བྱེད་ཀྱི་རེད་ཟེར་ལ་སོགས་པ་དེ་ཚོ་ཆ་ཚང་ང་ཚོས་ངོས་ལེན་ཞུས་པ་རེད། ངོས་ལེན་ཞུས་བྱས་ད་དེ་ནས་ད་དབུ་འཛུགས་ནས་མ་སོང་མུ་མཐུད་བྱས་ད། སྤྲད་རོགས་བྱེད་ཟེར་བྱས་ཨ་ནི་ང་ཚོས་དེ་སྔོན་ལ་ཞུས་པའི་MOU་དེ་ད་ལྟ་གཉིས་མོས་ཀྱི་མཐུན་གྲོས་དེ་སྐོར་ལ་ཡ་ད་དེ་མཇུག་སྐྱོང་ཞུ་དགོས་འདུག་ཟེར་དུས་ཙམ་པ་2014་ལོ་ལ་ཡ་ཨ་ནི་གང་འཚམ་ཅིག་ནས་ད་དེ་off the table་རེད་ཟེར་ཏེ་དེ་ད་ལྟ་ང་ཚོའི་གསོལ་ལྕོག་སྒང་ལ་ད་ལྟ་བཀའ་བསྡུར་གནང་ཡ་ནང་ལ་མི་འདུག་ཟེར་བྱས་ད་འདུག་གསུངས་པ་རེད། དེ་གསུངས་དུས་ཙམ་པ་ཨ་ནི་ཁ་ཤས་ལ་ཡ་ད་བློན་ཆེན་དེ་འདྲ་བཅར་དུས་བློན་ཆེན་ཚོ་གིས་ཁ་ཤས་དེ་འདྲ་དགོས་རེད་ག་ཅིན་དགོས་མ་རེད་ཟེར་མཁན་འདྲ་བོ་དེ་འདྲ་གསུངས་བྱས་གང་ལྟར་རུང་དེའི་ཐོག་ལ་ཡ་བདག་སྤྲོད་འདྲ་བོ་ཞིག་མ་གནང་བ་བྱས་དུས་ཚོད་ག་ལ་གང་འཚམ་ཅིག་འདུག་ཕྱིན་སོང་། ད་ཡིན་ན་ཡང་དེ་གཞུག་གུ་དེ་ལ་ཡ་ང་ཚོས་ད་ག་རང་གི་ད་མུ་མཐུད་བྱས་མཇུག་སྐྱོང་འདྲ་བོ་དེ་ཞུས་ནས་ག་རེ་ཡིན་ནའི་ད་MOU་ལབ་ཀྱི་མེད་པ་ཡིན་ན་འཆར་གཞི་གང་ལྟར་རྩིས་ལེན་རྩིས་སྤྲོད་ཀྱི་འཆར་གཞི་ཅིག་road map་ཟེར་གྱི་ཡོད་ནའི་agreement་ཟེར་གྱི་ཡོད་ནའི་གང་ལྟར་ཅིག་དགོས་ཀྱི་འདུག་ཟེར་བྱས་ཞུ་སྐུལ་མུ་མཐུད་བྱས་རྒྱག་གི་བསྡད་པ་རེད། དེའི་བར་དུ་ལ་སྲིད་གཞུང་འགྱུར་བ་ཕྱིན་སོང་། སྲིད་གཞུང་འགྱུར་བ་ཕྱིན་པའི་རྗེས་ལ་ཡ་ཤེས་རིག་བློན་ཆེན་དེ་ཕར་ཚུར་ཅིག་གནས་སྤོས་ཕྱི་མ་བསྐོ་བཞག་གནང་མ་ཐུབ་པ་རེད། བསྐོ་བཞག་གནང་བྱས་ཨ་ནི་དུས་ཚོད་དེ་ཞེ་དྲག་འགྲོ་མ་སོང་། དེ་འདྲའི་རྗེས་ལ་ཡ་2014་གི་སྤྱི་ཟླ་11་ནང་ལ་ཡ་ཨ་ནི་བློན་ཆེན་ཤེས་རིག་བློན་ཆེན་ད་ལྟ་སྲིད་གཞུང་དེའི་གི་ཤེས་རིག་བློན་ཆེན་མཇལ་འཕྲད་ཞུས་པ་རེད། མི་རང་ཡང་ཨིན་ཇིའི་ནང་ལ་it's alarming་ཟེར་སོང་། ད་ག་ཚོ་ག་ཅི་ནས་གོ་བ་ཡིན་ན་ཡང་ང་གནས་ཚུལ་དེའི་ཐོག་ལ་ཞིབ་འཇུག་ད་དེ་གསུང་ཡ་དེ་རེད། ང་དེ་ག་འདྲས་བྱུང་བ་ཡིན་ན་དེ་འདྲས་ག་ཚོད་གོ་བ་ཡིན་ན་ངས་དེ་རྩད་གཅོད་བྱེད་ཀྱི་ཡིན། རྩད་གཅོད་བྱས་པའི་རྗེས་ལ་ཡ་རྣམ་པ་ཚོ་ལ་ཡ་གནས་ཚུལ་བཤད་ཡ་ཡོད་པ་བྱེད་དགོས། ད་ནི་ང་ལེན་འགྲོ་ཡིན་ཟེར་བྱས་འདུག་གསུངས་སོང་། ད་ཁོ་ཡིན་ད་ཡིན་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་དང་མཉམ་དུ་ལ་ཡ་ང་འདུག་བཅར་བྱས་འདི་ལྡི་ལི་སྐུ་ཚབ་དོན་གཅོད་ཡོད། དེ་འདྲས་བྱས་བྱས་དེ་སྐབས་དེ་འདི་བྱུང་སོང་། ད་དེ་ནས་ཨ་ནི་ད་གང་ལྟར་ང་ཚོས་མུ་མཐུད་བྱས་མཇུག་སྣོན་ཞུས་པ་རེད། ཞུས་ནས་གང་འཚམ་ཅིག་ནས་བློན་ཆེན་ད་ག་གི་དུས་ཚོད་ཐོག་ལ་ཡ་ཟླ་བ་དྲུག་བདུན་ཅིག་རྗེས་ལ་ཡ་ཨ་ནི་ང་ཚོ་དུས་ཚོད་ཅིག་བསྐྱར་དུ་རག་བྱུང་། དེ་རག་པའི་སྐབས་ལ་ཡ་ཨ་ནི་ཕྱི་སྲིད་ཤེས་རིག་གི་དྲུང་ཆེ་མཉམ་དུ་བཞུགས་ཤག་ཟུང་འབྲེལ་དྲུང་ཆེ་ཡ་སྐད་བཏང་གནང་ཤག་ཨ་ནི་ཁོང་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་ཡོད། ཨ་ནི་ང་ཡ་ཡོད་རེད། དེ་དོན་གཅོད་ང་ཚོ་ད་འབྲེལ་ཡོད་ལས་བྱེད་ད་བྱས་ཚང་མ་ཡོད་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་དྲུང་ཆེ་དེ་ལ་ཡ་ད་ཁྱེད་རང་གི་དཀའ་ངལ་ག་རེ་ཡོད་དེ་ཁོང་ཚོ་ལ་ཡ་དྲི་བ་བཏང་ཟེར་སོང་། ང་ཚོ་གདོང་བཤེར་ར་སྤྲོད་འདྲ་བོ་བྱས་བྱས་དེ་ནས་ཁོ་རང་གི་དཀའ་ངལ་ད་དྲུང་ཆེ་ཐོག་ནས་དཀའ་ངལ་དམིགས་བསལ་གང་ཡང་མི་འདུག་ད་དང་པོ་དེ་ལ་ཆ་གཉིས་དྲི་བ་གཉིས་ཡོད། ཨ་ནི་རྒྱ་གར་སློབ་ཕྲུག་10%་དེ་ཨ་ནི་སློབ་གྲྭ་དེ་ནང་ལ་ཡ་མུ་མཐུད་བྱས་གནས་ཐུབ་པའི་དགོས་ཀྱི་འདུག་ཟེར་གྱི་ཡོད་རེད། དེ་ཐོག་ལ་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད་གསུང་གི་འདུག་དེ་ད་རྒྱ་གར་གཞུང་བཀའ་གནང་གང་གནང་པ་ད་ག་རང་ད་ལྟའི་ཆར་ད་རྒྱ་གར་10%་ལས་མང་བ་ཡོད་བྱས་ཙང་དེ་མུས་རང་གནས་བསྡད་ཀྱི་རེད། ད་དེ་ང་ཚོ་དགག་བྱ་གང་ཡང་མེད་ཟེར་བྱས་ཞུས་པ་རེད། ད་དེ་འགྲིག་གི་འདུག་གསུང་གི། གཉིས་པ་འདི་ད་ད་ལྟ་ཁོང་གིས་བཀའ་སློབ་བཀའ་འདྲི་གནང་ཡ་དང་འབྲེལ་བ་ཆགས་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ལ་དགེ་རྒན་ལས་བྱེད་ཨ་ནི་སྒྲིག་འཛུགས་གསར་པའི་ནང་ལ་ཡ་ཨ་ནི་འཕོ་ལེན་ཕྱིན་པའི་རྗེས་ལ་ཡ་ཁོང་ཚོ་ག་རེ་ཆགས་ཀྱི་རེད། ཁོང་ཚོའི་གི་ཕོགས་རིམ་དང་དེ་ཚོ་ག་རེ་ཆགས་ཀྱི་རེད། ཕོགས་ཐོབ་དེ་ཚོ་ག་རེ་ཆགས་ཀྱི་རེད་གསུང་གི། དེ་ཚོ་ད་རྒྱ་གར་གཞུང་གི་བཀའ་ཡིག་ཁོ་རའི་ནང་ལ་ཡ་ཨ་ནི་ད་ལྟ་ཡོད་པ་ལས་གཞན་པ་སྤྲད་ཆོག་གི་མེད་ཟེར་གྱི་ཡོད་རེད། ཨིན་ཇིའི་ནང་ལ་not inferior to ཟེར་ད་ལྟ་ཡོད་པ་ལས་གཞན་པ་སྤྲད་ཆོག་གི་མེད་ཟེར་ཡོད་རེད། ད་ག་རང་ང་ཚོ་མོས་མཐུན་ཞུ་གི་ཡིན་ཟེར་གྱི་ཡོད་རེད། ཞུས་པ་རེད། དེ་ཞུ་དུས་ཙམ་པ་ཨ་ནི་ཁོ་རང་གཉིས་ཀ་རྒྱལ་གཉེར་ཆེན་པོ་རུ་ཞིག་གནང་སོང་། དྲུང་ཆེ་གིས་ད་འདི་ཨོ་ད་འདོད་པ་ཁེངས་སོང་གསུངས་སོང་། ཨ་ནི་བློན་ཆེན་གྱིས་དག་སྐྱོར་རུ་བྱས་རྗེས་ད་ཁྱེད་རང་འགྲིག་སོང་ཡ་གསུངས་སོང་། ང་འགྲིག་སོང་སོང་། ད་དེ་འདྲ་ཡིན་ན་ད་རྩིས་ལེན་རྩིས་སྤྲོད་འཕྲལ་དུ་བྱེད་ཟེར་རྗེས་འདི་བཀའ་གནང་རེད། བཀའ་གནང་དུས་ཁོ་རང་གིས་ཟླ་བ་གཅིག་ནང་ལ་ཡ་འདི་བྱེད་ཀྱི་ཡིན་ཟེར་བྱས་ཞལ་བཞེས་མ་སོང་གཙང་མ་གནང་སོང་། གནང་བྱས་ཡིན་ན་ཡང་ཉིན་གུང་རྒྱབ་ཆུ་ཚོད་3པ་ལ་ང་ཚོ་ཁོ་རང་མཇལ་འཕྲད་ཅིག་དུས་ཚོད་རྙེད་ནས་བཟོས་ཡོད་རེད། ད་ཁོ་རང་དྲུང་ཆེ་གསར་པ་བྱས་ང་ཚོ་དུས་དུས་མཇལ་ཡས་འདྲ་པོ་ཅིག་རྙེད་ནས་བྱུང་མ་སོང་། བྱེད་དུས་འོ་དེ་ཡིན་དུས་ཉིན་གུང་རྒྱབ་ལ་ཡ་ཁོ་རང་གིས་ལམ་སང་ད་ལྟ་ཚོགས་གཙོ་རེད་དེ་ཟུང་འབྲེལ་དྲུང་ཆེ་ཆགས་ཀྱི་ཡོད་རེད། གཅིག་ལྕོགས་རེད། ཁོ་རང་ཡར་སྐད་བཏང་བྱས་སྐུ་དཀྱིལ་མ་ཅིག་ཡོད་རེད། བྱས་ཙང་ད་ད་གིན་བློན་ཆེན་གྱིས་ག་རེ་གསུངས་སོང་ཁྱེད་རང་ཧ་གོ་སོང་ང་། ད་དེ་ཟླ་བ་གཅིག་ནང་ལ་ཡ་རྩིས་ལེན་རྩིས་སྤྲོད་བྱེད་དགོས་རེད་ད་ཟེར་བྱས་བཀའ་གནང་སོང་ཨ། གནང་དུས་ཙམ་པ་དེ་དང་མཉམ་དུ་ལ་ཡ་ང་ཚོ་ལ་ཡ་ད་དཔལ་ལྡན་སྲིད་སྐྱོང་མཆོག་ང་ཡོད་རེད། ང་ལ་ཡ་དོགས་འཛུགས་བྱས་བྱས་ཁྱེད་རང་དཀའ་ངལ་ག་རེ་བྱུང་ན་ང་ལ་ལབ་ཤོག་ཨ་ཟེར་བྱས་དེ་འདྲས་ཅིག་གསུངས་སོང་། བྱེད་དུས་ད་ང་ཚོ་འགྲིག་སོང་ཟེར། དེ་སྒང་ལ་ཡིན་ན་ཡང་ཟུང་འབྲེལ་དྲུང་ཆེ་ཁོང་ད་ཕྱི་རྒྱལ་ཅིག་བ་ལ་ཡ་ཊེ་ནིང་ཅིག་ལ་ཕེབས་དགོས་ཡོད། ཟབ་སྦྱོང་ཅིག་ལ་ཕེབས་དགོས་ཡོད་གསུངས་སོང་། ད་ཡིན་ན་ཡང་ཁྱེད་རང་ངས་འགོ་བཙུགས་བཞག་གི་ཡིན་ཟེར། ད་ཨི་ནི་ཤི་ཨེཊ་འགོ་བཙུགས་བཞག་གི་ཡིན་གསུངས་སོང་། ད་ག་མ་འགྲིག་པ་མི་འདུག་བསམ་སོང་། དེ་འདྲ་ཅིག་ལ་བདུན་ཕྲག་གཅིག་གཉིས་ཅིག་ཕལ་ཆེར་འགོར་བ་མེད། ཨ་ནི་དྲུང་ཆེ་དེ་གནས་སྤོས་བཏང་བཞག་ཤག་དེ་ཡིན་དུས་དྲུང་ཆེ་གནས་སྤོས་ཕྱིན་པ་ཡིན་ཙང་ད་ཏོག་ཙམ་ག་རེ་ཟེར་དགོས་རེད། དེ་ནས་ དཔལ་ལྡན་ཤེས་རིག་བཀའ་བློན་མཆོག་མདོར་བསྡུས་གསུང་རོགས་གནང་། ལགས་སོ། ད་དེ་ལོ་མང་པོ་ཅིག་གི་དེ་འདྲའི་ཕྱག་ལས་མང་པོ་གནང་ཡོད་དུས་ཚང་མ་སྐྱོབ་དགོས་ན་དེ་ཚོ་ཁག་པོ་མེད་འགྲོ་བསམ་གྱི་འདུག་ལགས་ལགས་སོ། ད་ག་ད་ནས་ང་ལ་ཡ་སྤྱི་འཐུས་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་ཟུར་དུ་འདི་སྐོར་ལ་ཞིབ་ཕྲ་ཅིག་མཁྱེན་འདོད་ཡོད་གསུངས་སོང་། བྱས་ཙང་འདི་ངས་གང་ཞིབ་ཞིབ་ཏུ་ཞུ་ན་བསམ་སོང་། ད་ཡིན་ནའི་སྐུ་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་བ་ནང་བཞིན་གྱི་བསྡུར་བཏང་གི་ཡིན། གང་ལྟར་དེའི་སྐབས་ལ་ཡ་འཕོ་འགྱུར་འདུག་སེ་བྱས་ཕྱིན། ཨ་ནི་དེའི་རྗེས་ལ་ཡ་ཡང་ང་ཚོས་མཇུག་སྐྱོང་འདྲ་ཞུ་བསྡད་དུས་ཙམ་པ་བར་དུ་དེ་ལ་ཡ་དྲུང་ཆེ་མེད་པ་ཅིག་ཏོག་ཙམ་འགོར་བ་རེད། དེ་འདྲའི་གི་ཐོག་ནས་ད་དྲུང་ཆེ་རིམ་པ་འདུག་སེ་ཕེབས་པ་རེད་དེ། གང་ལྟར་ང་ཚོས་འདི་སྐོར་ལ་ཡ་ཅིག་དོན་དག་སོན་པ་རེད་ཅིག་རྩ་ནས་མ་བྱུང་། ག་དུས་བཅར་བ་ཡིན་པ་ཡིན་ན་ཡང་དེ་ང་ཚོས་ད་ལག་ལེན་དེ་ཕུལ་རྩིས་སྤྲད་ཡ་རང་རེད། ད་ལྟ་ང་ཚོས་ལག་ལེན་བསྟར་བཞིན་པ་ཡིན། དེ་སྒང་ལ་འཆར་གཞི་བཟོ་བཞིན་འཆར་གཞི་དེ་ཡར་མར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མ་གིར་བཅར་དུས་ཙམ་པ་དྲུང་ཆེའི་རྩ་ལ་ཡོད། དྲུང་ཆེའི་རྩར་བཅར་དུས་ཙམ་པ་མ་ནས་ཡར་དྲི་བ་གཅིག་གཉིས་བཏང་བས་སླེབས་མ་སོང་ཟེར་འདྲ་པོ་འདུག་ཁག་དཀྲི་འདྲ་པོ་བྱས་བྱས་ཏོག་ཙམ་ལས་སོང་། ལས་སོང་། དེ་ནས་མཐའ་མ་དེ་ད་འདི་ཏག་ཏག་ཅིག་ཡོང་ས་མ་རེད་བསམ་ནས་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཡར་ཏོག་ཙམ་གནོན་ཤུགས་ཤིག་སྤྲད་རོགས་བྱེད་ཟེར་བྱས་ཞུས་པ་རེད། ཨ་ནི་ཕྱི་སྲིད་ལས་ཁུངས་ཚོགས་འདུ་སྔ་རྗེས་གཉིས་བསྐོངས་རེད། ཚོགས་འདུ་སྔ་རྗེས་གཉིས་བསྐོངས་པའི་ནང་ལ་ཡར་ཚོགས་འདུ་དང་པོའི་སྐབས་ལ་ཡར་ཨ་ནི་ཅིག་བཀའ་མོལ་དེ་ཚོ་གནང་བྱས། གཉིས་པའི་སྐབས་ལ་ཡར་ད་ང་རང་ཚོ་གང་བྱས་པ་དེ་ཁུངས་སྐྱེལ་ནས་མ་སོང་ན་བྱེད་རྒྱུ་ཡོད་པ་བྱེད་ཤོག་གསུངས་བྱས། ཨ་ནི་ང་ཚོས་ད་ལྟ་པ་ཝར་པོའིན་ཊི་ཐོག་ནས་ང་ཚོས་ད་ལྟ་གནས་ཚུལ་ག་རེ་ལས་དོན་ག་རེ་བྱས་པ་ག་རེ་དགོས་ཡོད་གསུངས་པ་ཚང་མ་ཅིག་སྤྱན་འབུལ་ཞུ་བསམ་སོང་། དེ་དེ་ནང་ལ་ཡ་ལམ་སང་རག་མ་སོང་། བྱེད་དུས་དེ་སྤྱན་འབུལ་ཞུས་ཡིན། ཞུ་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་ད་གསལ་པོ་འདྲ་པོ་ཆགས་སོང་། དེ་ད་ང་ཚོ་ཤེས་རིག་ལས་ཁུངས་ལ་ཡ་ཁག་མེད་པ་འདྲ་ཅིག་ང་ཚོས་ག་རེ་དགོས་ཡོད་ཟེར་བ་དེ་ཕུལ་བསྡད་པ་དེ་གསལ་པོ་གསལ་རྐྱང་ཆགས་སོང་། ཆགས་བྱས་དེ་ནས་ཨ་ནི་ཕྱི་སྲིད་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་གནོན་ཤུགས་སྤྲད་ཡ་དེ་ཤུགས་ཆེ་རུ་བཏང་རེད། དེ་འདྲ་ཅིག་གི་ཐོག་ནས་དེ་ནས་ད་ང་ཚོ་འགན་འཛིན་ལྷན་ཚོགས་གཅིག་ཐེངས་81པ་དེ་བོད་སློབ་འཛིན་སྐྱོང་ཚོགས་པས་དེ་ཚོགས་པ་རེད། དེ་ཚོགས་པའི་སྐབས་ལ་ཡ་ད་ང་ཚོ་རྩིས་ལེན་རྩིས་སྤྲོད་ཀྱི་ཡིག་ཆ་ཁོང་ཚོའི་འཆར་གཞི་དེ་ཡ་ཕུལ་གྱི་ཡིན་ཟེར་བྱས། ཨ་ནི་བཟོས་པའི་འཆར་གཞི་ནང་ལ་ཡ་སློབ་གྲྭ་ཡོངས་རྫོགས་པ་དེ་སྡེབ་གཅིག་ལ་ཡ་རྩིས་སྤྲད་ཅིག་འཆར་གཞི་ཅིག་ཕུལ་རེད། ཕུལ་སོང་ཙང་ཡིན་ན་ཡང་མཐའ་མ་དེ་ལ་ཡ་ཡང་མར་ལན་འདེབས་མ་ཡིན་ན་མར་བཀའ་འཁྲོལ་མ་སོང་ཆ་ཚང་ཐོབ་མ་སོང་ཟེར་བྱས་གང་ལྟར་ཏོག་ཙམ་འགོར་བ་རེད། ཡིན་ན་ཡང་འདི་བར་དུ་དེ་ལ་ཡ་སྤྱི་ཟླ་7པའི་ནང་ལ་ཡ་2016གི་ཨ་ནི་ཐེངས་གཉིས་པའི་སྤྲོད་ཐེངས་འདི་ག་རེ་ད་བཀའ་འཁྲོལ་མ་སོང་ན་མར་ཕེབས་སོང་། སྤྱི་ཟླ་འདི་ནང་ལ་གཞི་རིམ་འོག་མ་ལྔ་དང་འབྲིང་རིམ་སློབ་གྲྭ་ལྔ་བཅས་བྱས་སློབ་གྲྭ་10འདི་འདུག་སེ་རྩིས་ལེན་རྩིས་སྤྲོད་བྱུང་བ་རེད། དེ་རྗེས་ལ་ཡ་ཨ་ནི་བློན་ཆེན་གསར་པ་བློན་ཆེན་རྙིང་པ་ཁྱོད་ཀྱི་བློན་ཆེན་གསར་པ་ཕེབས་པ་རེད། བློན་ཆེན་གསར་པ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་དང་ང་གཉིས་བཅར་བ་ཡིན། བཅར་བའི་སྐབས་ལ་ཡིན་ན་ཡང་ཁོ་རང་གིས་ངས་ཟླ་བ་གཅིག་ནང་ལ་ཡ་ཁྱེད་རང་ཚོ་ལ་ཡ་གུཌ་ནིའུ་སི་གནས་ཚུལ་སྙན་པོ་སྤྲད་ཐུབ་པ་བྱེད་ཀྱི་ཡིན་ད་གསུང་གི། ཡིན་ན་ཡང་ད་འདུག་སེ་བྱས་འགོར་བ་རེད། དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་དེ་རྗེས་ལ་ཡ་ད་ང་ཚོས་མཐའ་མ་འདྲ་བོ་དེ་ལ་ང་ཚོ་ཏོག་ཙམ་འུ་ཐུག་ཡ་འདྲ་བོ་དེ་ཤེས་རིག་ལས་ཁུངས་ཡིན་ན་ཏོག་ཙམ་ཆགས་ཡོང་གི་འདུག་གང་ལྟར་རྒྱ་གར་གཞུང་གི་སྲིད་བྱུས་ཐོག་ནས་དཀའ་ངལ་གང་ཡང་མི་འདུག་སྲིད་གཞུང་གོང་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། སྤྲད་ལ་ཡ་ཆ་ཚང་ཡོད་བསྡད་པ་ཅིག་ལ་ཡ་ད་འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་དཀའ་ངལ་འདྲ་བོ་ཅིག་སྤྲད་བསྡད་ཀྱི་ཡོད་བཟོ་འདྲ་ཅིག་ང་ཚོ་མཐོང་བསྡད་སོང་། བྱེད་དུས་ཨ་ནི་སྤྱི་ཟླ་3་པའི་ནང་ལ་ང་ཚོ་འགན་འཛིན་ལྷན་ཚོགས་བསྐྱར་དུ་ཚོགས་པའི་སྐབས་ལ་ཡ་ད་ལྟའི་གི་ལས་ཐོག་འགན་འཛིན་དང་ཟུང་འབྲེལ་དྲུང་ཆེ་ད་གཅིག་ལྕོགས་རེད། ཁོ་རང་ཕེབས་བྱས་ཨ་ནི་ཁོ་རང་གི་ཚོགས་འདུ་བསྐོངས་པའི་སྐབས་ལ་ཡ་ངས་གསལ་པོ་བྱས་བྱས་ཞུས་ཡིན། ད་ཚོགས་འདི་སྔོན་ལ་བཀའ་ཤག་ལ་དགོངས་སྐོར་ཅིག་ཞུས་པ་ཡིན། ད་ང་ཚོ་འདི་ཚོགས་འདུ་འདི་རྩིས་ལེན་རྩིས་སྤྲོད་བྱེད་ཡས་ཡིན་པ་ཡིན་ན། ཚོགས་འདུ་འདི་གནང་གི་ཡིན། གནང་ན་ཡག་པོ་འདུག་གལ་ཏེ་གནང་ཡས་མེད་པ་བྱས་ད་ལྟ་ནང་བཞིན་གྱི་ཉིན་འགྱངས་ཞག་ཕུད་རུ་འགྲོ་ཡས་ཡིན་ན་ད་ཚོགས་འདུ་འདི་གནང་མ་གནང་གལ་མི་འདུག་ད་གསལ་པོ་གསུང་རོགས་གནང་། རྩིས་སྤྲད་ཀྱི་ཡིན་ན་སྤྲད་ཀྱི་ཡིན་གསུང་རོགས་གནང་། རྩིས་སྤྲད་ཡས་མེད་པའི་འགྱུར་བ་ཕྱིན་ཡོད་ན་འགྱུར་བ་ཕྱིན་པ་རེད་ཟེར་གྱི་བཀའ་གནང་རོགས་གནང་། ང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་གྲོས་ཚོགས་རེད། བཀའ་ཤག་རེད། དེ་ལ་སྙན་སེང་ཞུ་དགོས་ཀྱི་ཡོད། གཉིས་པ་དེ་ལ་ཡ་གསལ་བསྒྲགས་བྱས། ད་གསར་འགོད་ལམ་ནས་སྔོན་མ་དང་པོ་སྤྲད་དུས་ཙམ་པ་གསལ་བསྒྲགས་གནང་བ་རེད། ད་སྤྲད་ལ་འགྱུར་བ་ཕྱིན་པ་ཡིན་ན་གསལ་བསྒྲགས་ཅིག་ཞུ་དགོས་བྱེད་ཀྱི་རེད། གསར་འགྱུར་ནང་ལ་ཡ་འདུག་སེ་ཅིག་ཞུས་པ་ཡིན། ཞུས་བྱས་ད་དེ་ནི་མ་རེད། སྤྲད་རང་རེད། བརྒྱ་ཆ་100་ཙམ་པ་སྤྲད། འགན་འཛིན་ལྷན་ཚོགས་ནང་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་ང་ཚོ་བོད་རིགས་ཀྱི་ང་ཚོ་སྐུ་ཚབ་བཞི་ཡོད་རེད། ཨ་ནི་རྒྱ་གར་ནང་སྲིད། ད་ག་ནང་ཕྱི་སྲིད། ཨ་ནི་སྔོན་རྩིས། ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་རང་བྱས་བྱས་བཞི་བྱས་བྱས། ཨ་ནི་དེ་སྒང་ལ་ཡ་ཟུང་འབྲེལ་དྲུང་ཆེ་བྱས་ང་ཚོ་དགུ་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོས་ཀྱིས་ད་དེ་ག་ཚོད་མང་པོ་འགོར་བ་དེ་ད་དཔེ་ཡག་པོ་མ་རེད་ཟེར་བྱས་གསུངས་བྱས། ད་གང་ལྟར་མགྱོགས་པོ་སྤྲད་ལ་ཡ་འདི་བྱས་བྱས། དེ་འདིའི་རྗེས་ལ་ཡ་ཚོགས་འདུ་ང་ཚོ་ཐེངས་མ་ཁ་ཤས་ཚོགས་པ་རེད། ད་ལྟ་འགན་འཛིན་ལས་ཐོག་འདི་སྒང་ལ་ཡ་ད་དེ་ནས་ཁ་སང་ཁོ་རང་གིས་ད་ང་སྤྱི་ཟླ་7་པའི་ནང་ལ་ཡ་ཨ་ནི་མཐའ་མའི་ཁོ་རང་གིས་ཡ་འཆར་གཞི་ཕུལ་ཡ་འདི་བཟོ་གི་ཡིན་ཟེར་བྱས་འདི་གསུང་གི། འདི་གི་བར་དུ་དེ་ལ་ཡ་ང་ཚོ་དྲུང་ཆེ་ཡང་གསར་པ་ཕེབས་པ་རེད། ད་ལྟ་དྲུང་ཆེ་ལས་ཐོག་ཁོང་མཇལ་བ་ཡིན། ཁོང་མཇལ་དུས་ཙམ་པ་ད་ལྟ་ང་གསོལ་ལྕོག་གཙང་མ་བཟོ་རྒྱུ་མ་བྱུང་། ད་ང་ཁོང་ཕལ་ཆེར་ཕེབས་འགྲོ་འདྲ་ཅིག་རེད་ཤག་བྱས་ཙང་ངས་སྔོན་ལ་ཡ་བལྟས་ཚུལ་བལྟས་བྱས། ཨ་ནི་ཁྱེད་རང་ཚོ་མཇུག་མ་ལན་བྱེད་དགོས་ཟེར་བྱས་གསུང་གི་འདུག་དེ་ཐུགས་ཁག་ཅི་ཡང་མི་འདུག་སྤྱི་འཐུས་དཔལ་ལྡན་བཀའ་བློན་ཅིག་ཏོག་ཙམ་དབུ་བརྒྱུད་གནང་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་ལ་ངེས་པར་དུ་སྟངས་འཛིན་གནང་དགོས་ཀྱི་འདུག་མ་གཏོགས་ང་ཚོ་ལྷན་ཁང་གསུམ་མ་གཏོགས་ད་ལྟ་འགྲོ་ཐུབ་ཡོད་མ་རེད། ཨ་ནི་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ལ་བགྲོ་གླེང་དགོས་ཀྱི་ཡོད་རེད། ད་འདི་འདྲ་ཅིག་ལོ་རྒྱུས་རྒྱབ་ལྗོངས་ཚང་མ་གསུངས་བསྡད་པ་ཡིན་ན་ནི་ད་རེས་གྲོས་ཚོགས་ནང་ནས་ཤེས་རིག་ལས་ཁུངས་གཅིག་པུ་མ་གཏོགས་གཞན་པ་ཡིན་ཁྱོན་ནས་ཚར་ཡ་རེད་མི་འདུག་དེ་བྱས་ཏེ་ཨ་ནི་སྙིང་བསྡུས་ཀྱིས་གསུངས་ན་ཡག་ས་རེད་མ་གཏོགས་ལོ་རྒྱུས་རྒྱུ་མཚན་ཆ་ཚང་གསུངས་བསྡད་པ་ན་ཨ་ནི་དྲི་བ་བཏང་མཁན་ལ་མགོ་རྙོག་ཡ་མ་གཏོགས་གི་དེ་གོ་བརྡ་འཕྲོད་ཡ་ཅིག་ཁྱོན་ནས་ཡོང་གི་མི་འདུག་ཟེར་ཞུ་ཡ་ཡིན། ལགས་འདི་ད་གིན་ཚོགས་གཙོས་ཞུས་ཚར་ཡིན། དཔལ་ལྡན་བཀའ་བློན་མཆོག་གིས་གོང་བསྡུས་བསྡུས་ཀྱིས་གསུང་གནང་རོགས་གནང་ཟེར་ཞུ་ཡ་ཡིན། དེར་དེ་གསུང་ཆོས་དེ་གི་ཐོག་ནས་ཤེས་རིག་ལས་ཁུངས་དངུལ་གྱི་བགྲོ་གླེང་སླེབས་འོང་དུས་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་སོང་། འདི་འདྲའི་གི་ཐོག་ནས་ད་ཕྱོགས་ཚང་མ་ཅིག་དགོངས་པ་བཞེས་ན་ཞེ་པོ་ཅིག་ངས་ཉན་མ་ཐུབ་པའི་དཀའ་ངལ་གང་ཡང་མི་འདུག་བསམ་གྱི་འདུག་ལས་རིམ་རྣམ་གཞག་ངེས་པར་བསྟན་དགོས་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་འགན་དེ་ཆ་ཚང་བ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་འཛིན་སྐྱོང་བཀའ་ཤག་གིས་གནང་གི་ཡོད་རེད། དེ་འདི་སྤྱི་ཚོགས་ཀྱི་སྒང་ལ་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་གི་སེམས་འཚབ་དང་དཀའ་ངལ་མང་པོ་ཡོང་དུས་འཛིན་སྐྱོང་བཀའ་ཤག་གིས་ངེས་པར་ན་གསལ་བཤད་བྱེད་དགོས་ཡ་འཛིན་སྐྱོང་བཀའ་ཤག་གི་འགན་རེད། དེ་ཡིན་དུས་ང་ཚོས་འགན་འཁུར་མེད་པའི་ནས་ཅིག་གི་ག་རེ་ཟེར་དགོས། འགན་འཁུར་མེད་ནས་མི་ཞིག་གིས་བསྟན་ན་ལས་སླ་བོ་ཅིག་རེད། ད་ནི་ཁོ་རང་ཚོས་འགན་འཁུར་དགོས་དུས་ཁོ་རང་ཚོ་གསལ་བཤད་རྒྱས་པ་གནང་གི་འཇུག་ལགས། ལས་རིམ་རྣམ་གཞག་རེད་པས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ལས་རིམ་རྣམ་གཞག་དེ་དཔེ་ཧ་ཅང་འུ་ཐུག་རང་བྱས་ནས་ཞུ་བྱུང་སོང་། ད་ལྟའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་གང་གའི་དཀྱིལ་ནས་ད་ནང་སྲིད་དང་ཤེས་རིག་གཉིས་ཀྱི་ལས་འགན་དེ་གལ་ཆེ་ཤོས་རུ་ཆགས་འགྲོ་གི་ཡོད་རེད། ཤེས་རིག་གི་ཐོག་ལ་ད་ལྟ་ཤེས་རིག་བཀའ་བློན་མཆོག་གིས་བརྡབ་གསིག་གི་རྐྱེན་པས་བྱས་བྱས་སྐུ་ངལ་མང་པོ་ཞིག་འཕྲད་སོང་ཟེར་བྱས་ནས་དེ་ངོ་ཤེས་གནང་སོང་ང་། དེ་ཡིན་དུས་ཙང་ནས་ང་ཚོ་གནས་སྟངས་ཆ་ཚང་ཞིག་ཤེས་དགོས་འདུག་མ་གཏོགས་དཔེར་ན་ང་འདྲ་བོ་ཅིག་ནས་གནས་སྟངས་མགོ་ནས་གཞུག་བར་དུ་ཤེས་ཀྱི་མེད། ཅེས་འདི་གལ་ཆེན་པོ་ཞེ་པོ་ཅིག་སྤུ་གུ་སློབ་ཕྲུག་སྤུ་གུ་དེ་ཚོ་གི་བདེ་རྩ་དང་ཕ་མའི་བདེ་རྩ་ཅིག་དང་མ་འོངས་བོད་ཀྱི་སོན་རྩའི་བདེ་རྩ་ཅིག་གི་གནས་ཚུལ་ཆགས་ཡོང་དུས་ཙང་ནས་ཡ་གནས་ཚུལ་དེ་ཚང་མ་ཤེས་དགོས་འདུག་ཞུ་ཡ་ཡིན། ད་དེ་དུས་ཚོད་ཏོག་ཙམ་བཏང་དགོས་ན་བཏང་གནང་རོགས་གནང་། ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གོང་མདོར་བསྡུས་བསྡུས་གསུང་རོགས་གནང་། ནི་རྗེས་ལ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་འོང་གོ་སྐབས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་མུ་མཐུད་ནས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ལ་ཡ་གནད་འགག་བརྩི་དགོས་རེད་གསུངས་པ་ནང་བཞིན་ཞུ་གི་ཡིན། ད་ཡིན་ན་ཡང་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་རང་ང་རའི་སེམས་ནང་ལ་ཡ་ནམ་རྒྱུན་ནས་མཚམས་མཚམས་ལ་ཡ་གྲོས་ཚོགས་ལ་འགན་འཁུར་གི་མི་འདུག་ཟེར་མཁན་མ་འཁུར་བའི་རྣམ་འགྱུར་འདུག་ཟེར་མཁན་རབ་དེ་འདྲའི་དགོངས་འཆར་མང་པོ་ཡོང་བསྡད་དུས། ད་འགན་འཁུར་བའི་ཐོག་ནས་ད་གནད་དོན་དེ་འདྲས་ཅིག་བྱུང་། དེ་ང་ཚོ་ད་གཅིག་གཅིག་ལ་ཡ་མ་མཁྱེན་པའི་ཐོག་ནས་དྲི་བ་དེ་ཚོ་དགོས་ཀྱི་མེད་པ་དེ་འདྲས་ཡིན་ན་སྔ་ས་ས་ནས་གསལ་པོ་ཅིག་ཆགས་པ་ཡིན་ན་ང་ཚོ་ཕྱི་མ་རེད་ནང་རེད། མི་གཉིས་མ་རེད་གཅིག་རེད་བྱེད་དུས་ཙམ་པ་དེ་འདྲས་ཀྱི་འགྲིག་གི་རེད་བསམ་བྱས་ ངས་ཞུ་ཡའི་རྒྱུ་མཚན་འདྲ་བོ་དེ་ཡིན། ད་ཡིན་ན་ང་ད་ལྟ་མར་མཇུག་སྡོམ་སྒང་ལ་སླེབས་བསྡད་ཡོད། མཐའ་མ་འདྲ་བོ་དེ་ཨ་ནི་ད་དྲུང་ཆེ་ཁོ་རང་ད་ལྟའི་ལས་ཐོག་གི་ཐོག་ནས་ཞེ་དྲག་གི་དགོངས་བཞེས་ཡག་པོ་འདུག་དངོས་གནས་ཇི་འདྲ་ཅིག་དཔེ་ཚོར་ཤུགས་ཆེན་པོ། ཨ་ནི་ཆོད་སེམས་བརྟན་པོ། ད་གང་ལྟར་ཁོ་རང་ཡོད་པའི་རིང་སྒང་ལ་ཡ། དེ་གང་ལྟར་སློབ་གྲྭ་ཕར་རྩིས་ལེན་རྩིས་སྤྲོད་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བཀའ་ཤག་འདུག་སེ་ཡོད། དེ་འདྲ་ཡིན་དུས་ཙམ་པ་དེ་རྡ་རམ་ས་ལར་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། དེ་སྐབས་ལ་སྐུ་མདུན་གྱིས་ཐུགས་བཀའ་གནང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ནས་འདི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཅིག་ཕེབས་ཡོད་རེད། རྒྱ་གར་སྲིད་བློན་ལ་ཡ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ད་ལྟའི་ཆ་ལ་ཡ་ད་རེ་བ་ཞུ་ཡས་དེ་སྙིང་སྡོམ་འདྲ་པོ་དེ་ལ་ཡ། 2018ཀྱི་སྤྱི་ཟླ་3པའི་ནང་ཚུད་ད་སློབ་དུས་གསར་པ་དེ་འགོ་མ་བཙུགས་གོང་ལ་ཡ། ཨ་ནི་རྩིས་ལེན་རྩིས་སྤྲོད་ཆ་ཚང་འདྲ་པོ་ཞིག་གྲུབ་མི་ཡོང་ངས་བསམ་པའི་ཅིག་གི་ད་ལྟ་ཞལ་བཞེས་འདུག་སེ་ཡོད། རེ་བ་ཡང་འདུག་སེ་རྒྱག་གི་ཡོད་ཟེར་བྱས་ཞུ་ཡས་ཡིན། དེ་ཉེ་ཆར་ཡང་འགྱུར་བ་གཅིག་ལ་ཡ། ཨ་ནི་ད་སྔོན་མ་གི་ག་རེ་ཟེར་རེད། MOU ཨ་ནི་གྲོས་མཐུན་གྱི་མཐུན་གྲོས་བཞག་པ་དེ་ཡང་བསྐྱར་དུ་འཁྱེར་ཤོག་ཟེར་བྱས། འོ་དེ་འདྲ་ཅིག་གསུང་གི་འདུག་སྐབས་གཅིག་ལ་ཡ་དེ་མེད་གསུང་བ། ད་དེ་ཁ་བསྐྱར་འཁྱེར་དུ་འཁྱེར་ཤོག་དེ་ནས་ཡིག་ཆ་དེ་ཚོ་སྔོན་མ་ཡིག་ཐོག་ནས་ང་ཚོས་དེ་འདྲ་སློབ་གྲྭ་དེ་ཚོ་ད་གང་ལྟར་ཁང་པ་དེ་ཚོ་ཕྱི་ལོགས་ལ་ཡ་གཞན་པ་ལ་བེད་སྤྱོད་བཏང་གི་མེད་ཟེར་མཁན་ང་ཚོས་ཡིག་ཐོག་ནས་ཁས་ལེན་བྱས་བཞག་པ་དེ་ཚོ་འགྲིག་གི་མི་འདུག་ཁྲིམས་ཤོག་ནས། ཨ་ནི་ཁྲིམས་ཐོག་ཁྲིམས་ཤོག་སྒང་ལ་ཡ་འཁྱེར་ཤོག་གསུང་གི་འདུག་དེ་ཚོ་ཡང་ང་ཚོས་ཆ་ཚང་ཕུལ་རེད། བྱེད་དུས་ཙམ་པ་ལ་ཡ་རྡོག་རྡོག་འདྲ་པོ་དེ་ག་རེ་ཞུ་ཡིན་ཟེར་ན། ད་སློབ་གྲྭ་འདི་ས་ཁང་དེ་ཚོ་ནི་རྒྱ་གར་གཞུང་གི་རེད། འདི་ནང་ལ་ཡ་ཆ་རྐྱེན་བོད་པའི་སྤུ་གུ་མེད་ཕྱིན་ན་རོགས་རམ་གནང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་གནང་མཁན་དང་ཞིབ་འཇུག་བྱེད་མཁན་དང་ཚང་མ་རྒྱ་གར་གཞུང་ག་དུས་གནང་གནང་རེད། བྱས་ཙང་ང་ཚོས་དེ་ལ་ཡ་ཅིག་གི་ཉེན་ཁ་ལྗིད་པོ་འདྲ་པོ་ཅིག་གལ་ཅི་ཙམ་མ་མཐོང་གི་འདྲ་པོ་ཞིག་འདུག་ཞུས་པ་ཡིན། བྱེད་དུས་ཙམ་པ་ལ་ཡ་ད་དེ་བར་དུ་དེ་ལ་ཡ་འགལ་རྐྱེན་བྱེད་མཁན་ལས་བྱེད་ཅིག་ཡོད་རེད། ཁོ་ཕར་གནས་སྤོས་བྱས་བཏང་པ་ཡིན་ཟེར་བྱས་དྲུང་ཆེ་གིས་དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཕྱོགས་ག་ནས་བལྟས་པ་ཡིན་ན་ཡང་ཡང་ཅིག་2018ཀྱི་ཕྱི་ཟླ་3པའི་ནང་ཚུད་ལ་རེ་བ་རྒྱག་ས་ཞིག་འདུག་བསམ་བསམ་འདྲ་པོ་ཅིག་དེ་ནས་ད་འདོད་མ་བྱུང་བ་ཡིན་ན་ཨ་ནི་ང་རང་ལས་བསམ་འཆར་དེ་འདྲ་ཡོད་དེ་བཀའ་ཤག་ལ་ཡ་དཔལ་ལྡན་བཀའ་ཤག་ལ་སྙན་སེང་ཞུ་གི་ཡིན། གྲོས་ཚོགས་ཐོག་ནས་ང་ཚོ་གནང་དགོས་འདྲ་པོ་ཅིག་གལ་འདུག་མི་འདུག་ང་ཚོ་བཀའ་མོལ་ཞུ་ཡ་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་ཞུ་ཡ་ཡིན། མཐའ་སྡོམ་འདི་ད་དེ་བཞག་ཆོག་པ་བྱེད་ཞུ་ཡ་དང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་པ་དེ་ཚོ་ད་ལྟ་སློབ་གྲྭ་14ཡོད་པ་དེ་ཚོ་ད་ཕལ་ཆེར་ལ་ཡ་ཚར་གང་ལྟར་འཛིན་གྲྭ་དང་པོ་ནས་10པ་བར་དུ་ཡོད། ཡང་ཁག་ཅིག་ལ་འཛིན་གྲྭ་དང་པོ་ནས་12བར་དུ་ཡོད་པ་ཤ་སྟག་རེད། བྱེད་དུས་ཙམ་པ་ལ་ཡ་ད་འདི་སྔོན་ལ་ཡ་ཨ་ནི་གཞི་རིམ་འོག་མ་འཛིན་གྲྭ་5པ་བར་དུ་ཡིན་པ་དང་འབྲིང་རིམ་འཛིན་གྲྭ་8པ་བར་དུ་ཡོད་པ་ཆ་ཚང་རྩིས་ལོ་རྩིས་སྤྲོད་ཟིན་པ་རེད་ཟེར་བྱས་དེའི་སློབ་གྲྭ་14དེ་འདུག་སེ་ཡིན། དགེ་རྒན་འདང་ངེས་མེད་པའི་དུས་ཚོད་གནས་སྟངས་སྐོར་ལ་ཡ། དེ་འདྲ་གོང་དུ་ད་ལྟ་དེའི་ལན་ནང་ལ་ཡོད་པ་ནང་བཞིན་བྱས་བྱས་བོད་སློབ་འཛིན་སྐྱོང་ཚོགས་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་མུ་མཐུད་ཅིག་འབྲེལ་བ་ཞུས་བྱས་ཨ་ནི་ད་གང་ལྟར་གང་མགྱོགས་མགྱོགས་བསྐོ་བཞག་བྱེད་རོགས་བྱེད་ཟེར་ཏེ་དེ་འདྲས་ད་ཅིག་གི་འདི་སྒང་ལ་བསྡད་ཡོད། ཁོ་རང་ཚོས་གང་ཐུབ་ཐུབ་ཁ་ཤས་སྒང་ལ་ཡ་བསྐོ་བཞག་གནང་དེ་འདྲས་བྱེད་ཀྱི་འདུག་ཅིག་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་གྲུབ་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ག་རེ་ཡིན། ལས་རིམ་ད་ལྟ་མར་ཕེབས་རྒྱུ་རེད། དེ་རྗེས་ལ་གོ་སྐབས་ལེན་ན་འགྲིག་གི་རེད་བ། ཤེས་རིག་ལས་ཁུངས་ཀྱི་ཕྱི་ལོ་2016-17ལོའི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་ཕྱི་ལོ་2016-17ལོའི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་དང་སྙན་ཐོ་སྙན་སྒྲོན་ཟིན་པར། ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་ལ་ཡ་དམ་འཛིན་ཞུས་པའི་ཐོག་ནས་ལན་གཅིག་པོ་མར་སྙན་སེང་ཞུ་ཆོག་པ་བྱེད་ཞུ་ཡས་ཡིན། ལན་དང་པོ། ཡིག་རྒྱུགས་མ་འཕྲོད་པའི་སློབ་ཕྲུག་བདུན་ཡོད་པ་དེ་དག་དཔལ་འབྱོར་རིག་པའི་སློབ་ཚན་ཐོག་ཡིན་འདུག་སློབ་མ་འདི་དག་ནས་བསྐྱར་རྒྱུགས་མ་བཏང་བ་གཅིག་ཕུད། གཞན་དྲུག་ནས་ཡིག་རྒྱུགས་འཕྲོད་པ་བྱུང་ཡོད། དབུས་བོད་སློབ་འཛིན་ཚོགས་ལ་ཡང་འདི་ཐད་ཞུ་སྐུལ་ཞུས་ཏེ་ད་ལྟའི་ཆར་དཔལ་འབྱོར་རིག་པ་སློབ་ཁྲིད་གནང་མཁན་བོད་རིགས་དགེ་རྒན་ཤེས་མྱོང་ལྡན་པ་ཞིག་ཆེད་བསྐོས་ཀྱིས་འཛིན་རིམ་རྒན་པ་རྣམས་ལ་སློབ་ཚན་འདི་རིགས་ཐོག་དམིགས་བསལ་ཤུགས་སྣོན་བརྒྱབ་བཞིན་པ་མ་ཟད། སྔ་དགོང་གཉིས་ལ་ཡང་འཛིན་གྲྭ་འཕར་ཚོགས་གནང་བཞིན་ཡོད། སྤྱིར་སློབ་གྲྭའི་རྨང་གཞིའི་ཤེས་ཡོན་ཡར་རྒྱས་བཏང་སླད་འབྲེལ་ཆགས་སློབ་སྤྱི་ལས་ཁུངས་ནས་ལས་འཆར་ཕུལ་བ་བཞིན་འདི་ནས་རོགས་དངུལ་ཐབས་འཚོལ་གནང་སྟེ། སློབ་ཕྲུག་རྣམས་ལ་དབྱར་ཁའི་གུང་གསེང་སྐབས་ཟུར་སྦྱོང་སློབ་ཁྲིད་གོ་སྒྲིག་དང་། དགེ་རྒན་གསར་བསྐོ་ཕ་མ་རྣམས་ལ་ཕྲུ་གུའི་ཤེས་ཡོན་ཐད་འགན་འཁུར་བཞེས་སྟངས་སོགས་ལེགས་སྤེལ་ཉེས་འགོག་གི་ཐབས་ལམ་དང་ལམ་སྟོན་སོགས་གནང་དང་གནང་བཞིན་ཡོད། ལན་དང་པོ་འདི་ཡིན། ལན་གཉིས་པ་འདི། འཛིན་རིམ་དགུ་པ་ནས་12བར་གྱི་བོད་ཡིག་བསླབ་གཞིའི་ནང་སྔོན་དང་མི་འདྲ་བའི་འགྱུར་བ་ཆེ་ཤོས་ནི། སློབ་ཕྲུག་རྣམས་ཀྱི་བོད་ཡིག་འབྲི་རྩལ་གོང་མཐོར་གཏོང་ཐབས་ལ་དམིགས་ནས་དེ་སྔ་ཡོད་པའི་བརྡ་སྤྲོད་སློབ་ཚན་ཐོག་མིང་ཚིག་དང་བྱ་ཚིག་རྒྱན་ཚིག་སོགས་བེད་སྤྱོད་གཏོང་སྟངས་གསར་འཇུག་དང་། གཏོང་ཡིག་དང་ཟིན་བྲིས་གསལ་བསྒྲགས་ཉིན་ཐོ་མགྲོན་ཤོག་མངགས་ཉོ་གན་རྒྱ་སྙན་ཞུ་ཚིག་ཐོ་སོགས་རྒྱུན་སྤྱོད་ཡིག་རིགས་དང་། ཇི་བཞིན་བརྗོད་པ་དང་གསལ་བཤད་དགག་སྒྲུབ་རྩོམ་ཡིག་སྒྲུང་ཐུང་སོགས་རྩོམ་འབྲིའི་ཤེས་བྱ་མང་དུ་བཏང་བ་དང་། ཚིགས་བཅད་འབྲི་ཚུལ་དང་སྙན་ངག་གི་དཔེ་རྒྱན་དང་གཟུགས་རྒྱན་ལས་གལ་གནད་ཆེ་བ་བདམས་བཀོད་ཞུས་ཡོད། དེ་བཞིན་ཀློག་རྩལ་གོང་མཐོར་གཏོང་ཐབས་དང་། ཉེ་བའི་ལོ་རྒྱུས་ལ་རྒྱུས་ལོན་ཆེད་དམིགས་ནས་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ལེའུ་བདམས་བཀོད་གནང་ཡོད་ཀྱང་ད་ལན་ཀློག་དེབ་གསར་པའི་ནང་ལེའུ་ཆ་ཚང་འཛིན་རིམ་ཚང་མར་ཆ་བགོས་ཀྱིས་བཞག་ཡོད་པ་མ་ཟད། སློབ་ཚན་སོ་སོའི་མཇུག་ཏུ་སྦྱོང་ཚན་གང་མང་གསར་སྣོན་ཞུས་ཡོད། གཞན་ཡང་འཛིན་རིམ་དགུ་པའི་ནང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་ངོ་སྤྲོད་དང་། འཛིན་རིམ་11ནང་དབུ་མའི་ལམ་གྱི་རྩ་འཛིན་བསམ་འཆར་ཡིག་ཆ་ངོ་སྤྲོད་གཉིས་སྙིང་བསྡུས་ཟུར་བཀོལ་སློབ་ཚན་དུ་བཞག་ཡོད། གསུམ་པའི་ལན་ལ་ཡ། ཤེས་རིག་ལས་ཁུངས་ནས་ཕྱི་ལོ་2016ལོར་འཛིན་རིམ་དྲུག་པ་དང་2017ལོར་འཛིན་རིམ་བདུན་པ། 2018ལོར་འཛིན་རིམ་བརྒྱད་པ་བཅས་ཨང་རྩིས་ཀློག་དེབ་ཁག་རྩོམ་སྒྲིག་འཆར་འགོད་ཞུས་པ་ལྟར། རྩོམ་སྒྲིག་གི་ལས་རིམ་འགྲོ་དང་འགྲོ་མུས་ཡིན། བཀའ་ཤག་གི་ལྔ་དང་50འི་སྲིད་བྱུས་ནང་ཞིབ་ཆ་བཀའ་བསྡུར་གནང་བཞིན་ཡོད་པས། རྩ་བའི་ཤེས་ཡོན་ནི་གལ་ཆེའི་ཡང་ལྕིར་ངོས་འཛིན་དང་འབྲེལ། ཤེས་ཡོན་སྲིད་བྱུས་ལག་བསྟར་འཐུས་ཚང་ཡོང་ཐབས་ཤུགས་སྣོན་རྒྱག་རྒྱུ་མ་ཟད། དུས་བསྟུན་ལེགས་བཅོས་དགོས་ངེས་བསམ་གཞིག་གི་དོན་དུ། བོད་ཕྲུག་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། འདབ་གཤོག་གཉིས་ལྡན་གྱི་བོད་མི་བཟང་པོ་ཞིག་ཏུ་འགྱུར་ཐབས་བྱ་རྒྱུ་དེ་ཡིན། བཞི་པའི་ལན་ལ་ཡ། སློབ་གྲྭ་ཁག་ནང་ད་ལྟའི་ལས་འཆར་སྤེལ་བཞིན་པ་འདི་དག་ཨེ་མོ་རིའི་གཙུག་ལག་སློབ་ཁང་ནས་མགོན་པོ་མཆོག་གི་དགོངས་གཞི་དང་མཐུན་པའི་བསླབ་གཞི་རགས་ཟིན་དང་པོའི་ནང་བཟང་པོའི་ཁྱད་ཆོས་10ཟུར་འདོན་གནང་ཡོད་པ་ལྟར། རང་རེའི་སློབ་གྲྭ་ཁག་ནང་བྱེད་སྒོའི་ལམ་ནས་སློབ་སྤེལ་དགོས་ལུགས་ལམ་སྟོན་ཞུས་ཡོད་པ་ལྟར་གནང་བ་ཞིག་ཡིན། འོན་ཀྱང་རིང་མིན་ཨེ་མོ་རིའི་མཐོ་སློབ་ནས་བསླབ་གཞིའི་སྒྲོམ་གཞི་དང་། དགེ་རྒན་ལག་དེབ་སློབ་ཁྲིད་བྱེད་སྒོ་སོགས་གཏན་འབེབས་གསལ་བསྒྲགས་གནང་རྒྱུ་དང་། དེ་མཚམས་འཆར་གཞི་ལྡན་པའི་ཐོག་ནས་སློབ་གྲྭ་ཁག་ལ་སློབ་ཁྲིད་ཞུ་རྒྱུ་དང་། འདི་ལོའི་སྤྱི་ཟླ་12ནང་རྡ་སར་དགེ་རྒན་ལྷག་དུས་ཤིག་ལ་ཟབ་ཁྲིད་ཞིག་གོ་སྒྲིག་གནང་གཏན་འཁེལ་ཡོད། འདི་ནང་ཨེ་མོ་རིའི་མཐོ་སློབ་དང་བོད་ཀྱི་དཔེ་མཛོད་ཁང་ཤེས་རིག་ཁྱབ་ཁོངས་སློབ་སྡེ་ཁག་ནས་མཉམ་རུབ་ཞུས་པ་བརྒྱུད་མགོན་པོ་མཆོག་གི་ཐུགས་བཞེད་སྒྲུབ་ཐབས་འབད་བརྩོན་ཞུ་རྒྱུ་ཡིན། ལྔ་པ། ལྔ་པའི་ལན་འདི་བོད་ཡིག་རྒྱུས་སྟོན་པ་རྣམ་པའི་ཚོགས་འདུར་གནད་དོན་གང་དང་གང་མཇུག་སྣོན་གནང་རྒྱུའི་གྲོས་འཆམ་བྱུང་ཡོད་ཅེས་ཕེབས་ཐད། སློབ་གྲྭ་ཁག་ནང་གཞི་རིམ་འོག་མར་དཔེ་མཛོད་ཁང་ཟུར་དུ་འཛུགས་ཐབས་དང་། སློབ་གྲྭ་སོ་སོ་ནས་སློབ་གྲྭའི་ནང་དཔེ་དེབ་ཚོང་འདུས་ད་ལྟ་book fair དེ་གོ་སྒྲིག་གནང་རྒྱུ། བོད་སྐད་ཡིག་རྒྱུས་སྟོན་པ་བསྐོ་འཛུགས་དགོས་གལ། ཤེས་ཡོན་སྲིད་བྱུས་དགོངས་དོན་འོག་གཏན་འབེབས་གནང་བའི་བསླབ་གཞི་རྩ་འཛིན་སློབ་གྲྭ་ཚང་མས་ལག་བསྟར་གནད་སྨིན་བྱ་རྒྱུ་དང་། སློབ་ཁྲིད་གནང་སྐབས་སྐད་ཡིག་མཉམ་བསྲེས་མེད་པ། གཞི་རིམ་འོག་མར་བོད་སྐད་ཡིག་སྦྱོང་དེབ་དགོས་གལ། བོད་སྐད་ཡིག་རྒྱུས་སྟོན་ནང་ཁུལ་དུས་ནས་དུས་སུ་ཉམས་མྱོང་བརྗེ་རེས་གནང་གལ། བོད་ཡིག་རྒྱུས་སྟོན་པ་རྣམས་ཀྱིས་བོད་ཡིག་སློབ་སྦྱོང་དྲ་ཚིགས་ཀྱི་ནང་དོན་ཕྱུག་ཏུ་གཏོང་སླད་མཉམ་རུབ་གནང་རྒྱུ་བཅས་ཀྱི་གྲོས་འཆམ་བྱུང་། དྲུག་པའི་བཀའ་ལན་ཕུལ་ཡས་ལ་ཡ། ཕེབས་གསལ་བཞིན་བར་ལམ་ལོ་ཤས་གོང་ནས་དགེ་རྒན་རྣམ་པར་ཁྱད་ལས་དང་སློབ་ཚན་བྱེ་བྲག་སློབ་ཁྲིད་གནང་སྟངས་སྐོར་ཟབ་སྦྱོང་སྣ་མང་ཞིག་གནང་ཡོད་ཞིང་། ཟབ་སྦྱོང་རྣམས་གང་ཐུབ་ཀྱིས་སློབ་གྲྭ་སོ་སོའམ། ས་ཁུལ་ཐག་ཉེ་འབྲེལ་མཚུངས་ནང་གོ་སྒྲིག་ཐུབ་ཐབས་གནང་མུས་སུ་ཡོད། ལོ་ཤས་ནས་ཟབ་སྦྱོང་བཞེས་ཡོད་མེད་ལས་ཞབས་ལོ་མང་ཉུང་ཁྱད་པར་གཟིགས་ཀྱི་མེད། དེ་དྲི་བ་གཅིག་ནང་ལ་ཡ་ལོ་དང་ལོ་གསར་ཞུགས་ཀྱི་ཐོག་ནས་ཁྱད་པར་གང་ཡོད་རེད་མ་རེད་གསུངས་ཞུ་འདུག་འོན་ཀྱང་སྐབས་རེ་འཛིན་གྲྭའི་དུས་ཚོད་སྐབས་ཀྱང་འཁེལ་བ་ཡོང་གི་འདུག་པས་མ་བྱེད་ཀ་མེད་ཀྱི་གནས་སྟངས་ཆགས་ཀྱི་འདུག་ཞུ་རྒྱུ་ཡིན། བདུན་པའི་གི་ལན་དེ་ལ་ཡ། བོད་མིའི་ངོ་བོ་ཞེས་པའི་དེབ་ཆུང་ནི། འཛམ་གླིང་རྒྱལ་ཁབ་འདྲ་མིན་ནང་ཁ་ཐོར་དུ་ཡོད་པའི་བོད་རིགས་གཞོན་སྐྱེས་རྣམས་ནས། བོད་མི་རིགས་ཀྱི་ངོ་བོ་ངོས་འཛིན་དང་དེ་སྲུང་སྐྱོབ་བྱེད་ཕྱོགས་སོགས་ལ། དབྱིན་བོད་གཉིས་ཐོག་བྲིས་རྩོམ་བརྒྱུད་བསམ་ཚུལ་བསྡུ་རུབ་ཞུས་པའི་ལས་འཆར་ཞིག་ཡིན། རང་ལོ་16ནས་35བར་ཡིན་པའི་རྒྱལ་ཁབ་ལྔ་ནས་བོད་རིགས་གཞོན་སྐྱེས་ཕོ་མོ་བསྡོམས་47ནས་བྲིས་རྩོམ་ནང་མཉམ་ཞུགས་གནང་ཡོད། 2016སྤྱི་ཟླ་12པའི་ཚེས་22ཉིན་༸གོང་ས་མཆོག་ནས་དབུ་འབྱེད་བཀའ་དྲིན་བསྐྱངས་པ་བཅས་ལ་བརྟེན། ཐོག་མའི་དམིགས་ཡུལ་གཞིར་བཟུང་དོན་འབྲས་གང་ལེགས་བྱུང་ཡོད་སྙམ། སློབ་གྲྭ་ཁག་ནང་བགྲོ་གླེང་གཏམ་བཤད་རིགས་རྗེས་ལོའི་ལས་བསྡོམས་ནང་གསལ་འགོད་ཞུ་ཆོག་པ་ཞུ་རྒྱུ། བརྒྱད་པའི་གི་བཀའ་ལན་ཕུལ་ཡས་ལ་ཡ། དགོས་ངེས་ལྟར་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་སྐབས་14་དང་15་གཉིས་ཀའི་ཐོག་ནས་ཤེས་ཡོན་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཞུ་སྒོའི་ལས་དོན་གལ་ཆེ་ཤོས་སུ་ངོས་འཛིན་གནང་ལུགས་སྔ་རྗེས་གསལ་བསྒྲགས་བསྐྱངས་གནང་མཛད་ཡོད། དེར་བརྟེན་ཤེས་ཡོན་སློབ་གསོའི་དཀྱིལ་འཁོར་ནང་དགེ་རྒན་ནི་ལུས་ཀྱི་སྒལ་ཚིགས་ལྟ་བུ་ཡིན་པས་རྒྱུན་གཏན་འདིའི་སྐོར་ཐུགས་སྣང་མེད་པ་ཡོང་མི་སྲིད་པ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ། ལྷག་པར་འབྲེལ་ཡོད་བཀའ་བློན་དང་དྲུང་ཆེ་ཆུང་གཙོས་ཤེས་རིག་གི་སྡེ་ཚན་དང་ཤེས་ཡོན་འགན་འཛིན་རྣམ་པ་ནས་བཅའ་ཁྲིམས་ལེའུ་17་པའི་ནང་གསེས་དགུ་པ་ལུང་འདྲེན་གནང་མིན་ཙམ་ལས། དོན་དུ་དགེ་རྒན་གྱི་ལས་གནས་ནི་གནའ་དེང་གཉིས་དང་རང་གཞན་ཚང་མ། འདི་ཕྱི་གཉིས་ཀར་རྒྱལ་ཁབ་དང་མི་རིགས་སོགས་གང་གི་ཆ་ནས་གལ་ཆེ་བ་དང་ཕན་ཐོགས་ཆེ་བ་དོན་དང་ལྡན་པ་སོགས་ཡིན་པ་རྒྱུ་མཚན་འགྲེལ་བརྗོད་ཀྱིས་ད་ཡོད་དགེ་རྒན་རྣམ་པར་ཆེ་བསྟོད་དང་། དེ་བརྒྱུད་ནས་དགེ་རྒན་གྱི་ལས་སྣེར་འཛུལ་ཞུགས་ཡོང་བའི་སེམས་འགུལ་གཏོང་བ་མ་ཟད། དགོས་ངེས་སློབ་ཡོན་རྒྱུ་སྦྱོར་མཐུན་འགྱུར་ཞུ་འོས་ཞུ་བཞིན་པ་ཡིན། དགུ་པ་འདི་དགུ་པའི་བཀའ་ལན་ཕུལ་ཡས་ལ་ཡ། བཙན་བྱོལ་བོད་མིའི་སློབ་སྡེ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ནི། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་འཛིན་ཡོད་པའི་སློབ་གྲྭ་ཁག་གི་ཤེས་ཡོན་དང་འཛིན་སྐྱོང་ཡར་རྒྱས་གཏོང་ཕྱོགས་དང་། སློབ་འཇུག་དང་མཐོ་རིམ་སློབ་ཡོན་གནང་ཕྱོགས། སློབ་གྲྭ་ཟླ་སྒྲིལ་དགེ་ལས་ཞབས་གཡར་སོགས་དང་འབྲེལ་བའི་ཐོག་མཉམ་རུབ་ཀྱི་ནུས་པ་འདོན་སྤེལ་གནང་རྒྱུར་གོ་བསྡུར་ཐག་གཅོད་དང་སྲིད་བྱུས་གཏན་འབེབས་གནང་མཁན་གྱི་འགན་དབང་ཡོད་པའི་འཛིན་སྐྱོང་ལྷན་ཚོགས་ཤིག་ཡིན། ད་འདི་ཉེ་ཆར་གཏན་འཁེལ་བ་ཅིག་རེད། ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མིའི་གྲུབ་ཆ་ནི་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཞོན་དཔལ་ལྡན་ཤེས་རིག་བཀའ་བློན། ཚོགས་དྲུང་ཤེས་རིག་དྲུང་ཆེ། རྡ་ས་བོད་ཁྱིམ་ནས་ཚོགས་མི་གཉིས། མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ་བོད་སློབ་ཚོགས་པ། བལ་ཡུལ་གངས་ཅན་བདེ་རྩ་བཅས་ནས་ཚོགས་མི་རེ་བཅས་ཁྱོན་བསྡོམས་ཚོགས་མི་བརྒྱད་ཡོད། ད་བར་ཁྱབ་ཁོངས་སློབ་གྲྭ་ནས་སློབ་ཐོན་གླ་ཡོན། ཊུ་ཤན་ཕི་དེ་གསུང་གི་ས་རེད། བསྡུ་ལེན་བྱེད་ཀྱི་མེད་པ་མ་ཟད། ད་དེའི་སྐོར་ལ་བཀའ་འདྲི་ཞིག་གནང་ཡོད་རེད། མ་འོངས་པར་ཡང་སློབ་ཐོན་གླ་ཡོན་བསྡུ་ལེན་བྱེད་མི་དགོས་པར་གཙོ་འདོན་ཞུ་རྒྱུ། འོན་ཀྱང་ཉལ་ཁང་གི་སློབ་ཕྲུག་ཡིན་ཚེ་ཟས་གོས་གནས་མལ་དོད་དང་། ཉིན་སློབ་ཡིན་ཚེ་དེབ་ཆས་དང་ཉིན་མོའི་ལྟོ་དོད་སོགས་ཀྱི་ཆེད་དུ་དོད་ཕྲན་བུ་ཞིག་སློབ་ཕྲུག་གི་ཕ་མ་ནས་བསྡུ་ལེན་གནང་མུས་ཡིན། བཅུ་པའི་བཀའ་ལན་ཕུལ་ཡས་ལ་ཡ། སྤྱི་རྒྱུགས་ཆེན་མོ་འདིས་འཛིན་རིམ་ལྔ་པ་སྤྱིའི་ཤེས་ཚད་རྒྱུས་ལོན་ལ་ཕན་ཐོགས་ཆེན་པོ་བྱུང་། འཛིན་རིམ་ལྔ་པའི་སྤྱི་རྒྱུགས་དེ་སྐོར་རེད། དཔེར་ན་བོད་སློབ་འཛིན་ཚོགས་ཁོངས་ཀྱི་སློབ་ཁག་གི་ཤེས་ཚད་བོད་སློབ་གཞན་ལས་ཕྲན་བུ་སྐྱོ་བ་མངོན། སྤྱིར་བཏང་རང་རེའི་སློབ་གྲྭ་མང་ཆེ་བའི་ནང་རྩོམ་འབྲིའི་ཐོག་ཤུགས་སྣོན་ཆེ་ཙམ་བརྒྱབ་དགོས་པའི་གནས་ངོ་ར་འཕྲོད་བྱུང་། དེར་བརྟེན་དགེ་རྒན་རྣམ་པར་འབྲི་རྩལ་གོང་སྤེལ་གཏོང་ཐབས་ཐད་ཤུགས་སྣོན་ཆེ་སྐྱེད་དགོས་པའི་ལམ་སྟོན་ཙམ་མ་ཟད། དགེ་རྒན་ཟབ་སྦྱོང་སྐབས་སུའང་དམིགས་སུ་བཀར་ནས་བྲིས་རྩོམ་འབྲི་རྩལ་གོང་འཕེལ་གྱི་ཐབས་ལམ་སོགས་ཟབ་ཁྲིད་ཞུ་ཐུབ་པ་བྱུང་། 11་པའི་བཀའ་ལན་ལ་ཡ། ཨིན་ཇི་མྱུར་སྦྱོང་གི་ལས་འཆར་འདི་བཞིན། ཚོད་ལྟའི་ཚུལ་དུ། Pilot Project རེད་བྱ། ཚོད་ལྟའི་ཚུལ་དུ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་ལག་བསྟར་འགོ་འཛུགས་གནང་བ་ཡིན། ལས་འཆར་འདི་ཕྱི་ཟླ་12་པའི་ནང་མཇུག་སྒྲིལ་བྱ་རྒྱུའི་རྒྱུ་མཚན་ནི་སློབ་གྲྭའི་སློབ་དུས་ཕྱི་ཟླ་3་པ་ནས་12་བར་ཡིན་པ་ལས། ལས་གཞི་འདི་ཕན་ཐོགས་མེད་པའམ་ཡང་ན་སློབ་མའི་ངོས་ནས་འདོད་བློ་མེད་པ་སོགས་གང་ཡང་མ་ཡིན། 12་པའི་ལན་ལ་ཡ། དགེ་རྒན་གྱི་ཁྱད་ལས་དང་འབྲེལ་བའི་དཔེ་དེབ་གཙོ་བོ་ཁག་ནི། སློབ་ཚན་སོ་སོའི་སློབ་ཁྲིད་དང་བྱིས་པ་གསོ་སྐྱོང་བྱེད་སྟངས། སློབ་ཕྲུག་གི་སེམས་ཁམས་དང་མྱོང་ཚོར་བརྟག་དཔྱད། སློབ་ཁྲིད་ཀྱི་ཐབས་ལམ་དང་ལག་ལེན། འཛིན་གྲྭ་སྟངས་འཛིན་གནང་སྟངས། མོན་ཊེ་སོ་རིའི་ལམ་ལུགས། སློབ་ཁྲིད་དང་ཤེས་ཡོན་ལྟ་གྲུབ། མདུན་ལམ་དང་འགོ་ཁྲིད། སྙན་གྲགས་ཆེ་བའི་མི་སྣའི་ལོ་རྒྱུས་སོགས་དང་འབྲེལ་བའི་དཔེ་དེབ་334་གསར་ཉོ་ཞུས་ཡོད། དཔེ་དེབ་དེ་དག་གོང་ཞུས་བཞིན་ཕྲུ་གུའི་སེམས་ཁམས་དང་སློབ་ཁྲིད་གནང་སྟངས། བྱིས་པ་གསོ་སྐྱོང་བྱེད་སྟངས་སོགས་མི་ཚེ་ཧྲིལ་པོ་ཤེས་ཡོན་གྱི་ལས་གནས་ཐོག་དཔྱད་ཞིབ་གནང་མྱོང་མཁན་གྱི་མཁས་དབང་སོ་སོའི་ཐུན་མོང་མ་ཡིན་པའི་གདམས་ངག་བུམ་པ་གང་བྱོའི་ཚུལ་དུ་ཡོད་པའི་ཤེས་ཡོན་དང་འབྲེལ་བའི་དཔེ་དེབ་ཤ་སྟག་ཡིན་པས། དེ་དག་བཀླགས་པ་བརྒྱུད་དགེ་རྒན་ཕན་ཚུན་བསམ་ཚུལ་བརྗེ་ལེན་དང་བགྲོ་གླེང་གནང་རྒྱུ། དཔྱད་རྩོམ་སྤེལ་རྒྱུ་སོགས་དགེ་རྒན་གྱི་སློབ་ཁྲིད་དང་ཁྱད་ལས་ཡར་རྒྱས་གཏང་རྒྱུར་ཕན་ཐོགས་ཡོད་པ་ཞུ་མ་དགོས། 13་པའི་ལན། དགུན་ཁ་ཟླ་གཅིག་རིང་ཟུར་སྦྱོང་ལས་གཞི་ཁོངས་མ་ཚུད་པའི་སློབ་གྲྭ་ཁག་ནི། རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་ཁག་ལྔ་དང་ཏྲེ་ཧོར་གཏན་སློབ་བཅས་ཡིན། དེ་དག་ལ་ཟུར་སྦྱོང་གོ་སྒྲིག་མ་ཞུས་པའི་རྒྱུ་མཚན་ནི། རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་ནང་དེ་ལྟའི་ལས་འཆར་ཞིག་འགྲོ་མུས་ཡིན་འདུག་པ་དང་། ཏྲེ་ཧོར་དུ་གནམ་གཤིས་གྲང་ངར་ཆེ་བས་གཏན་སློབ་ངོས་ནས་ཟུར་སྦྱོང་ཆེད་དགེ་རྒན་ཐབས་འཚོལ་གནང་མ་ཐུབ་པར་བརྟེན། ཟུར་སྦྱོང་གོ་སྒྲིག་གནང་ཐུབ་མེད། 14་པ་འདི་ཕེབས་གསལ་ལྟར་སློབ་གྲྭ་ཁག་ལ་མ་འོངས་པར་ལས་བསྡོམས་ནང་དཔེ་མཛོད་དོ་དམ་པས་སློབ་མ་ཚོར་དཔེ་དེབ་ལྟ་ཀློག་གི་ཁོར་ཡུག་ཇི་ལྟར་བསྐྲུན་དང་། འཛིན་གྲྭ་གྲོལ་རྗེས་སློབ་མ་ཚོས་དཔེ་དེབ་གྲངས་ཇི་ཙམ་བཀླགས་པ་སོགས་ཁ་གསལ་དགོས་གལ་སྐོར་ཁུངས་ཁྱབ་ཞུ་རྒྱུ་དང་། སྡེ་ཚན་རེ་ནས་ཀློག་པ་པོ་རྩེ་ཕུད་ཀྱི་ཕྱག་འཁྱེར་དང་བྱ་དགའ་བཞེས་མཁན་རྣམས་ཀྱི་མཚན་གཞུང་གཤམ་གསལ་རེའུ་མིག་ལྟར་ཡིན། ད་དེ་ནང་ལ་ཡ་སློབ་ཕྲུག་གི་མཚན་སྡེ་ཚན་འཛིན་གྲྭ་སློབ་གྲྭ་དེ་རེད་ཤག་གཞི་རིམ་འོག་མའི་ནང་ལ་བསྟན་འཛིན་འགྱུར་མེད་དོན་གྲུབ། འཛིན་རིམ་ལྔ་པ་རྡ་སྟེང་བོད་ཁྱིམ། བསྟན་འཛིན་དཔལ་ལྡན། འཛིན་རིམ་ལྔ་པ་གོ་པལ་པུར་བོད་ཁྱིམ། པད་མ་ལྷ་མོ། འཛིན་རིམ་ལྔ་པ་ཅོན་ཏ་ར་བོད་ཁྱིམ། གཞི་རིམ་འོག་མ་ནང་ལ་དེ་རེད་ཤག་བར་མའི་ནང་ལ་ཡ་བསྟན་འཛིན་ཆོས་འཛིན། འཛིན་རིམ་དྲུག་པ་རྡ་སྟེང་བོད་ཁྱིམ། ལྷག་པ་སྒྲོལ་མ། འཛིན་རིམ་བདུན་པ་རཱཇ་པུར་བོད་ཁྱིམ། བསྟན་འཛིན་མཚོ་མོ། འཛིན་རིམ་བརྒྱད་པ་ཅོན་ཏ་ར་བོད་ཁྱིམ། འདུག་སེ་ཡིན། ཡང་གཞི་རིམ་གོང་མ་དེ་ལ་ཡ་སྐལ་བཟང་ཆོས་སྒྲོན། འཛིན་རིམ་དགུ་པ་སུ་ཇཱ་བོད་ཁྱིམ། ཚེ་རིང་བདེ་སྐྱིད། འཛིན་རིམ་དགུ་པ་རཱཇ་པུར་བོད་ཁྱིམ། ངག་དབང་ཆོས་འཛོམས། འཛིན་རིམ་12པ་སྤོན་ཊ་གཏན་སློབ་བྱས་བྱས་འདུག་སེ་ཡིན་ཞུ་ཡ་ཡིན། ད་15པ་འདི་ད་གིན་དེ་རེད། རྒྱ་གར་དབུས་གཞུང་ནས་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་ཁག་རྣམས་དབུས་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་དགོས་པའི་ཐག་གཅོད་ཀྱི་བཀའ་རྒྱ་གནང་བ་ནས་བཟུང་། སློབ་ཁག་རྣམས་དངོས་སུ་རྩིས་སྤྲོད་ཡོང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས། ཤེས་རིག་བཀའ་བློན་དང་དྲུང་ཆེ། ལྡི་ལི་སྐུ་ཚབ་དོན་གཅོད་བཅས་ད་བར་རྒྱ་གར་ཤེས་རིག་བློན་ཆེན་མི་འདྲ་བ་ཁག་ལྔ་དང་དྲུང་ཆེ་མི་འདྲ་བ་བཞི། དབུས་བོད་སློབ་འཛིན་ཚོགས་ཀྱི་འགན་ལེན་ཚོགས་གཙོ་མི་འདྲ་བ་ལྔ། དེ་བཞིན་དབུས་བོད་སློབ་འཛིན་ཚོགས་ཀྱི་འགན་འཛིན་མི་འདྲ་བ་དྲུག་བཅས་ལ་ཐེངས་74ཙམ་མཇལ་འཕྲད་ཀྱིས་ཡིག་ངག་གཉིས་ཐོག་ནས་མཇུག་སྐྱོང་ཞུས་ཡོད། གཞན་ཡང་རྒྱ་གར་དབུས་ཕྱི་སྲིད་ལས་ཁུངས་དང་བློན་ཆེན་ཁག་སོགས་གནད་ཡོད་མི་སྣ་ངོ་ཤེས་བརྒྱུད། དངོས་ཤུགས་བརྒྱུད་གསུམ་ནས་ཐབས་ཤེས་ཞུས་ཡོད། ཉེ་བའི་ཆར་རྒྱ་གར་དབུས་ཤེས་རིག་དྲུང་ཆེ་མཆོག་བཞུགས་སྒར་དུ་ཆེད་ཕེབས་གནང་སྐབས། དེ་རྗེས་ལྡི་ལིར་བསྐྱར་མཇལ་མཇུག་གནོན་ཞུ་སྐབས་ཁོང་དང་འབྲེལ་ཡོད་ཟུང་དྲུང་དང་འགན་ལེན་ཚོགས་གཙོ་གཅིག་ལྕོགས་ད་ལྟ་ལས་ཐོག་དེ་རེད། ཡོད་པ་ནས་ལྷག་འཕྲོས་སློབ་ཁག་རྣམས་ཕྱི་ལོ་2018ཕྱི་ཟླ་3པའི་ནང་ཚུད་རྩིས་སྤྲོད་གནང་རྒྱུའི་ཞལ་བཞེས་གནང་ཡོད་ཀྱང་། དངོས་སུ་ཕྱག་བསྟར་ཇི་ཙམ་ཡོང་མིན་ཞུ་ཚོད་དཀའ། ད་ཤེས་རིག་འདི་འདུག་དེ་ནས་གཞན་སོགས་ནས་ཀྱང་རྒྱ་གར་དབུས་ཤེས་རིག་ལས་ཁུངས་ལ་སློབ་ཁག་གང་མྱུར་རྩིས་སྤྲོད་ཡོང་བའི་སྐུལ་ལྕག་ཡང་ཡང་གནང་ཡོད། ད་ལྟ་ཉེ་བའི་ཆར་སྤྱི་ཟླ་11། ད་ག་འདི་ཕལ་ཆེར་འདི་ཌབ་བལ་འགྲོ་ཁེལ་ཡིན་ས་རེད། ད་ག་རང་འགྲིག་གི་འདུག་གང་དུ་ཞུ་ཡ་དེ་ཤེས་རིག་པར་ཁང་གི་དེ་རེད་ཤག་ཁ་པར་དེ། ལན་དང་པོ་དེ་ལ་ཡ་ཁ་མཆུ་འདི་ལྡི་ལི་ཁྲིམས་ཁང་དུ། Tibetan Children Education and Welfare Society versus M.S. Jyoti Prasad Indersen Jain and ORS གཉིས་དབར་འགྲོ་བཞིན་ཡོད་པས། ཕན་ཚུན་དཔང་རྟགས་གཏུག་བཤེར་ཐོག་ཁྲིམས་གཏུག་འགན་དབང་པར་སྐྲུན་འགན་འཛིན་བསོད་ནམས་ཚེ་རིང་ལ་སྤྲད་པའི་འགན་འཛིན་ལྷན་ཚོགས་ཀྱི་མ་དེབ་དང་། ཚོགས་པའི་Rules and Regulation and Memorandum of Tibetan Children's Education Welfare Fund བཅས་ཀྱི་ངོ་བཤུས་དགོས་གལ་བཀའ་ཕེབས་པས། རང་བཞིན་གྱིས་ཤེས་རིག་ལས་ཁུངས་ལ་ཡང་མཛད་དཀའ་འཕྲད་རྒྱུ་མཐོང་། སྤྱིར་ཁྲིམས་ཁང་འོག་མར་ཤེས་རིག་པར་ཁང་ལ་རྒྱལ་ཁ་ཐོབ་ཡོད་ས། ཁྲིམས་ཁ་མཆུ་སྐོར་དེ་རེད། གཉིས་པ་དེ། ཁྲིམས་ཁང་འོག་མར་ཤེས་པར་ལ་རྒྱལ་ཁ་ཐོབ་ཡོད་ཀྱང་གྱོད་ཡ་ནས་གོང་ཞུ་བྱས་སྟབས་ད་ལྟ་ཁ་མཆུ་འགྲོ་མུས་ཡིན་ས། ཁ་མཆུ་སྐོར་དེ་རེད་ཤག་གསུམ་པ་དེ་ལ་ཡ། ལྡི་ལི་ཤེས་རིག་པར་ཁང་། Tibetan Cultural and Religious Publication Centre ཟེར་ན་མིང་དེ་རེད་ཤག་མིང་དུ་པར་སྐྲུན་ལག་འཁྱེར་ཡོད་པ་བཞིན། སྔ་མོ་ནས་པར་སྐྲུན་ལག་བསྟར་ཆ་ཚང་འགྲོ་བཞིན་ཡོད། འོན་ཀྱང་དེ་སྔ་ལྡི་ལི་རྒྱལ་སའི་ནང་བཟོ་གྲྭ་ཡོངས་རྫོགས་སྒོ་བརྒྱབ་དགོས་པའི་བཀོད་ཁྱབ་གནང་སྐབས། བཀའ་ཤག་ལ་སྙན་སེང་གིས་ལམ་སྟོན་ཕེབས་པ་བཞིན། ཕུགས་འཕེར་སྲ་བརྟན་ཡོང་ཆེད་བཟོ་གྲྭ་འཛུགས་ཆོག་པའི་ས་ཁུལ་ཞིག་ཏུ་པར་ཁང་གནས་སྤོས་ཀྱི་ལག་འཁྱེར་ཞུ་དགོས་པ་དང་། གནས་སྐབས་རྒྱ་གར་པར་ཁང་དང་མཉམ་འབྲེལ་གྱིས་པར་སྐྲུན་བྱེད་མུས་ཡིན། པན་ནི། PAN ད་ལྟ་འདིར་ལག་འཁྱེར་ཅིག་འདུག་ཨ་ལ། པན་ནི་ཚོགས་པ་ཞིག་གི་དགོས་ངེས་ཀྱི་ཆ་རྐྱེན་ཞིག་ཡིན་ལ། དེ་ཤེས་རིག་དེ་ཤེས་པར་དགེ་རྩའི་ལོ་རེའི་འབབ་ཁྲལ་སྙན་ཤོག་འགེངས་རྒྱུ་བེད་སྤྱོད་ཡོད། དེ་གསུངས་ཤག་ད་ག་པ་དེ་སམ་བྷོ་ཊ་བོད་སློབ་ཚོགས་པ་ཁྱབ་ཁོངས་དང་བཅས་པ་ལ་ཡ། དྲི་བ་དང་པོའི་ལན་ལ་ཡ། སམ་བྷོ་ཊ་ཁྱབ་ཁོངས་སློབ་ཁག་ལ་དགེ་ལས་གསར་བསྐོ་དང་རྩ་དགོངས་གནས་སྤོས་གནས་སྤར་གནས་དབྱུང་གཞན་ཡང་གལ་ཆེའི་གནད་དོན་བཅས་ཀྱི་ཆེད་ཐག་གཅོད་གནང་མཁན་ཆེད་འཛུགས་ཚོགས་ཆུང་ཞིག་ཤེས་རིག་ལས་ཁུངས་ཀྱི་བཀའ་འབྲེལ་བཞིན་བཙུགས་ཡོད། ཚོགས་ཆུང་ནས་གྲོས་གཞི་གྲོས་ཆོད་ཀྱི་ལམ་ནས་ལས་དོན་ཁག་ཐག་གཅོད་གནང་གི་ཡོད། ཚོགས་ཆུང་ནང་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡར་འཕེལ་དང་འགན་འཛིན་གཞོན་པ་ཚེ་དབང་ནོར་བུ། འགན་འཛིན་གཞོན་པ་རྡོ་རྗེ་ཚེ་རིང་། རྩིས་དཔོན་བསྟན་འཛིན་དར་རྒྱས་བཅས་ཚོགས་མི་བཞི་ཡོད། སུ་སུ་ཡོད་ཟེར་བྱས་གསུངས་དང་བྱས་པ་རེད། གཉིས་པའི་གི་བཀའ་ལན་འདི། སམ་བྷོ་ཊ་ཁྱབ་ཁོངས་སློབ་ཁག་དང་བོད་སློབ་འཛིན་ཚོགས་ནས་རྩིས་བཞེས་ཟིན་པའི་སློབ་ཁག་ནང་ཡུལ་མིའི་བུ་ཕྲུག་ཇི་ཡོད་ཀྱི་གྲངས་འབོར་དང་བརྒྱ་ཆ་གཤམ་གསལ་ལྟར་ཡིན། སྤོན་ཊ་གཏན་སློབ་ནང་ལ་ཡུལ་མི་གྲངས་བཞི་ཡོད། བརྒྱ་ཆ་1དང་ཚེག 4། ཅོན་ཏ་ར་གཏན་སློབ་ནང་ཡུལ་མི་གཉིས་ཡོད་ས། བརྒྱ་ཆ་ཚེག་དགུ་ཅིག་རེད་ཤག་ཤེས་རབ་དགའ་ཚལ་སློབ་གླིང་ལ་ཡང་ཡུལ་མི་མེད། དཔེ་སྟོན་སློབ་གྲྭ་སྟེང་ཤོད་གཉིས་ལ་ཡུལ་མི་གཅིག་ཡོད་ས། བརྒྱ་ཆ་ཚེག་གཉིས་རེད་ཤག་བདེ་སྐྱིད་གླིང་ཉིན་སློབ་ལ་ཡང་ཡུལ་མི་ཕྲུ་གུ་20འདུག་བརྒྱ་ཆ་12དང་ཚེག 7། མ་ན་ལི་ཉིན་སློབ་ནང་ཕྲུ་གུ་ལྔ་ཡོད་ས། ཡུལ་མི་10%། ཤི་ལོང་གཏན་སློབ་ནང་ལ་ཡ་ཕྲུ་གུ་19་ཧི་མ་ལ་ཡ་ཁོ་ཚོ་ཡིན་ས། ཕྲུ་གུ་29་དང་གྲངས་ཆུང་16་གྲངས་ཆུང་6། ཨ་ནི་སྦིར་ཉིན་སློབ་ལ་ཡ་མི་འདུག་པུར་བ་ལ་ལ་མི་འདུག་མེའོ་གཞིས་བར་ད་གཞི་འོག་གཞི་རིམ་འོག་མ་གཞི་རིམ་བར་མ་ཟེར་དགོས་ས་ཉིན་སློབ་གཞིས་བར་ཉིན་སློབ་ལ་ཡུལ་མི་ཕྲུ་གུ་བཞི་1%དང་ཚེག་གསུམ། སྟེང་ཁང་དེ་རེད། གཞིས་བར་ཉིན་སློབ་ལ་ཡ་120་འདུག་ཡུལ་མི་ཕྲུ་གུ་54%དང་ཨ་ནི་གྲངས་ཆུང་གཉིས། ར་བང་ལ་གཞིས་བར་ཉིན་སློབ་ལ་ཡ་ཡུལ་མི་ཕྲུ་གུ་24་འདུག 36%དང་ཚེག་གསུམ། ཏི་ཛུ་གཞིས་བར་ཉིན་སློབ་ལ་ཡ་ཕྲུ་གུ་གཅིག་འདུག་ཡུལ་མི་1%དང་ཚེག་གཉིས། མོན་གྷོ་གཞིས་བར་ཉིན་སློབ་ལ་ཡ་ཕྲུ་གུ་20་འདུག་15%དང་ཚེག་གསུམ། མོན་གྷོ་གཞི་སློབ་གཞི་རིམ་འོག་མ་གི་ཉིན་སློབ་ལ་ཡ་ཕྲུ་གུ་21་འདུག 14%དང་ཚེག་ལྔ། བན་བྷ་གཞི་སློབ་ལ་ཡ་ཕྲུ་གུ་བརྒྱད་འདུག 12%དང་ཚེག་དགུ། མན་གར་ཨོ་རི་ས་རེད། མན་ད་གར་གཞི་རིམ་འོག་མ་གི་ཕྲུ་གུ་དེ་ལ་ཡ་གྲངས་ཆུང་36་འདུག 72%་དེ་ཡུལ་མི་ཡིན་ལབ་ཤག་ལ་བར་སིང་གཞི་འོག་ཉིན་སློབ་ལ་ཡ་ཕྲུ་གུ་10་འདུག 20%ཐམ་པ་དང་ཚེག་བརྒྱད། གོ་ཊན་གའོན་སི་བན་ད་ར་དེ་རེད་ལ་དེ་ན་ཡུལ་མི་མི་འདུག་ཅོ་གུ་ལ་ཡ་ཡུལ་མི་མི་འདུག་ཀེ་ལཱཤ་པུར་ཉིན་སློབ་ལ་ཡ་ད་གྲངས་ཆུང་བྲིས་ཤག་ད་ཕལ་ཆེར་ཡུལ་མི་ཡིན་པ་མིན་འགྲོ། 15་འདུག 20%དང་ཚེག་20། གོ་ལ་ཐལ་ལ་ཡ་ཡུལ་མི་མི་འདུག་ཨ་ལི་ཀུ་མ་རི་ལ་ཡ་གྲངས་ཆུང་27་ཡུལ་མི་ཡིན་པ་རེད་ཤག 48%དང་ཚེག་གཉིས། ཁྱོན་བསྡོམས་པས་ནི་ད་གང་ལྟར་ཕྲུ་གུ་2687་ནས་ཡུལ་མི་ཕྲུ་གུ་337་བྱས་རྗེས་12%དང་ཚེག་ལྔ་བྱས་རྗེས་འདུག་སེ་ཟེར་བྱས་གསུངས་ཤག་ད་དེ་ནས་གསུམ་པ་དེ་གི་བཀའ་ལན་ལ་ཡ་སམ་བྷོ་ཊ་ཁྱབ་ཁོངས་ནང་གློ་ནད་ཅན་དང་སེམས་ཁམས་ནད་པ་མྱོས་རྫས་ལང་ཤོར་ཅན་གྱི་གནས་སྟངས་གཤམ་གསལ་ལྟར་ཡིན། ད་སྤོན་ཊ་གཏན་སློབ་ལ་ཡ་གློ་ནད་ཅན་10་ཡོད། ཨ་ནི་དེའི་རྒྱུ་མཚན་དེ་སློབ་གྲྭའི་ཉེ་འཁོར་ལ་ཐལ་རྡུལ་ཧ་ཅང་མང་རྐྱེན་ཐལ་ལ་ད་མང་པོ་ཡོད་ཙང་ཟིན་གྱི་ཡོད་ས་རེད། དེ་ནས་མར་བྱས་རྗེས་སློབ་གྲྭ་གཞན་པ་ཚོ་ལ་ཡ་ཅི་ཡང་མི་འདུག་བྱས་ཨ་ནི་འོ་དེ་ལ་ཡ་ད་མེད་ན་ངས་མེད་པ་དེ་དམིགས་བསལ་མ་ཞུ་དགོས་ན་བསམ་གྱི་འདུག་དེ་འདྲའི་མར་བྱས་རྗེས་ད་ལྟ་མོན་གྷོ་གཞི་རིམ་བར་མའི་གི་ཉིན་སློབ་ལ་ཡ་སེམས་ཁམས་ཅུང་མ་བདེ་བ་གཉིས་འདུག་དེ་ཨ་ནི་སྨན་བཅོས་འགྲོ་མུས་ཡིན་ས། བྱེད་སྟངས་ཁྱོན་བསྡོམས་པས་སེམས་ཁམས་མ་བདེ་བ་ཟེར་ན་ལུས་སེམས་མ་བདེ་བ་དེ་12་ཤིག་འདུག་ཅེས་བྱས་ཞུ་ཡ་ཡིན། དེ་ནས་བཞི་པའི་གི་ལན་ལ་ཡ་དེ་རེད་ཤག་ད་འདི་དང་ཞེས་ལན་འདི་དྲི་བ་རིང་པོ་ཞེ་པོ་ཞིག་འདུག་ལ། དེ་འདི་ནས་ལན་འདི་ལ་ཡ་ད་ལྟའི་ཆར་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་འཛིན་གྲྭ་དགུ་པ་དང་10པ་གཉིས་མེད། འཛིན་གྲྭ་10པ་བར་སློབ་ཁྲིད་ཆོག་པའི་ཆོག་མཆན་ཡིག་ཆ་ཐོབ་ཐབས་འབད་བརྩོན་བྱས་ཀྱང་དོན་འབྲས་མ་སོན་སྟབས་བཀའ་ཤག་གི་བཀའ་དགོངས་བཞིན་འཛིན་གྲྭ་བརྒྱད་པ་བར་ཚུགས་རྒྱུ་གནང་། འོན་ཀྱང་དེ་སྔ་དཔེ་སྟོན་སློབ་གྲྭའི་འཛིན་གྲྭ་དགུ་པ་དང་10པ་གཉིས་ཀྱི་སློབ་ཕྲུག་རྣམས་ཅོན་ཏ་ར་སམ་བྷོ་ཊའི་གཏན་སློབ་ཀྱི་འཛིན་རིམ་དགུ་པ་དང་10པའི་སློབ་ཕྲུག་ལྷན་ཐོ་འགོད་ཀྱིས་ཁྲིམས་མཐུན་ཐོག་ཡིག་རྒྱུགས་བཏང་སྲོལ་ཡོད་སྐབས་རྡ་ཤོད་བོད་ཁྱིམ་གྱི་བསྐྱར་རྒྱུགས་གཏོང་མཁན་སློབ་མ་བཞི་ལ་2016་ཕྱི་ཟླ་11པའི་ཚེས་11་ནས་12་བར་ཟླ་བ་གཉིས་རིང་དཔེ་སྟོན་སློབ་ཕྲུག་ལྷན་དུ་ཟུར་སྦྱོང་གི་ཚུལ་དུ་གོ་སྐབས་ཕུལ་ཡོད། སློབ་ཕྲུག་གི་གྲངས་འབོར་ལ་གཞིགས་པའི་ས་ཆ་རྒྱ་ཆེ་ས་ཞིག་ཏུ་སྤོ་ཐབས་སྐོར་གོང་རིམ་ལ་སྙན་སེང་གི་ཐབས་ཤེས་བྱེད་བཞིན་ཡོད་གསུངས་བཞག་དེ་ནས་ལྔ་པ་དེ་གི་ལན་ལ་ཡ་ཕེབས་གསལ་ལྟར་དངོས་འབྲེལ་སློབ་གྲྭ་ཁག་གི་ཁྱོན་ཡོངས་ཀྱི་གནས་སྟངས་ལ་གཞིགས་ཚེ་གནས་སྟངས་ཆ་མི་མཚུངས་པ་ཡོད་ངེས་ཀྱང་དེ་ནི་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་དང་གདོང་ལེན་བྱེད་དགོས་གནས་ཚུལ་ཞིག་ཡིན། སློབ་གྲྭ་ཁག་ལ་དཀའ་ངལ་འདི་འདྲ་ཞིག་ཡོང་ངེས་གཟིགས་ཏེ་བཀའ་ཤག་རིམ་བྱོན་གྱི་དགོངས་གཞི་ཡོད་པ་བཞིན་བཀའ་ཤག་སྐབས་14པས་རྒྱ་གར་དབུས་གཞུང་ལ་ཡིག་ངག་གཉིས་ཐོག་སྙན་སེང་རིམ་པ་ཞུས་འབྲས། མཐར་སློབ་གྲྭ་ཡོངས་རྫོགས་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་འགོ་ཚུགས་ཡོད། ནམ་ཞིག་རྩིས་སྤྲོད་ཀྱི་ལས་རིམ་གྲུབ་མཚམས་སློབ་ཕྲུག་གི་གྲངས་འབོར་དང་ཁོར་ཡུག་མཐུན་རྐྱེན་སོགས་ལ་གཞིགས་པའི་སློབ་གྲྭ་ཁག་གི་གནས་སྟངས་ལེགས་བཅོས་གཏང་རྒྱུ་གཏན་འཁེལ་ཡོད། ཟེར་དུ་གསུངས་བཞག་དྲུག་པའི་གི་དྲི་བ་དྲུག་པའི་ལན་ལ་ཡ་དེ་ནི་ལས་བསྡོམས་ཕྱོགས་སྒྲིག་པས་བཀོད་ནོར་ཤོར་བ་ཞིག་ཡིན་པས་དགོངས་སེལ་ཞུ་རྒྱུ་ཡིན། དགེ་ཆེ་ཚེ་རིང་དཔལ་མོ་ལགས་2016་ཟླ་བ་2པའི་ཚེས་1་ཉིན་རྩ་དགོངས་ཞུས་ཟིན་པའི་རྗེས་པད་མ་མཚོ་ལགས་ནས་དགེ་ཆེ་ལས་ཚབ་ཀྱི་ཐུགས་འགན་བཞེས་ཡོད། བདུན་པའི་ལན་དེ་ལས་བསྡོམས་ནང་གསལ་བ་བཞིན་བདེ་སྐྱིད་གླིང་སམ་བྷོ་ཊ་ཉིན་སློབ་ཏུ་གཞི་རིམ་འོག་མར་སློབ་ཕྲུག་གྲངས་139་དང་གཞི་རིམ་བར་མར་ཕྲུག་གྲངས་18་ལས་མེད་པ་ནི་དངོས་འབྲེལ་ཡིན། ཀ་པ་དེ་ཡང་གཞི་རིམ་གཞི་འོག་ནས་ད་གཞི་རིམ་འོག་མ་ནས་གཞི་འོག་ནས་སློབ་ཕྲུག་མང་རྐྱེན་ནི་ ཞུ་འོག་ནང་སློབ་ཕྲུག་མང་རྐྱེན་ནི་གནས་སྟངས་སྣ་ཚོགས་ཡོང་སྲིད་ཀྱང་གཙོ་བོ་ནི་དཔལ་ལྡན་བཀའ་ཤག་ནས་2011ཟླ་བ་3པའི་ཚེས་3འཁོད་རྩིས་ཁྱབ་ནང་། གཞིས་ཆགས་སློབ་ཁག་རྒྱུན་གནས་ཐུབ་སླད་ལ་དྭ་ཕྲུག་དང་ཕྱེད་དྭ་ཕྲུག་ཉམ་ཐག་ཨང་རྟགས་ཅན་ཕུད། འཛིན་རིམ་ལྔ་པ་དང་ལྔ་པ་མན་ཆད་རྣམས་བོད་ཁྱིམ་གཉིས་དང་གཏན་སློབ་ཁག་ཏུ་སློབ་འཇུག་མི་ཆོག་ཅེས་ཕེབས་པ་ལ་བརྟེན་ནས་སློབ་ཕྲུག་རྣམས་གཞིས་ཆགས་སོ་སོར་རང་གནས་ཀྱི་སློབ་ཕྲུག་མང་བའི་གནས་སྟངས་ཆགས་ཡོད། ཁ་པ། གཞི་རིམ་བར་མ་ལ་གཞིས་སྤར་ལ་སློབ་ཕྲུག་18ལས་མེད་པའི་གནས་སྟངས་ཆགས་པའི་རྒྱུ་རྐྱེན་འགའ་ཞིག་ནི། དང་པོ། ཞུ་འོག་ལྟར་ས་གནས་ཀྱི་ཕྲུ་གུ་ས་གནས་ཀྱི་སློབ་གྲྭར་འཇུག་དགོས་པའི་སྲིད་བྱུས་མེད། གཉིས་པ། ལྡེ་ར་ལྡུན་ཉེ་འཁོར་ལ་མཐུན་རྐྱེན་ཧ་ཅང་ཡག་པོ་ཡོད་པའི་དབྱིན་ཇིའི་སློབ་གྲྭ་མང་བས་ཁྱིམ་ཚང་གི་དཔལ་འབྱོར་གནས་སྟངས་ལ་དཔག་པའི་སློབ་འཇུག་བྱེད་ཀྱི་ཡོད། གསུམ་པ། བྱེས་འབྱོར་བྱིས་པ་ཉུང་བས་མ་སུ་རི་བོད་ཁྱིམ་གཙོས་པའི་གཏན་སློབ་ཁག་ལ་སློབ་འཇུག་བྱ་རྒྱུར་སྐུ་ངལ་མེད། བཞི་པ། ཕ་མ་མང་ཆེ་བས་དགུན་ཁ་སུད་ཚོང་སྐབས་ཕྲུ་གུ་འཇོག་ཡུལ་མེད་པའི་དཀའ་སེལ་ཆེད། ཕྲུ་གུ་གཏན་སློབ་ཏུ་སློབ་འཇུག་བྱ་རྒྱུ་གཙོ་འདོན་བྱས་པ་ལ་སོགས་པའི་རྒྱུ་མཚན་སྣ་ཚོགས་ཀྱིས་བདེ་སྐྱིད་གླིང་ཉིན་སློབ་ཀྱི་གནས་སྟངས་དང་མཐུན་རྐྱེན་གང་གི་ཆ་ནས་གང་ལེགས་ཡོད་ཀྱང་འཛིན་རིམ་ལྔ་པ་ཐོན་མཚམས་རྩ་དགོངས་ཞུ་གི་འདུག་གསུངས་ཤག་བརྒྱད་པ་དེ་མེའོ་གཞིས་སྤར་དང་གཞི་རིམ་བར་མ་ཟེར་དང་མེན་ག་ཞུ་འོག་ཉིན་སློབ་གཉིས་ནི་2016ཟླ་བ་7པའི་ཟླ་མཇུག་ཙམ་ལ་རྩིས་ལེན་ཞུས་གྲས་ཡིན་ལ། ལས་བསྡོམས་ཕྱོགས་སྒྲིག་ཞུས་པ་ད་ཐེངས་དང་པོ་ཡིན། ལས་བསྡོམས་དེ་ཡང་རྩིས་ལེན་ཞུས་པ་ནས་འགོ་འཛུགས་ཞུས་པ་ཞིག་ཡིན་པས། མདོར་བསྡུས་བཀོད་པ་ཞིག་ཡིན་ན། སླད་ཕྱིན་ཕེབས་གསལ་བཞིན་སློབ་ཁག་གཞན་ལྟར་གཅིག་མཚུངས་ཡོང་བར་དབུས་ས་གཉིས་ཀས་འབད་བརྩོན་ཞུ་རྒྱུ་ཡིན། དགུ་པའི་ལན་ལ་ཡ། ཀེ་ལ་ཤིར་པུར་སམ་བྷོ་ཊ་ཉིན་སློབ་ཀྱི་ལས་བསྡོམས་ནང་དགེ་ལས་གྲངས་འབོར་ལྔ་དང་ཕྱེད་ཀ་ཞེས་བཀོད་དོན་ནི། ཀེ་ལ་ཤིར་པུར་སམ་བྷོ་ཊ་ཉིན་སློབ་དང་ཨ་ལི་ཀུ་མ་རི་སམ་བྷོ་ཊ་ཉིན་སློབ་གཉིས་ནང་ཕྲུག་གྲངས་ལ་གཞིགས་པའི་གཅིག་ལྕོགས་ཀྱི་སྡོད་དགེ་གཅིག་ལས་མེད་པ་དང་། སྡོད་དགེ་དེས་ཉིན་གསུམ་རེ་ཆ་བགོས་ཀྱིས་སློབ་ཁྲིད་གནང་གི་ཡོད་ན། དགེ་ལས་ལྔ་དང་ཕྱེད་ཀ་ཞེས་བཀོད་པ་ཡིན། 10པའི་ལན་ལ་ཡ། སྤྱིར་སློབ་གྲྭ་སོ་སོའི་ནང་དུ་དུས་ཆེན་སྲུང་བརྩི་ཞུ་ཕྱོགས་སྐོར་སྤྱི་ཡོངས་ལམ་སྟོན་ཡོད་ཀྱང་། གཙོ་བོ་ས་གནས་ས་ཐོག་གི་གནས་བབ་དང་བསྟུན་འགན་འཛིན་ནས་ཐག་གཅོད་ཀྱིས་ཕྱག་བསྟར་གནང་གི་ཡོད། ལ་བར་སིང་ཟེར་ཏེ་ཨུ་རི་ས་གི་དེ་རེད། ལ་བར་སིང་སམ་བྷོ་ཊ་ཞུ་འོག་ཉིན་སློབ་ཏུ་གྷན་དྷིའི་འཁྲུངས་སྐར་སྤྱི་ཟླ་10པའི་ཚེས་3ཉིན་སྲུང་བརྩི་ཞུ་དགོས་དོན་ནི་ལོ་ཐོ་ནང་ཚེས་2རེས་གཟའ་ཉི་མ་འཁེལ་བར་སོང་ཚེས་3སྟེ་རེས་གཟའ་ཟླ་བ་ཉིན་སྲུང་བརྩི་ཞུས། བྱིས་པའི་ཉིན་མོ་ཟླ་བ་11པའི་ཚེས་14ཉིན་ཡིན་པ་བཞིན། གོང་གསལ་སློབ་གྲྭར་ཡང་དེ་ཉིན་རང་ལ་སྲུང་བརྩི་ཞུས་ཡོད་ཀྱང་ལས་བསྡོམས་ཕྱོགས་སྒྲིག་སྐབས་འགོད་ནོར་ཤོར་འདུག་པས་དགོངས་སེལ་ཞུ་རྒྱུ་ཡིན། ད་ལྔ་པ་དེ་བོད་ཕྲུག་ཁྱིམ་སྡེ་མ་ལག་དང་བཅས་པ་དེ་དང་པོ། ལན་ལ་ཡ། སློབ་མ་དེ་དག་སློབ་གྲྭ་དབྱེ་གསེས་བྱས་པའམ་ཡང་ན་སློབ་ཕྲུག་རང་ཉིད་ཀྱི་འདོད་མོས་ལྟར་རང་གནས་སུ་གནས་པ་གཉིས་ཀ་མ་ཡིན་པར། CBSEཞེས་འཛིན་རིམ་གོང་མར་གནས་སྤར་འགྲོ་རྒྱུའི་སྒྲིག་གཞི་ཆ་རྐྱེན་མ་ལོངས་ནས་ལྷག་པ་ཞིག་ཡིན། དེ་ཡང་འཛིན་རིམ་དགུ་པའི་སྐབས་རྒྱལ་ཡོངས་ཀྱི་ཆ་རྐྱེན་སློབ་ཚན་བྱེ་བྲག་པ་སོ་སོའི་ནང་ཉུང་མཐར་བྲིས་རྒྱུགས་ལ་25%ངེས་པར་དུ་ལོན་དགོས་པ་དང་། མ་བླངས་ཚེ་འཛིན་རིམ་གོང་མར་གནས་སྤར་མི་ཆོག་ཅེས་བཀོད་ཡོད། འོན་ཀྱང་དོན་དངོས་སུ་སྤྱི་ཟླ་3པའི་ཟླ་མཇུག་ལ་བསྐྱར་རྒྱུགས་བཏང་སྟེ་སློབ་ཕྲུག་མང་པོ་ཞིག་རྒྱུགས་འཕྲོད་ནས་རང་གནས་སུ་བཞག་དགོས་བྱུང་མེད། ཟེར་ད་དེ་ལ་ཡ་མ་དེ་ཅིག་སྤྲད་ཤག་ན་ག་ཚོད་རེད། རེའུ་མིག་ཅིག་གནང་ཤག་ཚང་མ་སྙན་སེང་ཞུ་མང་པོ་ཞེ་པོ་ཞིག་འདུག་མ་ཞུ་ལ། རེའུ་མིག་མེད་ན་འགྲིག་འདུག་གསོ་སྦྱོང་དུ་ཕུལ་བཞག་ན། ལགས་སོ། དེ་ཕྲུ་གུ་རེའུ་མིག་ཞིག་འདུག་བྱས་བོད་ཁྱིམ་མ་ལག་དང་བཅས་པའི་འཛིན་གྲྭ་དགུ་པའི་ནང་རང་གནས་སློབ་གྲངས་324ནས་ཡིག་རྒྱུགས་འཕྲོད་པ་གྲངས་169ཡོད་ཅིང་། ད་ལྟ་རང་གནས་སློབ་གྲངས་113ལས་མེད། གཉིས་པའི་ལན་དེ་ལ་ཡང་ལ་དྭགས་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ་གྱི་ཡིག་ཚད་རྒྱུགས་འཕྲོད་68%ལས་མེད་པའི་རྒྱུ་མཚན་གཙོ་བོ་ནི་གོང་ཞུས་ལྟར་སློབ་ཚན་བྱེ་བྲག་པ་སོ་སོའི་ནང་ཉུང་མཐར་བྲིས་རྒྱུགས་ལ་25%ལོངས་མེད་པའི་རྒྱུ་མཚན་གྱིས་རེད་འདུག་སློབ་མ་ཁག་ཅིག་ལ་གཞི་རིམ་གནས་ཚད་མ་ལོངས་པ་དང་རིག་སྟོབས་སྐྱོ་བའི་དབང་གིས་ཡིག་རྒྱུགས་མ་འཁྱོལ་བ་ཡོང་བཞིན་འདུག་འོན་ཀྱང་སློབ་གྲྭ་དང་ཕ་མའི་ངོས་ནས་སློབ་ཚན་གང་དང་གང་ལ་25%མ་ལོངས་པ་དེ་དང་དེར་ཟུར་ཁྲིད་སོགས་གོ་སྒྲིག་ཞུས་ཏེ་མཐར་བསྐྱར་རྒྱུགས་བཏང་སྟེ་སློབ་ཕྲུག་མང་དག་ཅིག་ཡིག་རྒྱུགས་འཕྲོད་པ་བྱུང་ཡོད། ཞེས་བྱས། འདི་དེ་ལ་ཡང་རྒྱུགས་འཕྲོད་པ་ཡང་རེའུ་མིག་ཅིག་འདུག་གང་ལྟར་སློབ་གྲངས་73ད་ལྟ་བོད་ཁྱིམ་ཡན་སློབ་སུ་ཇཱ་དང་སྦེལ་ཀོབ། རྡ་སྟེང་། ས་ལ་ཀུད་བཅས་ལ་མུ་མཐུད་སློབ་སྦྱོང་བྱེད་བཞིན་ཡོད། ལེགས་བཅོས་ཆེད་འདི་ནས་ལག་བསྟར་ཞུས་པ་ཁག་ནི། དང་པོ། དཀའ་ངལ་གཙོ་བོ་ཨང་རྩིས་སློབ་ཚན་ལ་འཕྲད་པར་བརྟེན་རྒྱ་གར་གྱི་མཁས་དབང་མི་སི་ཊར་ཨའི་སི་ཨ་ཧུ་ཇ་གདན་ཞུས་ཀྱིས་རྒྱ་གར་དགེ་རྒན་དང་སློབ་ཕྲུག་ལ་ཟབ་སྦྱོང་གོ་སྒྲིག་ཞུས། གཉིས་པ། ཡིག་རྒྱུགས་ཀྱི་ཟླ་གཅིག་སྔོན་ནས་ཞོགས་པའི་རང་སྦྱོང་སྐབས་སློབ་ཚན་རྣམས་བང་རིམ་བཞིན་དགེ་རྒན་རྣམས་ནས་གཟིགས་རྟོག་དང་དཀའ་ངལ་འཕྲད་རིགས་ལ་རོགས་སྐྱོར་ཞུས། གསུམ་པ། དམིགས་བསལ་དཀའ་ངལ་ཅན་གྱི་སློབ་མ་རྣམས་ལ་སློབ་སྤྱི་དང་དགེ་ཆེ། སློབ་ཚན་དགེ་རྒན། དེ་བཞིན་ཕུགས་བསམ་དགེ་རྒན་བཅས་ནས་ལམ་སྟོན་དང་སློབ་གསོ་གང་མང་ཞུས། བཞི་པ། སྐབས་འགར་བཅོས་ཐབས་རྒྱུགས་ཕྲན་བཏང་བ། རེ་མེ་ཌི་ཡལ་ཊེ་སི་ཊི་ཟེར་ཏེ་དེ་ཟེར་དགོས་ས་རེད་དེ། ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཟེར་དེ་རེད་ཤག་ཡིག་ཚད་བཏང་ཡས་བྱེད་ཀྱི་ཡོད། ལྔ་པ། སྐབས་རེ་ཟླ་རྒྱུགས་དང་རྒྱུགས་ཕྲན་ཡང་སེ་ཡང་སེ་གོ་སྒྲིག་ཞུས། ཡུ་ནིཊ་ཊེ་སི་ཊི། དྲུག་པ་དེ་སློབ་མ་བྱིངས་ལ་ཤེས་སྤྱོད་ཐོག་སྤྱིར་བཏང་གཏམ་བཤད་དང་ཡང་སྒོས་ཡིག་རྒྱུགས་མ་འཁྱོལ་བའི་སློབ་མ་རྣམས་ལ་དམིགས་བཀར་གྱིས་ཀུན་སློང་གི་བྱ་སྤྱོད་ཐོག་ལ་འཛིན་སྐྱོང་དང་དགེ་རྒན་ནས་ལམ་སྟོན་གཏམ་གླེང་བྱས་པ། Motivation Teachers Talk ཟེར་དེ་རེད་ཤག་བདུན་པ། ཡིག་རྒྱུགས་མ་འཁྱོལ་བའི་སློབ་མ་རྣམས་སློབ་གྲྭའི་ཟུར་སྦྱོང་བྱེད་སྒོ་ཁག་ནས་ཕྱིར་འཐེན་ཞུས་ཏེ་ཟུར་ཁྲིད་དཔེ་ཁྲིད་གོ་སྒྲིག་ཞུ་བཞིན་ཡོད། ད་ལྟ་Cancellation of Co-curricular Activities ཟེར་དེ་རེད་ཤག་དྲི་བ་གསུམ་པའི་ལན་ལ་ཡ། སློབ་ཕྲུག་རྣམས་ཀློག་རྩལ་ཡར་རྒྱས་ཇི་ལྟར་བྱུང་ཡོད་མེད་སྐོར་མ་འོངས་པར་ཁ་གསལ་དགོས་གལ་གསུངས་པ་ལྟར་འབད་པ་དམ་དོན་ཞུ་རྒྱུ་དང་། སློབ་ཕྲུག་རྣམས་དཔེ་ཀློག་ཡར་རྒྱས་ཡོང་ཐབས་གཙོ་བོར་དམིགས་ཏེ། སློབ་གྲྭའི་དཔེ་མཛོད་ཆེ་ཆུང་སོ་སོར་དགེ་རྒན་གཉིས་རེ་བསྐོ་གཞག་གིས་འཛིན་གྲྭ་གྲོལ་བའི་རྗེས་དང་། གུང་གསེང་ནམ་ཡིན་ལ་དཔེ་མཛོད་སྒོ་ཕྱེ་གི་ཡོད། སློབ་གྲྭ་འགའ་ཞིག་གིས་དུས་ཚོད་སོ་སོར་དང་སློབ་གྲྭ་འགའ་ཞིག་གིས་ལོ་འཁོར་ནང་འཛིན་གྲྭ་སོ་སོའི་དབྱིན་བོད་ཀྱི་དཔེ་དེབ་མང་ཤོས་ཀློག་པ་པོ་རྣམས་ལ་སེམས་འགུལ་ཆེད་བྱ་དགའ་སྤྲོད་སྲོལ་ཡོད། ཕྱི་ལོ་2017ལོའི་ཤེས་རིག་ལས་ཁུངས་ཀྱི་ཕུལ་བྱུང་ཀློག་པ་པོའི་བྱ་དགའ་བཞེས་མཁན་11ནས་དྲུག་བོད་ཁྱིམ་སློབ་མ་ཡིན། བཞི་པའི་ལན་ལ་ཡ། འཛིན་རིམ་11གི་སློབ་ཕྲུག་གྲངས་ཚད་ལས་མང་བ་སློབ་འཇུག་གནང་བའི་རྒྱུ་མཚན་གཙོ་བོ། དགོས་དབང་གིས་ཚོང་རིག་སྡེ་ཚན་སྦེལ་ཀོབ་བོད་ཁྱིམ་དུ་གནས་སྤོ་གནང་བར་བརྟེན་གྲངས་ཚད་མང་དུ་ཕྱིན་ཡོད། དེ་བས་ན་བུ་དང་བུ་མོའི་སྡོད་ཁང་ཆུང་བའི་དཀའ་ངལ་སེལ་ཆེད། ཚན་རིག་སྡེ་ཚན་གྱི་འཛིན་རིམ་11དང་12ཀྱི་བུ་བུ་མོ་རྣམས་ཀྱི་ཆེད་ཁྱིམ་ཚང་བཞི་རེའི་སྡོད་ཁང་ལ་ཁ་བསྒྱུར་བྱས་ནས་སྤྱི་སྤྱོད་ཀྱི་ཚོམས་ཆེན་རེ་གསར་སྐྲུན་ཞུས་ཏེ་ད་ཆ་སློབ་ཕྲུག་སྡོད་ཁང་གུ་ཡངས་པོ་ཡོད། སློབ་གྲྭ་གཞན་ནས་ཡོང་བའི་གློ་ནད་ཊི་བི་ན་མཁན་རྣམས་ཀྱི་ཐོ་གཞུང་། སློབ་གྲྭ་ནད་པའི་གྲངས་ཐོ། རྡ་སྟེང་བོད་ཁྱིམ་ནས་གཅིག་ལ་དྭགས་བོད་ཁྱིམ་ནས་བཞི། ཅོན་ཏ་ར་བོད་ཁྱིམ་ནས་གཉིས། སྦེལ་ཀོབ་བོད་ཁྱིམ་ནས་གཉིས། རྡ་ཤོད་བོད་ཁྱིམ་ནས་གཉིས། སུ་ཇཱ་བོད་ཁྱིམ་ནས་ལྔ། གོ་པལ་པུར་བོད་ཁྱིམ་ནས་གཉིས། ས་ལ་ཀུའི་བོད་ཁྱིམ་ནས་གཅིག་གཏན་སློབ་CSTནས་གཉིས། ནད་པའི་ཐོ་རྣམས་མཁྱེན་རྟོགས་ཆེད་འདི་ལན་འཆར་འབུལ་ཞུས་པ་ལས། དེ་སྔ་སློབ་གྲྭ་སོ་སོའི་ནང་གློ་ནད་མནར་བའི་ལོ་རྒྱུས་མི་འདུག །MDR་TBཡོད་མཁན་གཅིག་ཀྱང་མེད། ད་ཆ་གོང་གི་སློབ་ཕྲུག་གློ་ནད་ཅན་ཚང་མ་དྲག་སྐྱེད་བྱུང་ཡོད། ལན། ལྔ་པ་དེ་ལ་ཡ། སྤྱིར་ལོ་རེ་ནས་ལོ་རེར་སློབ་འཇུག་གསར་འཇུག་བྱེད་མཁན་ཉུང་དུ་འགྲོ་བཞིན་པར་སོང་། རང་བཞིན་གྱིས་གཞི་རིམ་འོག་མའི་སློབ་ཕྲུག་གྲངས་ཚད་ཉུང་དུ་འགྲོ་བར་བརྟེན། ཁྱིམ་ཚང་ཁག་གུ་ཡངས་དུ་ཕྱིན་ཡོད། སྐབས་བབ་སྦེལ་ཀོབ་བོད་ཁྱིམ་གྱི་ཁྱིམ་ཚང་དཀའ་སེལ་ཆེད་གཞི་རིམ་འོག་མར་སློབ་འཇུག་ཉུང་དུ་བཏང་དང་གཏོང་བཞིན་ཡོད། དྲུག་པ་གི་བཀའ་ལན་ལ་ཡ་དེ་ཕུལ་ཤག་ལས་བསྡོམས་ཤོག་གྲངས་105ནང་སུ་ཇཱ་བོད་ཁྱིམ་ལ་གློ་ནད་གྲངས་579འཁོད་པ་དེ་བཞིན། དབྱིན་ཡིག་ནས་བོད་ཡིག་ལ་ཕབ་བསྒྱུར་ནོར་ཏེ་གློ་ནད་ཅེས་བྲིས་པ་ལས། དོན་ལ་གློ་ཆམ་ཟེར། Common Cough ཟེར་དེ་རེད་ཤག་གློ་ཆམ་ཡིན། སློབ་གྲྭར་གློ་ནད་ཊི་བི་སློབ་ཕྲུག་ཕོ་མོ་བསྡོམས་ལྔ་ལས་མེད་ཅེས་ཞུ་རྒྱུ་ཡིན། བདུན་པའི་ལན་ལ་ཡ། ཕྱི་ལོ་2016ཟླ་བ་8པའི་ཚེས་19ཉིན་གྲོས་ཚོགས་ཀྱི་འཐུས་མི་བཀུར་འོས་སྤྱི་འཐུས་སྐུ་ངོ་གསེར་རྟ་ཚུལ་ཁྲིམས་མཆོག་དང་། བཀུར་འོས་སྤྱི་འཐུས་སྐུ་ངོ་བ་ར་ཚེ་དབང་བཀྲ་ཤིས་མཆོག་ལྡེ་ར་ལྡུན་བོད་ཁྱིམ་ལག་ཤེས་སློབ་གཉེར་ཁང་དུ་ཕྱོགས་བསྐྱོད་འཚམས་གཟིགས་སུ་ཕེབས་སྐབས། དེ་གའི་དྲུང་ཡིག་གུང་གསེང་ལ་ཕེབས་ནས་བཞུགས་མེད་པར་སོང་། ལས་བསྡོམས་ཕུལ་སྐབས་དྲུང་ཡིག་ནས་འགོད་ནོར་ཤོར་འདུག་པས་དགོངས་སེལ་ཞུ་རྒྱུ་ཡིན། སླད་ཕྱིན་འདི་ནས་དམ་དོན་ཞུ་རྒྱུ་ཡིན་ལ་ཐུགས་སྣང་དགོས་པའི་ལམ་སྟོན་ཕེབས་པར་ཐུགས་རྗེ་ཆེ། བརྒྱད་པའི་ལན་ལ་ཡ། 2017ནས་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སློབ་གཉེར་ཙམ་མ་ཡིན་པར། མ་རེད། ཏཱ་ལའི་བླ་མའི་མཐོ་སློབ་ཀྱི་སློབ་གཉེར་ཙམ་མ་ཡིན་པར་མེ་སོར་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་བོད་རིགས་སློབ་མ་ཡོད་དོ་ཅོག་ལ་རྒྱ་གར་ཡུལ་མི་སྤྱི་མཚུངས་བཞིན་སློབ་ཡོན་འབུལ་སྡུད་ཆོག་པའི་བཀའ་འཁྲོལ་ཐོབ་པ་དངོས་བདེན་ཡང་། མེ་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་མཆོག་གློ་བུར་གནས་སྤོས་གནང་རྗེས་ཚབ་གསར་བསྐོ་མ་ཐུབ་པར་བརྟེན། བཀའ་འཁྲོལ་ཆག་ཡང་གི་ཡིག་ཆར་ད་ལྟ་མཚན་རྟགས་འགོད་རྒྱུ་ཡིན་པ་གསལ་འདེབས་དང་། ད་རེས་མཐོ་སློབ་ཀྱི་ལས་བསྡོམས་ཞུ་དག་ཚད་ལྡན་བྱུང་མ་སོང་བའི་དགོངས་སེལ་དང་། མ་འོངས་པར་དམ་དོན་ཞུ་རྒྱུ་ཡིན། ད་དེ་ལ་ཡ་གཅིག་གསལ་བཤད་ཞུ་ཡ་ལ་ཡ་སྒང་དེ་ལ་ཡ་རྩ་བའི་བསྔགས་བརྗོད་གནང་བཞག་བྱས་ཙང་། ད་འདི་སྐོར་ལ་ཡ་ད་ལྷོ་སྤྱི་ལས་ཁུངས་ནས་བཀང་ད་ལོ་ཁ་ཤས་གོང་ལ་ཡ་ཤེས་རིག་ལས་ཁུངས་ནས་ཞུས་པ་ནང་བཞིན་གྱི་ཐུགས་འགན་བཞེས་ཡོད་རེད། དེ་ནས་ལྷོ་སྤྱི་ལས་ཁུངས་ནས་ཁ་སང་ང་ཚོ་ཡི་གེ་ཅིག་འབྱོར་སོང་། འབྱོར་བྱས་ཨ་ནི་མེ་སོར་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གྲྭ་རང་ནས་ དེ་ཐག་གཅོད་གཙང་མ་གནང་ཚར་ཤག་ཅེས་ཅིག་ད་ལྟ་འདི་ནང་ལ་མཚན་རྟགས་བཀོད་ཐུབ་མི་འདུག་ཟེར་བྱས་ཁོང་ཚོས་ཞུ་ཡ་དེ་འདྲ་ཅིག་ཞུས་འདུག་སྟེ། ཡིན་ན་ཡང་ད་ལྟ་ཆ་ཚང་མཚན་རྟགས་བཀོད་བྱས་ད་བོད་པའི་སྤུ་གུ་མེ་སོར་ནང་ལ་ཡ་ཨ་ནི་ཡོང་བ་ཚང་མ་ད་ལྟ་eligibility fee ཟེར་དེ་དང་tuition fee གཉིས་ཀ་རྒྱ་གར་གཅིག་མཚུངས་སྤྲད་ན་འགྲིག་གི་ཡོད་ཟེར་བྱས། ཨ་ནི་ཀར་ནཱ་ཊ་ཀ་ནང་ནས་ཡང་འཛིན་གྲྭ་12ཐོན་པ་སྤུ་གུ་ཡིན་ན་ཨ་ནི་ཀར་ནཱ་ཊ་ཀ་གི་གཅིག་མཚུངས་ཕུལ་དགོས་ཡོད། ཕུལ་ན་འགྲིག་གི་རེད་ཟེར་བྱས་འདི་ཐག་གཅོད་གཙང་མ་གནང་ཤག་བྱས་ཙང་འདི་ཡང་མིན་ནས་ད་ལྟ་ལྷོ་སྤྱི་ལས་ཁུངས་ནས་ཡ་ཁོ་རང་ཚོས་ཀྱིས་ད་ཟླ་ཉིན་གཞེས་ཉིན་ནས་བྱས་བྱས་བཀུར་འོས་སྤྱི་འཐུས་ཀྱི་གྲོས་ཚོགས་ནང་བཀའ་མོལ་མང་པོ་གནང་པ་ཡིན་ཙང་དེ་འདྲས་བྱས་བྱས་ཡ་ཅིག་ཞུ་རོགས་བྱེད་གསུང་གི། ད་ལས་བསྡོམས་ནང་ལ་ཡ་ང་ཚོ་ད་ལོའི་གི་ལོ་མཚམས་ནང་ལ་ཡ་ཞུ་དགོས་བསམ་པ་རེད་དེ། ཡིན་ན་ཡང་ད་རེས་འདི་ནང་འབྲེལ་བ་ཆགས་པ་ཡིན་ཙང་ད་སྐབས་མཚམས་ལ་སྙན་སེང་ཞུས་ཆོག་པ་དང་། ཨ་ནི་དེ་ནས་བྱས་ཙང་འདི་ལེགས་གསོལ་བསྔགས་བརྗོད་འདི་ལྷོ་སྤྱི་ལས་ཁུངས་དང་ཨ་ནི་མེ་སོར་གཙུག་ལག་སློབ་གྲྭའི་གི་སློབ་མའི་ཚོགས་ཆུང་ཞིག་འདུག་ཁོ་རང་ཚོ་དཔེ་ཡང་དེ་འདྲའི་སྒང་ལ་འགན་འཁུར་ཆེན་པོ་རེད་བྱས། ཨ་ནི་མཐོ་རིམ་སློབ་གྲྭ་གང་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭ་གསུམ་ཀ་མཉམ་དུ་ལ་ཡ་བགོ་བཤའ་རྒྱག་ཆོག་པ་བྱེད་ཟེར་བྱས་ཞུ་ཡ་ཡིན། ཞུ་ཞུ་ལྷག་ལྷག་དེ་འདྲ་ཡོད་ན་ཤེས་རིག་ལས་ཁུངས་ལ་ཏོག་ཙམ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་དེ་རེད་ཤག་དྲི་བ་དགུ་པའི་ལན་ལ་ཡ། སླད་ཕྱིན་ལོ་རྒྱུས་དང་ཡིག་ཚད་གྲུབ་འབྲས་སློབ་གྲྭ་སོ་སོའི་ལས་བསྡོམས་ནང་དགོས་གལ་ལམ་སྟོན་ཞུ་རྒྱུ་དང་། དེ་བཞིན་དགེ་ལས་ཟབ་སྦྱོང་དང་མཁས་དབང་གདན་ཞུ། དུས་དྲན་སྲུང་བརྩི་དང་སྔ་དྲོའི་འདུ་འཛོམས་ཀྱི་ལས་རིམ་བཅས་རེའུ་མིག་ནང་བཀོད་ཚེ་གཟིགས་བདེ་ཡོང་བའི་ལམ་སྟོན་ཕེབས་དོན་ལྟར་ལག་བསྟར་ཞུ་རྒྱུ་ཡིན། ཅ་པ་མ་སུ་རི་བོད་ཕྲུག་ཁྱིམ་སྡེ་མ་ལག་དང་བཅས་པ་དང་པོ་ལན་ལ་ཡ། འདི་གར་དོ་བདག་ཕ་མ་ཚོས་དགོངས་ཞུ་བྱེད་དགོས་པའི་རྒྱུ་མཚན་ཁ་གསལ་མ་བཤད་པར་ལག་ཤེས་སྦྱོང་བརྡར་ཁང་དུ་འཇུག་རྒྱུ་ཡིན་ལུགས་བཤད་ཀྱང་། རྗེས་སུ་གོ་ཐོས་ལ་ཕྱི་རྒྱལ་ཡུལ་ལུང་ཁག་ཏུ་འབྱོར་བསྡད་པ་མང་དག་ཅིག་འདུག་འགའ་ཞིག་དྭང་ཞབས་ཁོངས་སུ་ཞུགས་པ་ཡང་འདུག་ཁག་ཅིག་སློབ་ཕྲུག་གུང་སེང་སྐྱེལ་ལེན་བྱ་རྒྱུར་དཀའ་ངལ་དབང་གིས་ཐག་ཉེའི་སློབ་གྲྭར་གཏང་རྒྱུར་དགོངས་ཞུ་བྱས་པ་བཅས་ལས་གཞན་རྒྱུ་མཚན་གསུང་མཁན་མི་འདུག་ཞེས་བྱས་གཉིས་པའི་དྲིས་ལན་འདི་རེད་ཤག་གཉིས་པའི་དྲིས་ལན་ལ་ཡ། ལོ་ལྟར་འཕྲོད་བསྟེན་ལམ་སྟོན་དང་བྱེད་སྒོ་ཁག་སྤེལ་བའི་ནང་སློབ་ཕྲུག་ཡོངས་ལ་གློ་ནད་ཡོད་མེད་སྨན་པས་བརྟག་དཔྱད་བྱེད་ཀྱི་ཡོད་ཅེས་སྙན་སེང་ཞུ་རྒྱུ་དང་། བརྟག་དཔྱད་ཞུས་ཏེ་སྨན་བཅོས་བྱ་དགོས་བྱུང་བའི་ནད་པ་རྣམས་གློ་ནད་ཅན་ཤ་སྟག་ཡིན་པ་ལས་ན་ཚ་གཞན་མིན། བདེ་ལེགས་སྨན་ཁང་དང་འཕྲོད་བསྟེན་སྨན་ཁང་དུ་བསྟེན་གཏུགས་བྱས་པའི་གློ་ནད་ཅན་གྱི་གྲངས་ཐོ་དང་གནས་སྟངས་ཞིབ་ཕྲ་ཤོག་གྲངས་34པའི་མཐའ་པ་ནང་སྙན་སེང་ཞུས་ཡོད་ལ། ད་ལྟའི་ཆར་ཚང་མ་དྲག་སྐྱེད་བྱུང་སྟེ་ནད་པ་མེད་ཅེས་ཞུ་རྒྱུ་ཡིན། དྲི་བ་གསུམ་པའི་ལན་འདུག་ཕུལ་བཞག་ཕེབས་གསལ་ལྟར་མ་འོངས་པར་དམ་དོན་ཞུ་རྒྱུ་ཡིན། གོང་གསལ་སློབ་གྲྭ་གཉིས་ཀྱི་ཕྱི་ལོ་2016ལོའི་ཡིག་རྒྱུགས་གྲུབ་འབྲས་འདི་མཉམ་འབུལ་ལམ་ཞུས་ཡོད་ལགས་ས། དེ་ནས་བཞི་པའི་ལན་དེ་ལ་ཡ། ཡིག་ཕྲེང་གསུམ་པའི་ནང་གོ་རི་མ་ཧྥི་བོད་ཁྱིམ་ནང་ད་ཡོད་སློབ་ཕྲུག་གྲངས་316འཁོད་པ་འདི་ནས་ད་ཡོད་ཅེས་འགོད་ནོར་བྱུང་འདུག་པར་བཟོད་གསོལ་ཞུ་རྒྱུ་དང་། དོན་དངོས་སློབ་གྲྭ་ཐོག་མ་2011ལོར་གསར་འཛུགས་སྐབས་སློབ་ཕྲུག་གྲངས་316ཡོད་པ་སྙན་སེང་ཞུ་རྒྱུ་ཡིན། ད་ཡོད་སློབ་ཕྲུག་གྲངས་282ལས་བསྡོམས་རེའུ་མིག་ནང་གསལ་བ་ལྟར་ཡིན། 382གསུངས་པ་ཕལ་ཆེར་དེ་ནས་འགོད་ནོར་ཐེབས་པ་མིན་ནམ་སྙམ། ས་ལྔ་པ་དེ་ལ་ཡ། མ་འོངས་ཁྱབ་ཁོངས་སློབ་གྲྭ་ཁག་གི་ལས་བསྡོམས་འབུལ་ཕྱོགས་གཅིག་གྱུར་ཡོང་ཆེད་ངེས་པར་འབད་བརྩོན་ཞུ་རྒྱུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་དྲིས་ལན་ལན་འདུག་ཟེར་ཏེ་མཇུག་སྒྲིལ་བ་ཡིན་ཞུ་ཡ་ཡིན། འདུག་བྱས་ན། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་བརྒྱད་པ། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བྱས་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ང་ལག་པ་བརྐྱངས་ས་ཏོག་ཙམ་ནོར་སོང་། དེ་གང་ཡིན་ཟེར་ན། བགྲོ་གླེང་གི་ཆ་ཤས་གནང་གི་རེད་བསམ། དེའི་བར་དུ་ལ་ཤེས་རིག་བཀའ་བློན་གྱི་བཀའ་ལན་ཕེབས་ཡོད་དེ། དེའི་བར་ལ་ངས་ལག་པ་དེ་སྔོན་ལ་བརྐྱངས་ཤག་དེ་དགོངས་སེལ་ཞུ་ཡ་ཡིན། ཨ་ནི། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་དང་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། དང་པོ་དེ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་དང་པོ་གི་ནང་ལོགས་ལ། སློབ་ཕྲུག་དང་དགེ་ལས་ཀྱི་གྲངས་འབོར་ཟེར་གྱི་འདུག་དེའི་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་གཉིས་ནང་གཏན་ཉིན་སློབ་གྲྭ་ཆེ་ཆུང་གསུམ་བསྡོམས་གྲངས་67ཡོད་པའི་ནང་། ལོ་འཁོར་འདིའི་ནང་སློབ་ཕྲུག་ཕོ་མོ་ཟེར་དང་དགེ་རྒན་ལས་བྱེད་བསྡོམས་གྲངས་2002ཡོད་ཟེར་གྱི་འདུག་དེའི་ནང་ལོགས་ལ་ང་གི་དྲི་བ་ཞུ་ཡ་དེ་ལ། ཨ་ནི་བོད་ཡིག་གི་དགེ་རྒན་ག་ཚད་ཡོད་དང་མེད། ག་ཚད་ཡོད་པ་གི་གྲངས་ཀ་དེ་ལ་གཅིག་སློབ་གྲྭ་ཁག་67ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནང་བརྩིས་ཏེ་ཡ་གི་སློབ་གྲྭ་ཁག་67གི་ནང་ལོགས་ལ་བོད་ཡིག་གི་དགེ་རྒན་ག་ཚད་ཡོད་མེད་ཀྱི་གྲངས་ཀ་དེ་དང་གཅིག་ བོད་ཡིག་དགེ་རྒན་དེ་ཚོ་གི་གནས་ཚད་ག་ཚད་ཡིན་མིན། ཤེས་ཡོན་གྱི་གནས་ཚད། བོད་ཡིག་དགེ་རྒན་གྱི་ཤེས་ཡོན་གྱི་གནས་ཚད་དེ་ག་ཚད་ག་ཚད་ཡོད་མེད། གཉིས་བྱས། གསུམ་པ་དེ་ཨ་ནི་བོད་ཡིག་དགེ་རྒན་དེ་ཚོ་གི་གསོལ་ཕོགས་དེ་ག་ཚད་ག་ཚད་ཡོད་མེད། དེ་གསུམ་དེ་ངེས་པར་དེ་ཨ་ནི་ཐོ་གཞུང་དེ་གནང་རོགས་བྱེད་ཟེར་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ཤེས་རིག་ལས་ཁུངས་ལས་བསྡོམས་ཤོག་གྲངས་གསུམ་པ་གི་ནང་ལོགས་ལ། བཞི་པའི་གསུམ་པ་ནང་དུ་ལ་འགུལ་བརྙན་ལས་རིམ་ཁང་དྲན་པ་བརྒྱད་ཨ་ཁུ་འཕགས་པ་དང་། ཨ་ཁུ་འཕགས་པའི་ཅ་ལག་ཉོས་པ་ཞེས་པའི་སྐར་མ་5་ཅན་གྱི་འགུལ་བརྙན་ཟེར། ད་འདི་དཔེ་མི་སྲིད་པ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ལྷག་པར་དུ་སྤུ་གུ་དེ་ཚོ་གི་སེམས་ཁམས་ནང་ལོགས་ལ་ད་དེང་སང་འདི་གི་རི་མོ་གི་ཐོག་ནས་ད་གང་ལྟར་སྐད་ཆ་བཤད་ཡ་ཡོད་ཆོག་ད་དཔེ་མི་སྲིད་སྤུ་གུ་གི་དོ་སྣང་བྱས་ནས་ཁོ་ད་དེ་འཛམ་བུ་གླིང་གི་ཚན་རིག་མཁས་པ་དེ་ཚོ་གི་སྤུ་གུ་གི་སེམས་ཁམས་དང་མཐུན་པའི་ཐོག་ནས་འདི་བཟོ་ཡ་ཡོད་དུས། འདི་བོད་ཀྱི་སྐད་ཡིག་གི་ཐོག་ནས་ཡོད་བསྡད་པ་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་ལྷག་པར་དུ་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་ད་དྲ་ལམ་དང་འདི་འདྲ་གི་མཐུན་རྐྱེན་འཛོམས་པོ་ཡིན་དུས། སྤུ་གུ་དེ་ཚོ་འདི་ཡང་ནས་ཡང་དུ་ལྟ་ཡ་དང་གཅིག་འདི་གི་སྒྲུང་དེ་ཚོ་ཆ་ཚང་ཚུར་ཤེས་ཐུབ་ཡ་དང་དེ་འདྲ་གི་ཅིག་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་འདིའི་སྒང་ལ་འདི་ང་རྒྱུས་མངའ་ཆ་ཚང་གི་མེད་དེ་འདི་བཟོ་ཡ་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་ཟེར་གོ་ཡ་ཅིག་འདུག་ཡིན་ན་ཡང་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་དགོངས་པ་ཆེ་བཞེས་བྱས་ནས་འདི་ལ་འགྲོ་སོང་ག་ཚད་ཕྱིན་པ་ཡིན་ན་ཡང་འདི་ལས་མང་ཙམ་ཅིག་ད་རུང་ཡང་བསྐྱར་བཟོ་ཐུབ་ཡག་གི་ད་ག་རེ་ཟེར་དགོས་རེད། གསོལ་འདེབས་ཞུ་ཡ་ཡིན། འདི་དཔེ་མི་སྲིད་པ་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་སྤུ་གུ་གི་ད་སེམས་ཁམས་ནང་ལོགས་ལ་ཁ་གྲག་ཤེས་ལ་མ་ཤེས་ལ་སྐབས་དེ་ལ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་སྐད་ཡིག་དང་འདི་འདྲ་གི་ཐོག་ནས་ད་གོ་བརྡ་སྤྲད་ས་ཡག་ཤོས་དེ་ད་འདི་ཆགས་བསྡད་འདུག་ཨ་ཁུ་འཕགས་པ་ཟེར་ཡ་དེ། ད་གང་ལྟར་ཨ་ཁུ་འཕགས་པ་ལ་གདམས་རེད། འདི་ལ་བརྗོད་གཞི་ག་རེ་གདམས་པ་ཡིན་ད་ང་ཚོ་གདམས་ཆོག་གི་ཡོད་རེད་བ། དེ་བྱས་ཏེ་བོད་ཀྱི་ལོ་རྒྱུས་དང་འབྲེལ་བ། སྐད་ཡིག་དང་འབྲེལ་བ། ཨ་ནི་གཅིག་རིག་གཞུང་དང་འབྲེལ་བ་ག་རེ་སྒྲུང་ག་རེ་བཟོ་བཟོ་ཡོད་པ་ཡིན་དུས། ཨ་ནི་འདིའི་སྐོར་ལ་འགྲོ་སོང་ག་ཚད་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་དགོངས་པ་ཆེ་བཞེས་ཀྱི་བྱེད་དགོས་འདུག་མ་གཏོགས་ཛ་དྲག་ཞེ་པོ་ཅིག་ལ་ཆགས་བསྡད་འདུག་ང་ཚོ་མ་འོངས་པ་གི་སོན་རྩ་འདི་ཚོ་གི་ཀླད་པ་གི་ནང་ལོགས་ལ་བླུགས་དང་མི་བླུགས་དེ་ཨ་ཁུ་འཕགས་པ་གི་སྒྲུང་ཡོད་ས་ཕྱོགས་འདི་ནས་འགོ་བཙུགས་འགྲོ་གི་འདུག་འདིའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་ནས་ཡང་བསྐྱར་ཅིག་ད་འདི་ལས་རིང་ཙམ་དང་འདི་ལས་མང་ཙམ་ཅིག་བཟོ་ཐུབ་ཡ་ལ་ནི་སྐྱབས་འཇུག་གནང་རོགས་གནང་ཟེར་དེ་ཞུ་ཡ་ཅིག་ཡིན། དེ་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རྩིས་ལེན་སྐོར། འབྲིང་རིམ་སློབ་གྲྭ་ཁག་སྐར་མ་10། སློབ་གྲྭ་ཤོག་གྲངས་ལས་བསྡོམས་ཤོག་གྲངས་བརྒྱད་པ་གི་ཉ་པ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་ཁག་རྩིས་ལེན་སྐོར་ཟེར་ཡ་གི་སློབ་གྲྭ་ཁག་ལྔ་རྩིས་བླངས་ཟིན་པ་ཟེར་ཡ་དང་སློབ་གྲྭ་ཁག་ལྔ་སུ་སུ་ཡིན་མིན་དེ་རྒྱུ་མཚན་གྱིས་གསུང་རོགས་བྱེད་ཞུ་ཡ་གཅིག་དང་། ཨ་ནི་ད་སློབ་གྲྭ་ཁག་རྩིས་ལེན་ཚར་བའི་དེ་ག་རེ་ཟེར་དགོས། སྤྱི་ཡོངས་ཆ་ནས་ད་ཕན་རྩིས་ལེན་ཟིན་པའི་སློབ་ཁག་10་གི་ནང་ལ་ཕྲུ་གུ་གི་ཤེས་ཡོན་དང་སྒྲིག་འཛུགས། ལྷག་པར་དགེ་ལས་སློབ་གྲྭ་ཕ་མ་བཅས་ཀྱི་བར་ཕན་ཚུན་སེམས་ཐག་ཉེ་རུ་སོང་སྟེ་ཟེར་གྱི་འདུག་ཨ་ནི་ཁོང་རྣམ་པ་ཕན་ཚུན་སེམས་ཐག་ཉེ་རུ་ག་འདྲས་ཀྱི་ཕྱིན་ཡོད་རེད། ཨ་ནི་ཉེ་རུ་སོང་རྒྱུ་མཚན་ག་རེ་ཆགས་ཡོད་རེད། ད་ལྟ་ཁོ་རང་ཚོ་གཅིག་དམིགས་བསལ་སྔ་མ་ལས་མ་འདྲ་བའི་གཅིག་འཆམ་པོ་འདྲ་བོ་ག་རེ་བྱེད་ཀྱི་ཡོད་རེད། འོ་དེ་གཅིག་དྲི་བ་ཕུལ་ཡ་ཡིན། དེ་ནས་ཤེས་རིག་གི་ལས་བསྡོམས་ཤོག་གྲངས་12་ཀྱི་ནང་ལོགས་གཉིས་པའི་དང་པོ་དེ། ཤེས་རིག་ལས་ཁུངས་ཀྱི་ཉམ་ཐག་གི་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་ད་ཅིག་ལྟ་སྐྱོང་གི་ལས་གཞི་དང་ད་གཟིགས་རྟོག་དེ་འདྲ་མང་པོ་ཞེ་པོ་ཅིག་གནང་བཞག་དེ་ཚོའི་ནང་ལོགས་ལ་ཉམ་ཐག་གི་གནས་ལས་གྲོལ་བ་དེ་འདྲ་བྱུང་ཡོད་རེད་དང་ཡོད་མ་རེད། བྱུང་ཡོད་ན་གྲངས་ཀ་ག་ཚད་ཆགས་ཡོད་རེད། ང་ཚོའི་ཉམ་ཐག་དེ་གཅིག་མི་ཚེ་གང་པོ་ལ་ཉམ་ཐག་ཆགས་བསྡད་ཡག་གི་ལམ་ལུགས་སྲོལ་ཅིག་ཡོད་བསྡད་པ་ཡིན་དུས། ཡང་འདི་ཚོའི་ཐོག་ལ་ཏོག་ཙམ་དོགས་པ་འདུག་དངུལ་འབོར་ཡང་མང་པོ་རེད་ཤག་ཕྲུ་གུ་གི་གྲངས་ཀ་དེ་ཡང་མང་པོ་རེད་ཤག་ཡང་ཉམ་ཐག་གི་གནས་ལས་གྲོལ་བ་དེ་འདྲ་འདུག་དང་མི་འདུག་གལ་སྲིད་མེད་ན་མ་འོངས་པ་ལ་འདིའི་སྐོར་ལ་ཞིབ་འཇུག་ཡང་སེ་ཡང་སེ་གནང་དགོས་ཀྱི་འདུག་ཟེར་དྲི་བ་གཅིག་དང་འབོད་སྐུལ་གཅིག་ཡོད། ཨ་ནི་དེ་ནས་ཤོག་གྲངས་ད་ག་རང་གི་ཨ་ནི་གསུམ་པ་བལ་ཡུལ་ཁུལ་གྱི་གཟིགས་རྟོག་ཟེར་ཡ་དེ་གི་ནང་ལོགས་ལ། བལ་ཡུལ་གྱི་སློབ་ཕྲུག་དང་དྭ་ཕྲུག་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་གི་སློབ་གྲྭ་ཁག་ལ་བཅུག་ཡོད་གསུངས་ཡོད་རེད། དེ་ཚོའི་སློབ་ཕྲུག་དེ་ཚོ་ལ་རྒྱ་གར་ལ་བསྡད་ཆོག་ཡག་གི་ཨ་ནི་ལག་ཁྱེར་དེ་འདྲ་ཐོབ་ཀྱི་ཡོད་རེད་དང་ཡོད་མ་རེད། སྤྱིར་བཏང་གི་ཁོ་རང་ཚོ་ལ་ལག་ཁྱེར་གྱི་དཀའ་ངལ་ཡོང་མཁན་གྱི་གྲངས་ཀ་ག་ཚད་འདུག་ཨ་ནི་སྔས་མ་ང་རང་བལ་ཡུལ་ལ་ཕྱིན་པའི་ཁ་ཐུག་དེ་བ་ལ་དཀའ་ངལ་མང་ཤོས་དེ་ཁོ་ཚོ་ལ་ཨ་ནི་བལ་ཡུལ་གྱི་ཡང་སྐྱབས་བཅོལ་གྱི་ཡི་གེ་དེ་མེད་པ་བྱས། ཨ་ནི་རྒྱ་གར་ནང་ལོགས་སློབ་གྲྭ་འགྲོ་དགོས་ན་རྒྱ་གར་གྱི་RC་གི་དེ་མ་རག་ད་དེ་འདྲ་བྱས་ཏེ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་མང་པོ་ཅིག་ཞུ་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་འདི་གི་ནང་ལོགས་ལ་དེ་འདྲའི་དཀའ་ངལ་ཅན་ཡོད་རེད་དང་ཡོད་མ་རེད་དེ་ཞུ་བ་ཅིག་ཡིན། ཨ་ནི་ཤོག་གྲངས་ད་ག་རང་གི་བཞི་པ་ནང་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་སློབ་འཇུག་ཟེར་གྱི་འདུག་ འདི་གི་སྐོར་ལ་ང་རང་ལ་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་བསམ་ཚུལ་ཁ་ཤས་ཀྱི་ཞུ་མཁན་བྱུང་སོང་། ག་རེ་འདུག་ཟེར་ན། ང་ཚོའི་ད་ལྟ་གཞི་རིམ་གྱི་སློབ་གྲྭ་དེ་ཚོའི་ནང་ལོགས་ལ་ང་རང་ཚོ་གི་བོད་པ་གི་སྤུ་གུ་དེ་ཚོ་ཨ་ནི་ཡིན་ན་ཅིག་དྲི་བ་མང་པོ་བཏང་བསྡད་ཡ་དེ་ཚུད་ཀྱི་ཡོད་མེད་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་ཚུད་ན་ཡང་ད་སོ་སོ་གི་ཅིག་ད་སློབ་སྦྱོང་དང་དེ་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་ཤེས་བསྡད་ཡ་ཅིག་ཧི་མ་ལ་ཡ་གི་རི་རྒྱུད་ཀྱི་སྤུ་གུ་ཅིག་ཡིན་ཚར་དུས་ན་ལམ་སང་ཁོ་ར་སྐྱུག་སྐྱུག་སྐྱུག་ཨ་ནི་ཡིན་དང་མིན་ཁྱོན་ནས་ལབ་མ་དགོས་པ་ཅིག་ལམ་སང་སྐྱུག་འགྲོ་གི་འདུག་ཟེར། ང་ཚོ་བོད་པ་གཙང་མ་གཙང་རྐྱང་དེ་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཟེར། ཧི་མ་ལ་ཡ་གི་རི་རྒྱུད་ཀྱི་སྤུ་གུ་དེ་ཚོ་སྐྱུག་པ་ཙམ་དུ་མ་ཟད་ལམ་སང་ཁྱེད་ཉམ་ཐག་གི་ཁོངས་ལ་ཚུད་བསྡད་ཆོག་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་དང་ལྟ་ཕྱོགས་ཅིག་དང་མཐོང་ཕྱོགས་ཅིག་ང་ཚོ་སྤྱི་ཚོགས་ནང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་འདི་འདྲའི་གི་གནས་སྟངས་ཡོད་དམ་མེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ནང་ལོགས་ན་ཨ་ནི་ད་ཡོད་བསྡད་མཁན་གྱི་བོད་པ་གཙང་མ་གཙང་རྐྱང་གི་སྤུ་གུ་དེ་ཚོ་སློབ་གྲྭ་ནང་ལ་བཅུག་ཡ་ལ་ཚུད་མ་ཚུད་ཀྱི་དཀའ་ངལ་ཅིག་ཡོད་རེད་དམ་ཡོད་མ་རེད། དེ་ལ་ཆ་རྐྱེན་འདྲ་བོ་གི་འདི་ཡོད་ན་ཚུད་ཀྱི་རེད། འདི་མེད་ན་ཚུད་ཀྱི་རེད་ཟེར་ཆ་རྐྱེན་བཏང་ཡོད་རེད་དམ་ཡོད་མ་རེད་ཟེར་དེ་ཞུ་ཡ་ཅིག་ཡིན། དེ་ནས་ད་སྤྱི་བཏང་གི་དྲི་བ་ཟེར་ན་དེ་འདྲ་ཅིག་ཡིན། ང་ཚོ་སློབ་གྲྭ་གི་ནང་ལོགས་ཀྱི་ཟས་བཅུད་ཀྱི་སྐོར་ལ་ངས་གྲོས་ཚོགས་རིམ་པའི་ནང་ལ་ཞུས་བསྡད་པ་ཡིན། ང་ཚོ་སློབ་གྲྭ་སྐོར་ལ་ཟས་བཅུད་ཀྱི་སྐོར་ནས་འཐུས་ཤོར་ཕྱིན་ནས་ཨ་ནི་སྤུ་གུའི་འཕྲོད་བསྟེན་ལ་དཀའ་ངལ་འཕྲད་པ། སློབ་སྦྱོང་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲ་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་བོད་ཁྱིམ་གཉིས་ཀྱི་ག་རེ་ཟེར་དགོས་རེད། སློབ་གྲྭ་གི་ཟས་བཅུད་ཀྱི་སྐོར་ལ་དཀའ་ངལ་ཡོད་པ་དངོས་ཡོད་འདྲ་བོ་ཅིག་ཆགས་བསྡད་འདུག་དེའི་ཐོག་ལ་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་རེད། ཤེས་རིག་བཀའ་བློན་བརྒྱུད་ནས་ཅིག་འོ་དྲི་བ་དེ་ཕུལ་འདོད་བྱུང་སོང་དེ་ཞུ་ཡ་གཅིག་དང་། གཉིས་པ་དེ་ལྡི་ལི་ལ་ད་ང་ཚོ་མཐོ་སློབ་འགྲིམ་བསྡད་མཁན་གྱི་ད་སྤུ་གུ་དེ་ཚོ་ལ་དཀའ་ངལ་ཅིག་ཡོད་ས་རེད། ཊི་སི་ཝི་གི་ཨ་ནི་བོད་ཁྱིམ་གྱི་ཁྱབ་ཁོངས་དེ་ཚོ་ཡིན་ན་མར་བསྡད་ས་ཅིག་ད་གྲ་སྒྲིག་ཡོད་འདུག་བཟོ་འདྲ་ཅིག་བྱས། ཨ་ནི་མ་སུ་རི་གི་སྤུ་གུ་དེ་ཚོ་ཡིན་ན་ཡང་དེ་ནས་གྲ་སྒྲིག་བྱེད་ཐུབ་ཀྱི་མེད་པ་ཅིག་དེ་འདྲ་ཅིག་དཀའ་ངལ་ཅིག་བཤད་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་དཀའ་ངལ་སེལ་ཡ་ལ་ཐབས་ལམ་གང་ཡོད་རེད་དམ་ཡོད་མ་རེད། འོ་དེ་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་བསྔགས་བརྗོད་ཞུ་ཡས་ཁག་ཅིག་འབོད་སྐུལ་བྱས་དྲི་བ་ཚང་མཉམ་དུ་ཞུས་ཆོག་ཅེས་ཞུ་ཡ་ཡིན། དང་པོ་དེ་ད་ལྟ་དེ་ཕྱག་སྦྲེལ་སྤྱི་འཐུས་གསུངས་ཚར་སོང་། ད་ལྟ་བྱིས་པ་དང་འབྲེལ་བའི་ཐོག་ནས་བོད་ཡིག་དང་བོད་སྐད་ཡག་པོ་ཤེས་མཁན་ཆེད་དུ་དགོས་ངེས་3D་དེ་ཧ་ལས་པའི་གི་ཡག་པོ་བྱུང་ཤག་བྱས་ཅེས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་འདིའི་སྒང་ལ་ད་སྣོན་པ་ཅིག་ཞུས་པ་རེད་ཅེ་ན། མ་འོངས་པ་ལ་དགོས་ངེས་དེ་འདྲའི་རིགས་དེ་དེའི་འོག་ལ་ཡ་ང་ཚོ་དབྱིན་སྐད་ནང་ལོགས་ལ་ཞུས་པ་རེད། སབ་ཊའི་ཊལ། བོད་པའི་གི་སྐད་ཡི་གེ་ཁོ་རང་མར་ཆ་ཚང་དུ་སྟོན་བྱས་བྱེད་ཐུབ་པ་རེད་ཅེ་ན། ཡང་སྤུ་གུ་དེ་ཅིག་ཡི་གེ་གི་འགྲོ་སྟངས་དང་སྐད་ཡིག་གི་འགྲོ་སྟངས་དེ་གི་ཤེས་མཁན་ལ་ཐུགས་ཕན་གསོས་ས་རེད་ཅེས་ཞུ་ཡ་ཡིན། དེ་ཞུས་པ་དང་ཆབས་ཅིག་གཉིས་པ་དེ་ད་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་བྱས་དྲ་རྒྱ་ཁག་མང་པོ་ཅིག་གསར་འཛུགས་གནང་ཡོད་རེད། ད་ལྟ་དགེ་རྒན་གྱི་ཆེད་དུ་རེད། ད་ལྟ་མ་འོངས་ད་ལྟ་མདུན་ལམ་ལམ་སྟོན་གྱི་ཆེད་དུ་རེད། བོད་ཡིག་ཆེད་དུ་རེད། འདི་ཡིན་དུས་འདི་གའི་ཚང་མ་ཧ་ལས་པའི་གི་ཡག་པོ་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་ཞུས་པ་དང་ཆབས་ཅིག་ད་ལྟ་བོད་ཡིག་སློབ་སྦྱོང་.com་ཞེས་པའི་འདིའི་ནང་ལོགས་ལ་ཡ་དམིགས་བསལ་གྱི་བོད་ཡིག་དང་འབྲེལ་བའི་ཐོག་ནས་ཡང་དེ་ནི་ད་འདི་ནང་ལོགས་ལ་བརྙན་འཕྲིན་དང་དེ་འདྲ་མང་པོ་ཞིག་འདུག་དངོས་གནས་ཧ་ལས་པའི་ཡག་པོ་འདུག་དེའི་མཉམ་དུ་ད་ལྟ་བརྙན་འཕྲིན་མང་པོ་ཅིག་ནང་ལོགས་ལ་ཡ་བྱིས་པ་རང་ལ་དམིགས་བྱས་བཟོས་ཤག་བྱིས་པ་རང་ད་ལྟ་བོད་པའི་གི་སྐད་ཡིག་དེ་ཡར་རྒྱས་འགྲོ་བས། ད་འདི་དེ་འདྲའི་འདྲ་བའི་བརྙན་འཕྲིན་འདི་ཏོག་ཙམ་ཞིག་ཡ་ཚད་གཞི་དེ་མཐོ་རུ་བཏང་བྱས། འདི་ད་དགོས་ཡོད་པ་ཅིག་ཚད་གཞི་མཐོ་རུ་བཏང་བྱས། བརྙན་འཕྲིན་བོད་ཀྱི་ད་ལྟ་སུམ་ཅུ་པ་རེད། རྟགས་འཇུག་དེ་འདྲའི་ཡང་འགྲེལ་བཤད་ཅིག་རྒྱག་ཡ་ཡོད་རྒྱུ་གི་བརྙན་འཕྲིན་དེ་འདྲ་བཟོས་ཐུབ་པ་རེད་ཅེ་ན། ཡང་སྤྱི་ཡོངས་ནས་ང་ཚོ་བོད་པའི་སྐད་ཡིག་ཉར་ཚགས་བྱེད་ལ་ཕན་ཐོགས་ས་རེད་ཅེས་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ད་ལྟ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་ལ། ད་འདི་དཔལ་ལྡན་སྲིད་སྐྱོང་འོས་པའི་འཛིན་སྐྱོང་བཀའ་ཤག་ལ་ད་ད་ལོ་འདྲ་བོ་ཆ་བཞག་ན། ད་ལྟ་སློབ་ཡོན་ལས་གཞི་འདིའི་འོག་ནས་སློབ་ཕྲུག་ཆ་ཚང་ཅིག་ད་ལོ་ཚུར་ལོག་པ་རེད། འདུག་ལོག་པ་འདུག་ལམ་སེང་གསར་འགྱུར་ཁག་ནང་ལོགས་ལ་འདུག་མཐོང་བྱུང་། ད་ལྟ་འཛིན་སྐྱོང་བཀའ་ཤག་ངོས་ནས་སློབ་ཕྲུག་ཆ་ཚང་ལ་འདུག་ལས་ཀ་ཕུལ་ཐུབ་ཀྱི་རེད་ཞེས་འདི་ཞུས་བཞག་དེ་ཡིན་དུས་དེ་ལས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ་གནང་སྒོ་ནས་ཞུ་ཡ་གཅིག་དེ། ད་ལྟ་དམིགས་བསལ་གྱི་སློབ་ཡོན་གྱི་སྡེ་ཚན་དེ་ཆགས་བསྡད་འདུག་དེའི་ནང་ལོགས་ལ་ཡ་ད་ལྟ་སྤྱི་ཚོགས་དྲ་རྒྱ་ངོ་དེབ་དེ་གའི་བརྒྱུད་ནས་བལྟས་ཡོང་དུས། ད་ལྟའི་ཆ་ལ་ཡ་ད་དེང་སང་གཞོན་སྐྱེས་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ད་ཁ་ཐུག་ཞུས་པ་རེད་བྱས་ན་ད་ལྟ་ངོ་དེབ་དེའི་ནང་ལོགས་འཛུལ་བསྡད་ཡོད་རེད། དེ་ཡིན་དུས་དེའི་བརྒྱུད་བྱས་ད་ལྟ་ཐད་གཏོང་དེ་འདྲ་མང་པོ་ཞིག་སྟོན་གྱི་འདུག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ བྱེད་སྒོ་རྣམ་གཞག་དེ་འདྲ་དམིགས་བསལ་གྱི་མ་འོངས་མདུན་ལམ་དང་འབྲེལ་བའི་ཐོག་ནས་ད་འདི་གའི་ཧ་ལས་པའི་ཡག་པོ་རེད་ཤག་འདི་གའི་མཚམས་འཇོག་མེད་པའི་ཐོག་ནས་མུ་མཐུད་ཀྱི་ཞུ་རོགས་གནང་། ད་ནི་ཞུ་ཡས་ན་དེང་སང་ང་ཚོའི་སྤྱི་ཚོགས་ཆུང་ཆུང་འདི་སྐབས་རེ་ཏོག་ཙམ་ཅིག་ཟིང་ཆ་ཚ་བོ་འདྲ་ཅིག་རེད་ཤག་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་འདྲ་མ་འདྲ་མང་པོ་བཏང་ཡོད་དུས་ཡང་ང་ཚོའི་གི་ཡག་ག་མང་ཐག་ཆོད་བཏང་གི་ཡོད་ཞེས་འདི་ཡི་བརྡ་ལན་གསལ་པོ་ཅིག་བཏང་དགོས་འདུག་ཞེས་ཅིག་ཞུ་ཡས་ཡིན། འདི་ནི་ད་ལྟ་སྨན་པའི་གི་ཞབས་སྟེགས་ཐོ་བ་ད་ལྔ་ཞིག་ཏུ་བྱུང་ཡོད་ས་རེད། དེ་ཐུགས་རྗེ་གནང་ཞུ་ཡ་དང་། ད་འདི་ཞུས་པ་དང་སྦྲགས་སྨན་པ་ཚོ་མ་འོངས་པ་ལ་སློབ་མཐར་སོན་པའི་རྗེས་ལ་ཁོ་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཚུར་ཡང་བསྐྱར་ཡོང་ཐུབ་པའི་གི་དེ་འདྲའི་གི་སྒྲིག་འཛུགས་ཅིག་བརྟན་པོ་ཅིག་བཟོ་རོགས་གནང་ཞེས་བཅས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལྟ་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཤོག་གྲངས་དང་པོ་འདི་ནང་ལོགས་ལ་ཡ། ད་ལྟ་རྒྱུགས་འཕྲོད་པའི་གི་སྤྱི་སྙོམས་བརྒྱ་ཆ་འདི་དུ་མར་བཀོད་བཞག་སྤྱི་ཡོངས་ཀྱི་སྤྱི་སྙོམས་བརྒྱ་ཆ་འདི་ད་ལྟ་རྒྱ་གར་རྒྱལ་ཡོངས་འཛིན་གྲྭ་12་རེད་10་པ་ལ་ག་ཚོད་ཡིན་ན་ཞེས་ཅིག་ཞུ་ཡ་ཡིན། འདིའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་དགོངས་ཚུལ་འདི་ག་རེ་ཡོད་ན། འདི་དྲི་བ་དང་པོ་བྱས། དེ་ནས་དྲི་བ་གཉིས་པ་འདི་ད་ད་ལྟའི་ཆ་ལ་ཡ་དུས་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཉམས་ཞིབ་པ་འདི་འདྲ་མང་པོ་ཅིག་ཕེབས་བསྡད་ཤག་ད་འདི་དངོས་གནས་ཧ་ལས་པའི་གི་གལ་ཆེན་པོ་རེད། དངོས་གནས་ང་ཚོ་སྐད་ཡིག་རེད། ཤེས་ཡོན་སྤྱི་ཡོངས་ནས་ཡར་རྒྱས་གཏང་དགོས་ཡོད་ན་དེ་ལ་ཉམས་ཞིབ་ཚད་ལྡན་ཅིག་བྱེད་དགོས་ཡོད་དུས་ཉམས་ཞིབ་པ་མང་པོ་ཅིག་སློབ་གྲྭ་ནང་ལོགས་ལ་སྐོར་སྐྱོད་གནང་གི་འདུག་ལྷག་པར་དུ་ད་ལྟ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ནས་ཡང་ཉམས་ཞིབ་པ་གཉིས་ཤིག་ཕེབས་བསྡད་ཤག་ཁོང་རྣམ་པ་ཚོས་ཀྱིས་ད་ལྟ་ཁ་སང་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་མྱོང་ཚོར་དེ་ཡར་ཅིག་གསུངས་ཡོད་ས་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཅིག་ལྷེབ་ཅིག་གསུངས་སོང་། ད་ཡིན་ནའི་ང་རང་འདྲ་བོ་ཆ་བཞག་ན་ག་རེ་གོ་འདོད་འདུག་ཟེར་ཞུས་པ་རེད་བྱས་ན་ཞན་ཆ་དེ་ག་ནས་འགྲོ་གི་འདུག་འདི་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་འདི་ཅིག་གསུང་རོགས་གནང་། འདི་དང་འབྲེལ་བའི་ཐོག་ནས་འདི་ཉམས་ཞིབ་ཀྱི་སྙན་ཐོ་དེ་མ་ཚུགས་ནས་ལ་ལས་བསྡོམས་མཐའ་མ་འདི་ག་དུས་ཡར་ཐོན་ཡོང་གི་རེད་ཞེས་བྱས་འདི་ཅིག་ཞུ་ཡ་ཡིན། འདི་ནི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་བྱས་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་བཞེད་རེད། དངོས་གནས་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཡ། ང་ཚོའི་གི་དེ་འདྲའི་གི་སློབ་གཞི་རྩ་འཛིན་སློབ་གྲྭ་ཁག་ནང་ལོགས་བཟོས་ཐུབ་པ་འདི་དངོས་གནས་སྐལ་བ་བཟང་པོ་བྱུང་རེད་ཞེས་བྱས་ཞུ་ཡ་ཡིན། ད་ཡིན་འདི་ཞུས་པ་དང་སྦྲགས། ང་ཚོའི་མི་མང་ནང་ལོགས་ལ་ཡང་སྐབས་རེ་ཏོག་ཞིག་གོ་བརྡ་མ་འཕྲོད་པའི་གི་རྣམ་འགྱུར་ཞིག་ཐོན་ཡོང་གི་འདུག་ཁ་སང་ང་ཕྱོགས་བསྐྱོད་འགྲོ་དུས་ཡིན་ནའི་རེད། ཡང་སློབ་གྲྭ་ཁག་ནང་ལོགས་ལ་གོ་བརྡ་ཅིག་ག་རེ་འཕྲོད་ཀྱི་མི་འདུག་ཟེར་ཞུས་པ་རེད་བྱས་ན། ད་ང་རང་གིས་འགྲེལ་བཤད་རྒྱག་འབད་བརྩོན་ཞུས་ཡིན། གོ་བརྡ་ག་རེ་འཕྲོད་ཀྱི་མི་འདུག་ཟེར་ཞུས་པ་རེད་བྱས་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གཞི་རྩ་འཛིན་དེ་འདྲས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོས་ཡ་མི་འདུག་བ། ང་ཚོའི་བོད་པའི་གི་འདི་བཟང་སྤྱོད་དང་འབྲེལ་བ་འདི་སྔོན་མ་ནས་ཡོད་རེད། དེ་འདྲས་ཞུས་བསྡད་མཁན་ཞིག་འདུག་དེ་ཡིན་དུས་ད་ང་རང་གིས་འགྲེལ་བཤད་ཞུ་ཡའི་འབད་བརྩོན་ཞུས་བསྡད་ཀྱི་ཡོད་དེ། ད་ད་ལན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ད་དེ་ཐད་གཏོང་འགྲོ་གི་ཡོད་དུས་གྲོས་ཚོགས་བརྒྱུད་རིམ་འདིའི་ཐོག་ནས་གསལ་པོ་ཅིག་གསུང་ཐུབ་པ་རེད་བྱས་ན་ཐུགས་ཕན་གསོས་ས་རེད་ཞེས་ཞུ་ཡ་ཡིན། དེ་ཞུས་པ་ད་ད་ལྟ་འདི་ཟུར་སྦྱོང་ད་ལྟ་JEE ཨ་ཝན་ཏི་འདི་འདྲ་ཅིག་གནང་གི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཡིན་ནའི་འདི་ད་ལྟ་གནང་བྱས་དུས་ཡུན་ག་ཚོད་ཙམ་འགྲོ་ཡོད་ན། འདི་གྲུབ་འབྲས་ག་ཚོད་ཙམ་ཐོན་ཡོད་ན་ཞེས་བྱས་འདི་ཡང་ཅིག་དྲི་བ་བཏང་འདོད་བྱུང་སོང་། ཡང་དེའི་སྒང་ལ་ཡང་ཞན་ཆ་དེ་འདྲ་ག་ནས་འཐུས་ཤོར་གི་ཡོད་ན། དེ་ཡང་ཅིག་གནད་དོན་དེ་ཐོག་ལ་ཡང་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་ཡ། ཁ་སང་ང་ཚོ་དེ་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་ཞུས་པ་རེད། ཨ་ནི། ད་འདིའི་ཐོག་ལ་གསུང་མི་དགོས་པ་ནོར་ན། ལགས་སོ། བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ལགས། ད་ཤེས་རིག་ལས་ཁུངས་ཐད་ཀར་ཅིག་ཞུ། ཤེས་རིག་ལས་ཁུངས་ལས་སྟངས་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། ལགས་སོ། ད་ལྟ་ང་ཚོའི་གི་ཤེས་རིག་གི་ད་ལྟ་སྤྱི་ཡོངས་ནས་ཁ་སང་གསུངས་ཚར་བ་རེད། ཤེས་རིག་ནང་ལོགས་ལ་ཡ། བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་ཤེས་རིག་ལྷན་ཁང་ནས་དམིགས་བསལ་ཐུགས་ཁུར་ཅིག་བཞེས་ཐུབ་ཡས་འདུག་འདི་ངས་རྒྱུ་མཚན་ག་རེ་ཞུ་གི་ཡོད་ལབ་ན། ང་ཚོའི་གི་ཕོ་མོ་དབྱེ་འབྱེད་དམིགས་བསལ་ཡོད་མ་རེད་དེ། གཅིག་མིག་མ་མཐོང་ཡ་ཞིག་དང་སྐད་མ་གོ་ཡ་ཅིག་ཡོད་རེད་ད། བར་དེ་ལྷང་ལྷང་ཅིག་བསྡད་དེ་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་སེལ་ཡ་གི་ཆེད་དུ་ཤེས་ཡོན་གྱི་ཐབས་ལམ་འདི་ཡག་ཤོས་ཅིག་རེད་ཤག་རྒྱུ་མཚན་ག་རེ་ཞུ་གི་ཡོད་ལབ་པ་རེད་ཅེ་ན། དཔེར་ན་ཆ་བཞག་ན་སློབ་གྲྭ་ཞིག་ནང་ལོགས་ལ་གཟིགས་དང་རོ། ཁ་སང་ཉེ་ཆར་རང་རེད། བདུན་ཕྲག་གཅིག་གཉིས་སྔོན་ལ། ད་ལྟ་སློབ་གྲྭའི་ནང་ལོགས་ལ་ཡ་རོ་བོ་ཊིག་སི་བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲུལ་ཆས་ཀྱི་དེ་འདྲའི་ཟབ་སྦྱོང་ཞིག་གནང་བའི་སྐབས་ལ་སློབ་ཕྲུག་ཡར་བདམས་དུས། དེའི་ནང་ལོགས་ལ་ཡ་ལམ་སེང་བུ་མང་པོ་ཅིག་སླེབས་ཡ་དང་བུ་མོ་ཉུང་ཉུང་ཅིག་ད་ང་ཚོའི་འདུག་ཧོབ་ཏེ་མེད་ལ་ལྟ་དུས་ཁོ་རང་ཚོའི་འདོད་པ་རེད་ཞེས་ཞུ་གི་རེད་བ། བུ་མོ་ཚོ་ལ་འདི་གི་འདོད་པ་ཞེ་དྲག་ཡོད་མ་རེད། བུ་ལ་འདོད་པ་མང་ཡོད་རེད་ཞེས་ཞུ་གི་རེད། ཡིན་ནའི་འདི་གི་མར་གནད་དོན་འདི་ཡག་པོ་ཅིག་བལྟས་ཡོང་དུས། ད་ཁ་སང་ང་ཚོ་འདི་ཟབ་སྦྱོང་དེ་ལ་ཕར་འགྲོ་བྱས་རེད་བ། ཟབ་སྦྱོང་འདི་འགོ་བཙུགས་དུས་ད་སྒྲིག་གས་འཕྲུལ་ཆས་དེ་འདྲ་སྒྲིག་གས་མང་པོ་ཅིག་ཡོད་རེད། འདི་སྒྲུག་ཡོང་དུས་ བུ་དང་བུ་མོ་གཉིས་ཀ་ཡོད་ད་ཡོད་རེད་དེ། ཡིན་ནའི་བུ་དེ་གིས་ལམ་སང་འཕྲུལ་ཆས་དེ་ལག་པ་འཆང་བྱེད་རོགས། བུ་མོ་དེ་ཕར་ཕྱོགས་ལ་འདུག་སེ་བལྟས་བསྡད་འདུག་ངས་ཞུས་པ་ཡིན། ད་དེ་ཁྱེད་རང་བྱེད་བསྡད་ཡ་མ་རེད་ད། བུ་ཁྱེད་རང་ད་དེ་བུ་མོ་དེ་ལ་བྱེད་བཅུག་དགོས་རེད། བུ་མོ་དེ་ལ་དུས་ཚོད་སྤྲད་རོགས་ཞེས་ཞུས་ཡིན་པ། དེ་ཡིན་དུས་བུ་མོ་དེ་ཁོ་རང་བྱེད་ཡ་འདོད་པ་ཞུ་འདུག་ཚུར་སླེབས་སོང་། བྱེད་ཟེར་བ་ཏོག་ཙམ་ག་ལེ་ག་ལེ་འགྲོ་བྱེད་ཀྱི་འདུག་ར། དེ་ཡིན་དུས་བུ་དེ་རྦད་ཁོ་རང་ཡང་ག་ལ་འོ་རེད་ད་རྦད་ཚ་ག་ཚ་གི་འདྲ་བོ་ཆགས་བྱས་ཚུར་ལེན་ལམ་སང་ཚུར་ལེན་བྱས་བུ་དེ་གིས་བྱེད་ཡ་འགོ་བཙུགས་སོང་། དེ་ཡིན་དུས་ངེད་ཀྱིས་དེ་དུས་ད་ག་རང་ང་རང་ངོས་ནས་མཐུད་ཅིག་ཤོག་བྱས་འདུག་བཞག་བཞག་ཡིན། ངའི་དགེ་རྒན་ཕྱག་རོགས་དགེ་རྒན་ལ་ཞུས་ཡིན། ད་ཁོ་རང་གཉིས་སོ་སོ་སོའི་ལས་འགན་དེ་ཧ་གོ་ཡིན་ས་རེད། བུ་མོ་དེ་གིས་དེ་སྤྲད་ཡ་འདྲ་བོ་ཅིག་དང་མིག་ལྟ་ཡ་འདྲ་བོ་ཅིག་དང་བུ་དེ་གིས་ལམ་སང་འགྲིག་དགོས་ཡོད་བཟོ་འདྲ་བོ་ཅིག་ད་འདི་ཡིན་དུས་ད་འདི་ཡིན་ནོར་ཤག་ཁ་སང་ཟླ་བ་གཅིག་ཟླ་བ་བདུན་ཕྲག་གཅིག་གཉིས་ཤིག་སྔོན་ལ་ད་ལྟ་ཉམས་ཞིབ་པ་ཅིག་ད་ལྟ་ཚད་ལྡན་མཁས་དབང་ཅིག་མཉམ་དུ་འདུག་གྲོས་བསྡུར་བྱེད་དུས་ཁོ་རང་གིས་ང་ལ་ག་རེ་གསུངས་སོང་ལབ་ན། འདི་ཁྱེད་རང་གི་ཞེ་པོ་ནོར་རེད་ཟེར། དེ་དུས་ཁྱེད་རང་ལ་ཁྱེད་རང་གི་བུ་མོ་དེ་ལ་དུས་ཚོད་དེ་སྤྲད་དགོས་རེད། མོ་རང་གིས་ག་ལེ་ག་ལེ་བྱེད་ཀྱི་ཡོད་རེད་བྱས་ནས་དུས་ཚོད་སྤྲད་ཐུབ་པ་རེད་བྱས་ན་དེ་གི་ཐུགས་ཕན་ཅིག་གསོས་ཀྱི་རེད། སྤྱི་ཡོངས་ནས་བུ་དང་བུ་མོའི་བར་ལ་བུ་མོ་ཚོ་ད་ལྟ་ང་ཚོ་བཟོ་སྐྲུན་རིག་གནས་ལབ་ཀྱི་རེད་བ། ཨིན་ཇི་ནི་རིང་དང་འདི་འདྲ་ལ་འགྲོ་མ་དགོས་ཡ། ཀམ་པུ་ཊར་ལ་འགྲོ་མ་དགོས་ཡ་གནད་དོན་ག་ཆགས་རྒྱུ་མཚན་ག་ཅིག་ཆགས་ཀྱི་འདུག་ཟེར་ཞུས་པ་རེད་བྱས་ན། ཆུང་དུས་ཀ་ནས་རེད་བ། བྱིས་པ་ཚོ་ཡར་དུ་སྐྱེས་ཚར་བའི་རྗེས་ལ་རྣམ་པ་ཚོས་ཅིག་གཟིགས་པ་རེད་བྱས་ན། བུ་མོ་ཚོས་ཀྱི་ལག་རྩེད་མོ་རྩེ་ཡ་ལ་ག་རེ་ཡོད་ལབ་ན། ཅིག་ཁ་ལག་བཟོ་ཡ་སོགས་པ། མོག་མོག་ད་ལྟ་འདི་འདྲ་ཨ་ཊ་རྫི་ཡ་ལ་སོགས་པ། བུ་དེ་ལ་ག་རེ་ཡོད་ལབ་ན། ཅིག་མི་ལྕགས་མི་བཟོ་ར་འདྲ་བོ་འདི་འདྲ། དེ་འདྲའི་གི་ཅིག་ཆུང་ཆུང་ཀ་ནས་དབྱེ་འབྱེད་ཅིག་མིག་མ་མཐོང་ཡ་ཅིག་ང་ཚོའི་གི་ཧོབ་མེད་ལ་མ་མཐོང་ཡ་ཅིག་འདུག་དེ་ཡིན་དུས་ད་དེ་འདྲའི་གི་གནད་དོན་གི་ཐོག་ལ་ད་ངས་ད་རེས་དེ་ག་ཚོད་ཡག་པོ་ག་ཚོད་ཞུ་ཐུབ་ཀྱི་མེད་ཤེས་ཀྱི་མི་འདུག་དེ་ཡིན་ནའི་དེ་འདྲའི་གི་ཐོག་ལ་ཤེས་རིག་ལས་ཁུངས་ངོས་ནས་དངོས་གནས་དམིགས་བསལ་གྱི་ཅིག་བྱེད་ཐུབ་ཡ་འདུག་ཨ་ནི་ཕ་མ་ཚོའི་ངོས་ནས་འགན་ཆེན་པོ་ཅིག་བཞེས་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཕ་མ་ཚོ་ནས་འགན་ཅིག་ག་རེ་བཞེས་དགོས་འདུག་ཟེར་ཞུས་པ་རེད་བྱས་ན། དཔེར་ན་ཆ་བཞག་ན་སློབ་གྲྭ་ཁག་ནང་ལོགས་ལ་སློབ་ཕྲུག་ཚོ་ལ་འགན་མང་པོ་ཞིག་སྤྲད་ཀྱི་ཡོད་རེད། རེད་བ། ཅིག་ཁ་ལག་བཟོ་སྟངས་རེད། གད་ཕྱགས་སྟངས་རེད། ཅིག་མང་པོ་ཞིག་སྤྲད་ཡོང་དུས་སློབ་ཕྲུག་ཚོ་རྗེས་ལ་གུང་སེང་ཕར་འགྲོ་དུས། ད་ལྟ་འདི་སྐར་མ་གཅིག་ལྷག་བསྡད་ཡོད། ལགས་སོ། དགོངས་པ་རྫོགས་ཤོག་སློབ་ཕྲུག་ཚོ་ཕར་གུང་སེང་ཕེབས་འགྲོ་དུས་ནང་ལ་རྒྱལ་པོ་རྒྱལ་མོ་ནང་བཞིན་བཞག་བྱས། ཁ་ལག་བཟོ་མ་དགོས། ལས་འགན་བྱེད་མ་དགོས། དེ་འདྲ་བཞག་ཡོང་དུས་སློབ་ཕྲུག་ཚོའི་གི་བསམ་བློ་ནང་ལོགས་ལ་ག་རེ་འཛུལ་གྱི་འདུག་ཟེར་ཞུས་པ་རེད་བྱས་ན། སློབ་གྲྭའི་ནང་ལོགས་ལ་འགན་སྤྲད་རྒྱུ་དེ་དཔེ་ལྗིད་ཁོག་ཚ་བོ་ཅིག་བསྐུས་བཞག་རྒྱུ་འདྲ་བོ་ཞིག་དེ་ཡིན་དུས་གྲོས་ཚོགས་ཀྱི་བརྒྱུད་ལམ་འདིའི་ཐོག་ནས་ཕ་མ་ཚོ་གི་འགན་བཞེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཞེས་ཅིག་ཞུས་པ་དང་སྦྲགས། ད་ངས་དམིགས་བསལ་ཐུགས་རྗེ་གནང་ཞུ་དགོས་གཅིག་ཡོད། ད་ལྟ་Manjushri Educational Services ཞེས་བྱའི་ཚོགས་པ་ཅིག་འདུག་དེའི་ནང་ལོགས་ལ་ཡ་གཙོ་བོ་འགན་བཞེས་གནང་མཁན་ད་ལྟ་འཇམ་དབྱངས་རྒྱལ་མཚན་ལགས་ཁོ་རང་གིས་ད་ལྟའི་ཆ་ལ་ས་གནས་ས་ཐོག་ལ་མར་བབས་བྱས་ཕ་མ་ཚོ་ལ་བྱིས་པའི་གི་སློབ་སྦྱོང་ག་འདྲས་སྤྲད་དགོས་ཡོད་མེད་ཐོག་ལ་དེ་འདྲའི་གི་སློབ་སྟོན་བྱེད་གནང་ཡོང་གི་འདུག་དེ་ཡིན་དུས་དེ་འདྲའི་འདྲ་བོ་ལ་ང་ཚོའི་གི་མ་འོངས་པ་ལ་ཤེས་རིག་ལས་ཁུངས་ནས་མཐུན་རྐྱེན་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡ། དེ་ནས་བསམ་ཚུལ་ཅིག་ངས་ཅིག་ཞུ་འདོད་བྱུང་སོང་། དང་པོ་དེ་ལ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་གྱི་ལས་དོན་ཁག་གི་ནང་ལོགས་ལ་ད་ལྟ་ཨང་གྲངས་བཞི་པ་བྱིས་སྒྲུང་བོད་བསྒྱུར་གྱི་ལས་འཆར་འདི་གི་ནང་ལོགས་ལ་གཏམ་བརྗོད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་ཟེར་མཁན་གྱི་དེབ་ཕྲེང་མང་པོ་ཞིག་ཅིག་ད་དཔར་ཡོང་འདུག་འདི་འདྲ་ཅིག་ཡོད་ས་རེད། ད་ལྟ་འདི་སློབ་གྲྭ་ཁག་འདི་ཚོ་ལ་ཡང་བཀྲམ་ཡོད་ས་རེད། འདི་འདྲ་ཅིག་འདུག་འདི་ཅིག་འདི་དེབ་འདི་རྩོམ་སྒྲིག་ཚོགས་ཆུང་ཅིག་ཡོད་རེད་པས། འདི་ག་འདྲ་རེད། འདི་དེབ་ག་འདྲ་ཅིག་རྩོམ་སྒྲིག་བྱེད་དགོས་རེད། ཨ་ནི་དེབ་འདི་ལ་ཡ་རྩོམ་སྒྲིག་བྱེད་པ་ལ་ཤེས་རིག་ལས་ཁུངས་ཀྱི་རྩ་འཛིན་གྱི་བཀོད་ཁྱབ་འདྲ་བོ་གང་ཡོད་རེད་པས། འདི་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་འདི་གལ་ཆེན་པོ་ཞིག་ཡིན་ཙང་ངས་ཅིག་ཞུ་གི་ཡིན་མ་གཏོགས། སྤྱིར་བཏང་ཅིག་སོ་སོ་ཚང་ཟིག་འགྲོ་ས་འདྲ་བོ་འདི་ཚོ་གི་ཐོག་ལ་ཡ་ཨ་ནི་ཅིག་མ་འགྲིག་མ་འཐུས་པ་འདྲ་བོ་འདི་ཚོ་མང་པོ་གས་ཞུ་འདོད་ཟིན་མེད། འཁོར་བ་འདིར་གཏན་དུ་བྲལ་མ་ཐུབ་ཀྱི་བར་དུ་ལ་མ་འགྲིག་མ་འཐུས་པ་རྐྱང་རྐྱང་རེད་མ་གཏོགས། ཨ་ནི་འགྲིག་པ་ཅིག་ཡོང་ཡ་དེ་དཀའ་ལས་ཁག་པོ་ཡིན་པ་ཡིན་ཙང་ང་འདི་ཙར་ཙར་མང་པོ་ཞིག་ར་ཤེས་འདོད་ཟིག་གས་མེད། ཁོ་ག་རེ་ཡོད་པ་དེ་ཁ་སང་ཡར་ལས་དོན་ལ་ཕུལ་ཚར་བ་ཡིན་ཙང་ཨ་ནི་གས་ཞུ་མེད། ཡིན་ན་ཡང་ད་ལྟ་བལ་ཡུལ་སྤོག་ར་ཁུལ་དུ་ཡོད་པའི་མཐའ་མཚམས་ཀྱི་སློབ་གྲྭ་འདི་ཚོའི་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་ད་ལྟ་འདི་སློབ་དེབ་འདི་ཚོ་མར་དུས་ཐོག་འབྱོར་ཐུབ་མི་འདུག་ཨ་ནི་སྐུ་ངལ་ཅིག་འདུག་ཟེར་གསུངས་འདུག་འདི་བྱེད་དུས་འདི་ངེས་པར་དུ་ དཔེ་གལ་ཆེན་པོ་རེད་ཤག་ཟེར། ད་ཐབ་ཚང་གི་སློབ་གྲྭ་འདི་ཚོ་དངོས་གནས་དྲང་གནས་ཛ་དྲག་པོ་ཞེ་དྲག་རེད་ཤག་ཅིག་སྤུ་གུ་ཆུང་ཆུང་འདི་ཚོ་ཙམ་དུ་མ་ཟད་མི་རྒན་པ་འདི་ཚོའི་ནང་ལ་ཡིན་ན་བོད་སྐད་རྒྱག་ཐུབ་མཁན་དང་རྒྱག་ཤེས་མཁན་འདི་ཚོ་གྲངས་ཀ་བརྩི་དགོས་ཡ་འདི་འདྲ་ཆགས་ཚར་འདུག་འདི་བྱེད་དུས་ཨ་ནི་ད་ལྟ་འདི་ཐབ་ཚང་སློབ་གྲྭ་ཁ་ཤས་ཤིག་འདུག་ད་ལྟ་མ་ནམ་ལ་ཟེར་བ་འདི་ཚོ་ལ་སློབ་གྲྭ་ཅིག་འདུག་འདི་ཚོ་ནང་ལོགས་ལ་ད་ལྟ་ཡིན་ན་ཡང་སྤུ་གུ་30 40འདྲ་བོ་འདི་འདྲ་འདུག་འདི་བྱེད་དུས་འདི་ཚོ་ཐོག་སློབ་དེབ་འདི་ཚོ་ཤེས་རིག་ལས་ཁུངས་ངོས་འདིར་མར་དུས་ཐོག་བསྐུར་དགོས་ཡ་དང་། འདི་ཚོ་ལ་ཅིག་མཐུན་རྐྱེན་འདྲ་བོ་སྦྱར་ན་ཅིག་དམིགས་བསལ་འདྲ་བོ་མེད་པ་ཡིན་ན་ཡང་ཨ་ནི་སྤྱི་བཏང་གི་ཅིག་མཐུན་རྐྱེན་འདྲ་བོ་ག་རེ་ཡོད་པ་ཡིན་ན་འདི་ཚོ་ཚང་མ་དུས་ཐོག་ལ་ཕུལ་དགོས་ཡ་དང་། ཨ་ནི་ཅིག་གལ་ཆེ་གལ་ཆུང་ལ་བརྩིས་བྱས་ནས་ཁོ་དམིགས་བསལ་འདྲ་བོ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། འོ་འདི་ད་ལྟ་འདི་ཞུ་ཡ་ཡིན། བལ་ཡུལ་ཁུལ་དུ་ཡོད་མཁན་གྱི་འདི་ཚོ་སློབ་གྲྭ་ཁག་ཚང་མ་འདི་ད་ལྟ་སློབ་དེབ་དེ་མར་དུས་ཐོག་ལ་གང་མང་མང་ཅིག་མར་འབྱོར་བ་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་གསུམ་པ་ད་ལྟ་ཤེས་རིག་པར་ཁང་གི་གནས་སྟངས་སྐོར་དུ་ཅིག་ཞུ་ཡ་ཡིན། དེ་ནས་ཤེས་རིག་པར་ཁང་དེ་གནས་སྟངས་དེ་ད་ལྟ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་ཤེས་རིག་པར་ཁང་དེ་ཤེས་རིག་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་ཡོད་རེད་དམ་མ་རེད། དེ་ནས་ཤེས་རིག་པར་ཁང་གི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཚོགས་མི་འདི་ཚོ་སུ་དང་སུ་རེད། གཙོ་བོ་དེ་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་སུ་གིས་འགན་འཁྱེར་ཡོད་རེད། ཤེས་རིག་པར་ཁང་གི་འོ་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་དུ་ག་ལས་དོན་འདི་གི་ནང་ལོགས་དུ་འདི་འདྲ་རེད་ཅིག་གི་དམིགས་བསལ་ཞུ་རྒྱུ་དང་གན་རྒྱ་མ་སོང་སྟེ། ད་ལྟ་ང་ཚོ་ཨ་ནི་བྱང་ཨ་རིའི་གཟའ་མཇུག་གི་སློབ་དེབ་བཀྲམ་བྱས་ནས་འདི་གི་ནང་ལབ་རྒྱུ་ལེན་རྒྱུ་སྤྱིར་བཏང་གང་ལ་གང་ས་ཡག་པོ་ཡོད་རེད་དེ། ཨ་ནི་ཚིག་ཁ་ཤས་ཁ་ཤས་ལབ་རྒྱུ་ལེན་རྒྱུ་བྱུང་བ་རེད། བྱས་ཙང་ད་ལྟ་མར་མདོར་བསྡུས་ན་ཨ་ནི་བརྒྱ་ཆ་ནང་ལ་90ཐམ་པ་དེ་འགྲིག་འདི་ཡོད། མ་འགྲིག་པ་དེ་ཤོག་ལྷེ་དྲུག་ཅིག་ནང་ལོགས་ལ་ཨ་ནི་སྐད་ཡིག་དང་བརྡ་ཆད་དེ་ཚོ་ཏག་ཏག་འགྲིག་ཡོད་མ་རེད། མ་གཏོགས་འདི་གཞན་དུ་འཁྲུལ་འགྲིག་འདི་ཡོད་ཟེར་ནས་གསུངས་འདུག་བསམ་སོང་། འདི་བྱེད་དུས་ད་འདི་ད་ལྟ་ཤོག་ལྷེ་དྲུག་རྦད་ཕྱིར་འཐེན་བྱས་ཚར་རེད་བས། དུ་ཡང་བསྐྱར་འདི་ལ་ཡང་བསྐྱར་ཞིབ་འདྲ་བོ་བྱས་བྱས་ནས་ཡང་ཅིག་བཟོ་བཅོས་འདྲ་བོ་བཟོ་བསྡད་ཡོད་རེད། ག་འདྲ་བྱེད་འདོད་ཡོད་རེད། འོ་འདི་ཅིག་བཀའ་འདྲི་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་བལ་ཡུལ་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་སོང་། དེ་ནས་ད་ལྟ་འདི་ད་ང་རང་ཚོ་གི་ད་སློབ་གྲྭ་འདི་ཚོ་ནང་ལོགས་ལ་སྤུ་གུ་འདི་ཚོ་ད་ནང་རུ་ཕྱིན་ཡོད་པ་འདི་ཁོ་མངོན་གསལ་དོད་པོ་རེད་ཤག་སློབ་གྲྭ་ཁ་ཤས་ལ་འགྲོ་དུས་ཁྱིམ་ཚང་ཡང་སྒོ་བརྒྱབ་པ་འདི་འདྲ་མཇལ་ཡ་འདུག་འདི་བྱེད་དུས་ད་ལྟ་ང་རང་ཚོ་གི་གཞིས་ཆགས་ཁག་གི་ནང་ལོགས་རེད། དེ་ནས་བོད་པ་སྤུ་གུ་གཙང་མ་གཙང་རྐྱང་འདི་ཚོ་ལ་ཤེས་རིག་གི་སློབ་ཡོན་འདྲ་བོ་ལེན། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱོགས་ནས་ཡིན་མཁན་གྱི་སྤུ་གུ་འདི་ཚོ་ལ་སློབ་ཡོན་འདྲ་བོ་མེད་པ་བྱས། འདི་འདྲ་བྱེད་དུས་དེ་ཙམ་པ་ལ་དེ་ཁྱད་མཚར་རེ་བོ་ཅིག་ཡོང་ས་རེད་ཟེར། དེ་ནས་མ་འོངས་པ་ཤེས་རིག་ལས་ཁུངས་ཀྱིས་ད་ང་རང་ཚོ་གི་བོད་པ་སྤུ་གུ་རང་དེ་ལ་ཡ་དམིགས་བསལ་གྱི་ཆག་ཡང་འདྲ་བོ་དང་སློབ་ཡོན་འདི་ཚོ་མི་དགོས་པའི་ཐོག་ནས་ཡ་ཅིག་སློབ་འཇུག་བྱེད་ཡ་ལ་དགོངས་བཞེས་འདྲ་བོ་བྱེད་ཡ་དང་། འདི་ཚོ་ཐོག་ལ་ཤུགས་རྒྱག་ཡ་འདྲ་བོ་གི་དགོངས་པ་འདྲ་བོ་གི་ཡོད་པས། གལ་སྲིད་འདི་འདྲ་ཅིག་མེད་པ་ཡིན་ན་ཡང་འདི་འདྲ་དགོངས་པ་འདྲ་བོ་དང་གྲ་སྒྲིག་འདྲ་བོ་ཅིག་གནང་དགོས་ས་རེད། དེ་ནི་ང་རང་ཚོ་གི་འདི་ནི་མུ་མཐུད་ནས་སྔོན་མའི་གི་ལམ་དུ་ལུགས་སྲོལ་འདྲ་བོ་བྱས་བྱས་ནས་སློབ་ཡོན་འདྲ་བོ་ལེན། ཨ་ནི་མུ་མཐུད་ནས་ཁྲིམས་སྒྲིག་འཛུགས་འདྲ་བོ་དེ་ཚང་མ་དེ་རང་འཇགས་བྱས། ཨ་ནི་སློབ་གྲྭ་དེ་ཚོ་ནང་ལོགས་ནས་སྤུ་གུ་དེ་ཚོ་ནང་རུ་ཕྱིན་ཡོང་གི་རེད། ཡང་ཅིག་སྤུ་གུ་འདྲ་བོ་ས་ཚང་རི་ཚང་ཁག་ནས་སྤུ་གུ་འདྲ་བོ་མང་པོ་ཞིག་བསྒྲུགས། ཨ་ནི་གྲངས་ཀ་དེ་ནང་ལོགས་བླུགས། འདི་ཚོ་ནི་གལ་དགོས་མེད་པའི་བཟོ་འདྲ་བོ་བྱས། ང་རང་ཚོ་གི་འདི་ནི་ཁྲིམས་སྒྲིག་འཛུགས་འདྲ་བོ་འདི་ཚོ་རང་འཇགས་བྱས་བསྡད་པ་ཡིན་ན་ཏག་ཏག་བྱས་བསྡད་ས་མ་རེད། འོ་འདི་བྱེད་དུས་ཨ་ནི་མ་འོངས་པ་འདི་འདྲ་ཅིག་དགོངས་གཞི་འདྲ་བོ་ཡོད་ན་ནི་ཨང་ཀི་དང་པོ་རེད། དེ་མེད་པ་ཡིན་ན་འདི་འདྲ་ཅིག་དགོངས་གཞི་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་20ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། ཕྱག་ཚོད་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།